ལགས་སོ། ད་འདི་ལ་ཞུ་དགོས་ཁ་ཤས་ཅིག་ཡོད། གཅིག་མ་བྱས་གོང་ལ་ད་གིན་ང་ཚོ་ཚིགས་བཅད་དེ་དགེ་སློང་དག་གམ་ཟེར་དེ་མདོ་ག་ནས་ཁུངས་རེད་ཟེར་ཅིག་དེ་ང་དྲན་གསོ་ཅིག་བཏང་བྱུང་། དེ་གི་མདོ་འདི་ཀློག་ཡས་དེ་གལ་ཆེན་པོ་རེད་ཤག་སངས་རྒྱས་རང་གི་མདོ་ཟེར་མཁན་ཅིག་ཡོད་རེད་བ། ལྷག་པར་དུ་ཕྱག་དཔེ་ད་ཐོན་ཚར་མཁན་དེ་ཚོ་ཡིན་ན་དུས་ཚོད་ཏོག་ཙམ་ཐོབ་པ་ཡོད་ན་མདོ་ཟེར་མཁན་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་པཱ་ལི་གི་ཁུངས་དེ་བ་ནས་ཡོད་བསྡད་མཁན་གྱི་སངས་རྒྱས་རྣམ་ཐར་འདི་ཚོ་ཡང་དམིགས་བསལ་གྱི་ཡང་ཁོ་རང་ཚོ་ཅིག་གསལ་ཁ་ཆེ་ཡ་ར་བོ་དང་དེ་འདྲས་འདུག་བ། སངས་རྒྱས་རྣམ་ཐར་མང་པོ་ཅིག་ནང་ལ་དངོས་སུ་སངས་རྒྱས་རང་དེ་དཔེ་དེ་ད་གྲོང་ཁྱེར་འདྲ་མི་འདྲ་ཅིག་གྲོང་གསེབ་འདྲ་མི་འདྲ་ལ་ཞབས་ཐང་རང་ཕེབས་ནས་བཀའ་སློབ་གནང་ནས་འདུག་སེ་འགྲོ་བསྡད་དུས་ཁོ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་མཁན་དེ་འདྲས་འདུག་བ། དེ་འདྲ་ཡོད་དུས་ད་དུས་ཚོད་མང་པོ་ཅིག་དེང་སང་ཨིན་ཇི་སྐད་ལ་ཕྱི་རྒྱལ་དུས་ཚོད་དོན་གཉེར་བྱས་ནས་བསྒྱུར་ནས་འདུག་བ། ད་ང་ཚོ་དུས་ཚོད་རིགས་དེ་དོན་གཉེར་ཞེ་དྲག་རང་ད་མི་འདུག་ཟེར་ནས་ཆུང་དྲགས་པའི་བཟོ་འདྲ་ཅིག་བྱས་ཙང་ང་ཚོ་འདི་ལུགས་སྲོལ་ནང་ལ་མདོ་དུས་ཚོད་ལ་རྩ་ཆེན་པོ་བརྩིས་ནས་མདོ་རིགས་འགའ་ཤས་འགའ་ཤས་སོ་སོ་སྦྱིན་བདག་ཐོན་ནས་པར་སྐྲུན་བྱས་ནས་བཀྲམ་ཡས་བཟོ་འདྲ་བ། རེད་བ། ཡང་མདོ་རིགས་འགའ་ཤས་མདོ་ཚན་གཅིག་སྒང་ལ་ཡང་དགེ་འདུན་པ་སོ་སོ་དེང་སང་ཝི་ཅེཊ་བྱས་འདུག་བ། འདི་ཝི་ཅེཊ་ཚབ་ལས་དེ་འདྲས་རང་དཔེ་ཆ་ཀློག་ཡས་ཀྱི་ཚོགས་པ་ཅིག་བཟོས། རེད་བ། དེ་ཕྱི་རྒྱལ་ནང་ལུགས་སྲོལ་འདི་ཡོད་རེད། བུག་ཀི་ལབ་ཟེར་གི་རེད། བུག་ཀི་ལབ་ཟེར་དེབ་ཅིག་ད་མདོ་ག་རེ་ཡིན་ན་ཚང་མ་ཀློག་ཐུབ་མ། མདོ་གཅིག་གཅིག་འདི་ང་ཚོ་ཟླ་བ་གཅིག་ཡིན་ན་དུས་ཚོད་ཅིག་སྤྲད་འདི་ཀློག་ཚར་བ་བྱེད་ཀྱི་ཡིན་ད་ཟེར། ཀློག་ཚར་ན་དེ་ནི་ང་ཚོ་བགྲོ་གླེང་ཅིག་ཚུགས་ཀྱི་ཡིན་ད་ཟེར་ན་ད་སྤུས་དག་ཡག་ཡོང་ས་རེད། དུས་ཚོད་རིགས་དེ་ཡིན་གཅིག་མིན་གཅིག་དགོས་ཡ་རེད་ཤག་གཞན་ཁུངས་ཡོང་ས་དངོས་གནས་ཁོ་རང་དཔེ་ཆ་ཡོད་རེད། ཚང་མ་ཡོད་རེད། དེ་ད་ང་ཚོ་ལྟ་མ་ཐུབ་བྱས་དུས་འདི་སྐྱོན་ཅིག་འདུག་བ། འོ་འདི་དྲན་གསོ་བཏང་ཡས་ད་གིན་ཡག་པོ་ཞེ་པོ་བྱུང་སོང་། དེ་གཅིག་ཞུ་ཡས་ཡིན། གཉིས་པ་དེ་ད་ལྟ་འདི་གཅིག་བཀྲམ་ཡོད། ད་ལྟ་འདི་གསོལ་འདེབས་སྨོན་ཚིག་བདེན་པའི་རྔ་སྒྲ་ཟེར་ཅིག་འདུག་བ། འདི་ཚང་མ་མཁྱེན་གྱི་རེད་བ། མཁྱེན་ད། མཁྱེན་གྱི་རེད་བ་ཚང་མས། འདི་གཟིགས་མ་མྱོང་མཁན་ག་ཚོད་ཡོད། མང་ཆེ་གཟིགས་ཚར་བ། མཁྱེན་གྱི་ཡོད་རེད་བ། མཁྱེན་གྱི་ཡོད་ན་ད་འདི་འགྲིག་ཤག་མཚམས་མཚམས་ང་ཚོས་ཡང་འདི་སྐུ་མདུན་གྱིས་རྩ་ཆེན་པོ་བརྩིས་ནས་གནང་བཞག་ཡོད། འདི་འདྲའི་ཁ་ཤས་མ་བཀྲམ་ནས་བཀྲམ་མ་ཐུབ་ནས་ལས་བསྡད་པ་དེ་འདྲས་འདུག་བ། དེ་འདྲས་འདུག་འདི་ང་སྒེར་གྱི་ངོས་ནས་ཡིན་ན་འདི་ངོ་མ་འདི་ཐུགས་སྨོན་གནང་། འདི་ཕ་གི་རྡོ་རྗེ་གདན་གྱི་མཆོད་རྟེན་ལ་ཐུགས་སྨོན་གནང་བྱེད་དུས་ང་དུས་དུས་ཡོད་ཕ་གི། ཡོད་དུས་དུས་འདི་བོད་ཡིག་དེ་ཨིན་ཇི་ལ་ལམ་སང་བསྒྱུར་ཟེར་འདི་ཟམ་གདོང་རིན་པོ་ཆེས་བཀའ་གནང་། ང་ཚོ་བསྒྱུར་བྱས་འདི་སྐལ་བ་བཟང་པོ་བྱུང་སོང་། དེ་ཡང་འདི་ངས་ག་བ་ཡིན་ས་ལ་ཁ་ཤས་ཧ་གོ་གོ་ན་གོ་གི་མི་འདུག་དེ་འདྲ་བྱེད་དུས་ངས་འདི་ཧ་གོ་ཡ་ཆེད་དུ་འདི་བཀྲམ་བསྡད་ཀྱི་ཡོད། དེ་ན་ཆ་ཚང་བ་ཅིག་སྐུ་མདུན་དགོངས་པ་བཞེས་ཡོད་རེད། རེད་བ། ད་འདི་ཁོ། མཁྱེན་བརྩེ་ཡོན་ཏན་མཐར་ཐུག་ཀུན་རྫོགས་པད་དཀར་ལྟར་བསྔགས་ཡིད་ཅན་ཀུན་གྱི་མགོན། རྟེན་འབྱུང་གཏམ་གྱིས་སྡུག་བསྔལ་ཞི་མཛད་རྣམ་འདྲེན་ཤཱཀྱ་སེང་གེ་སྤྱི་བོས་མཆོད་ཅེས་རེད་བ། མཆོད་རྟེན་བྱང་ནས་བྱང་དུ་དར་འགྱུར་ཞེས། རྒྱལ་ཚབ་དཔལ་གྱི་མགུལ་ནས་དབུགས་དབྱུང་ལྟར། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་ཏུ། འཛམ་གླིང་རྒྱན་དུ་གྱུར་པ་སྐལ་བ་བཟང་པོ་རེད་ཟེར་བྱས་ཅིག་ད་འདི་འགྲེལ་བཤད་རྒྱག་ཡས་རྣམ་པ་ཚོས་མཁྱེན་མཁྱེན་པ་རེད། རེད་དེ་ཡིན་ན་ཡང་དཀར་མིན་ལས་དབང་གིས། དེང་འདིར་རྒྱལ་བསྟན་ཉམས་ཤིང་སྣོད་བཅུད་ཀུན། སྡུག་ཟད་ཟེར་བ་དེ་འདི་ཚིག་འདི་ཚོ་ཡག་པོ་ཞིག་འདུག་བོད་པའི་བོད་ཀྱི་ད་སྣོད་དང་བཅུད་གཉིས་ཀ་སྡུག་བསྔལ་རྐྱང་རྐྱང་ཅིག་མྱངས་ནས་ད་ཟད་འགྲོ་གི་ཡོད་རེད་ཟེར་བ། སྡུག་ཟད་འཇིག་ཉེའི་ངང་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལ་བབས། དེ་ལས་བདག་ཅག་ད་ཐབས་ཤེས་ག་རེ་ཡོད་ཟེར་ན། བདག་ཅག་གངས་ལྗོངས་ལྷ་མི་ཀུན། ལྷག་བསམ་དད་གདུང་དྲག་པོས་ཉེར་བཟླུམས་ཏེ་ཟེར། ད་ལྷག་བསམ་དང་དད་པ་དང་དེ་ཚོ་ཚང་མ་ད་ཤུགས་རྒྱབ་དགོས་འདུག་ཟེར། དེ་བསོད་ནམས་བསགས་ཡས་དང་དེ་འདྲས་བྱེད་འདོད་ན་སངས་རྒྱས་ཀྱི་ཕ་གི་སྐུ་བརྙན་དེ་ལ་དུས་དུས་གཙུག་ཏོར་གསེར་སྦྱངས་གསེར་ཕུལ་ཡས་དང་། ཨེ་ནས་དྲང་སྲོང་སྣོད་མཆོག་ལྷུང་བཟེད་ཕུལ་ཡས་དང་། ཨེ་ནས་ན་བཟའ་ངུར་སྨྲིག་ཕུལ་ཡས་འདུག་སེ་བྱས་ནས། ད་དུས་ཕུལ་དུས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་ཆོས་བརྒྱུད་ཆེན་པོ་ཁག་གི་ཚང་མ་བླ་ཆེན་ཚང་མ་ཡོད་རེད། དེ་དུས་ཞེ་པོ་ཅིག་སྐལ་བ་བཟང་པོ་བྱུང་ཡོད། ཕུལ་བའི་ཚོགས་གཉིས་རྒྱ་ཆེན་བོད་པ་ཚོས་ཀྱིས་ང་ཚོའི་སྒོར་མོ་ག་ཚད་རེད། གཅིག་གཅིག་ལས་མ་མང་བ་དང་གཅིག་ལས་མ་ཉུང་བ་ཅིག་ཟེར་གྱི་ཡིན་པ་ཞལ་འདེབས་བརྒྱབ་ནས། མང་པོ་ཅིག་ནས་རྒྱུ་ངོམ་བརྒྱབ་དེ་ངས་བཟོ་རུ་བྱས་ན་ཚོགས་ད་ཟམ་གདོང་རིན་པོ་ཆེ་གི་བཀའ་བློན་ཡིན་པའི་སྐབས་ལ་རེད་དེ། ཅིག་ན་ཆོ་མི་འདུག་ཟེར། ཡང་ཅིག་ཏུ་ཁྱོན་ནས་མ་ཕུལ་ན་འགྲིག་གི་མི་འདུག་ཟེར་གྱི་ཅིག་ཡག་པོ་ཞེ་པོ་བྱུང་ཡོད་རེད་དུས་དེ། ཕུལ་བའི་ཚོགས་གཉིས་རྒྱ་ཆེན་གང་བགྱིས་དེས། གཞན་ཡང་དུས་གསུམ་དང་འབྲེལ་དགེ་ཚོགས་ཀུན། ལྷར་བཅས་འགྲོ་བའི་ཕན་བདེའི་འབྱུང་ཁུངས་ནི། རྒྱལ་བསྟན་མི་ནུབ་ཡུན་དུ་གནས་ཕྱིར་བསྔོ་ཟེར་གྱི། མཁའ་ཁྱབ་ལུས་ཅན་སྤྱི་དང་ཟེར་ཏེ་ད་ནང་ཆོས་བསམ་བློ་བཏང་དང་། ཁྱད་པར་དུ་འཛམ་བུའི་འབྲས་ཏེ་ང་རང་ཚོ་བསྡད་ས་འཛམ་བུ་གླིང་འདིའི་སྐྱེ་འགྲོ་ཀུན། བྱམས་དང་སྙིང་རྗེའི་བསམ་སྦྱོར་གོང་འཕེལ་ནས་ཟེར། ད་དེ་གཉིས་རེད། ད་བྱམས་དང་སྙིང་རྗེ་མེད་ནས་ད་དཀའ་ངལ་རེད་ཟེར་གོ་རེད། དེ་ཚོ་གོང་དུ་འཕེལ་བ་དེ་ནས་ནི་འཁྲུག་རྩོད་གནོད་འཚེ་དེ་མེད་པ་བཟོ་དགོས་རེད་ཟེར་གྱི་འདུག་ད་གསལ་པོ་ཞེ་པོ་འདུག་བ། དབུལ་ཕོངས་ཉམ་ཐག་ད་ཟ་ཡས་འཐུང་ཡས་མེད་པའི་དཀའ་ངལ། དབུལ་ཕོངས་ཉམ་ཐག་བཙན་གནོན་མནར་གཅོད་དང་ད་ག་ནང་བཞིན་ཁོར་ཡུག་གནོད་ཀྱིས་རྒུད་པའི་དེ་གནོད་ཁོར་དེ་ལ་བརྟེན་ནས་ནི་ནད་ཡམས་འདྲ་མི་འདྲ་ཡོང་སྟེ་འབྱུང་བ་འཁྲུགས་ཏེ། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེའི་དཔལ་ལ་རྟག་རོལ་ཤོག་ཟེར་དུས་ཚོ། ཁོ་ད་དེང་དུས་དང་མཐུན་པའི་གི་ད་བརྩམས་བཞག་ཆོག་ཅིག་འདི་ཞེ་པོ་ཅིག་ཡག་པོ་འདུག་རིས་སུ་མ་ཆད་ད་ག་ནང་བཞིན་གྱི་ཆོས་བརྒྱུད་ཕན་ཚུན་ལ་ཡང་རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། ང་རང་ཚོ་ནང་པའི་གི་ཆོས་འདི་ད་ཆོས་ལུགས་འདི་ཚོ་དེ་ཡིན་དང་ཡིན། ཕྱི་རོལ་གྱི་ཆོས་ལུགས་འདི་ཚོ་ཡིན་ན་ཡང་ཁོ་རང་ཁོ་རང་ཚོའི་མི་ལ་ཕན་གྱི་ཡོད་རེད། དེ་འདྲ་བསམ་བློ་བཏང་ནས་གུས་བརྩི་བྱེད་དགོས་རེད་ཟེར་དུས་ཚོ། རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། ཞུགས་ཀུན་ཕན་ཚུན་གཉེན་བཤེས་སྤུན་སྤུན་ཀྱག་གི་འདུ་ཤེས་ནང་བཞིན་བྱས་ནས། གཉེན་བཤེས་འདུ་ཤེས་ཀྱི་དག་སྣང་ནོར་བུའི་འོད་དང་དག་སྣང་སྦྱངས་ནས་ཟེར་བ། དེ་ཚོ་ད་མི་ཞུ་དགོས་མ་རེད་དེ། ང་ཚོ་འདི་ཡོང་གི་མི་འདུག་བ། སོ་སོ་ཏོག་ཙམ་ཡོད་ན་འདི་ཡག་ཤོས་ཡིན། གཞན་དག་ཚང་མ་ནོར་རེད་མདོག་མདོག་བྱས་ནས་འགྲོ་བསྡད་ཡོད། དེ་ཚོ་ཁྱོན་ནས་འགྲིག་གི་ཡོད་མ་རེད། དག་སྣང་ནོར་བུའི་འོད་དང་མི་འབྲལ་བ། གཅིག་ཏུ་འགྲོ་ཕན་དམིགས་ཡུལ་འདི། འགྲོ་བ་སེམས་ཅན་ལ་ཕན་ཡས་ད་ག་རང་ལ་འབད་བརྩོན་བྱེད་པར་ཤོག་ཟེར་ཅིག་ལྷག་པར་དུ་བོད་ཀྱི་དོན་ལ། ད་ལྷག་པར་བོད་ལུང་པ་བསིལ་ལྡན་ལྗོངས་སུ་རྒྱལ་བའི་བསྟན་པ་དེ་ཉམས་བསྡད་ཡོད་རེད། དེ་འདྲའི་ཉམས་པ་དེ་སུས་སོར་ཆུད་ཡས་དང་མི་ཉམས་དེ་གོང་དུ་འཕེལ་ཞིང་། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡི་བོད་འབངས་གནས་སྐབས་ཀྱི་བདེ་བ་མཐར་ཐུག་གི་བདེ་བ་ད་འཕྲལ་ཡུན་འདོད་དོན་མྱུར་འགྲུབ་ཤོག་དེ་འདྲ་ཡིན་ཙང་ད་འདིའི་དོན་དག་ལ་དཀའ་ལས་བརྒྱབ་བསྡད་མཁན་ཚང་མ་སྐུ་མདུན་གྱིས་ད་ཚེ་རབས་ཚེ་རབས་རྗེས་སུ་བཟུང་གི་ཡིན་ཟེར་དེ་རེད། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་གདུགས། ཆོས་དང་སྲིད་ཀྱི་ད་ཉི་གདུགས་འདྲ་བོ་འདི་ཡར་བཀྱགས་བསྡད་མཁན་ད་དཀའ་ལས་བརྒྱབ་བསྡད་མཁན་ཟེར་བ་རེད། འདེགས་པའི་སྲི་ཞུར་གཏོགས་པའི་ད་ཞབས་ཕྱི་ཞུས་བསྡད་མཁན་སུ་ཡིན་ན། ལྷག་བསམ་རྣམ་དཔྱོད་དཔུང་པ་རབ་བརྟན་ཅིང་ཟེར། ལྷག་བསམ་དང་རྣམ་དཔྱོད་དེ་དཔུང་པ་ལ་དཔེ་སྦྱར་ནས་ད་འདི་ཤུགས་ཆེན་པོ་བྱས་ནས། དེ་དུས་ནས་བྱས་བསྡད་མཁན་དེ་ཚོ་ཨ་ནི་སྐྱེ་བ་ཀུན་ཏུ་ཕྱག་ན་པདྨོས་རྗེས་བཟུང་ཤོག་ཟེར་སྐུ་མདུན་རང་གི་དེ་ཐུགས་སྨོན་རེད་བ། ད་འདི་ཚིག་འདི་ཚོ་ཡག་པོ་ཞེ་པོ་ཅིག་འདུག་བ། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་ཚོགས་ཟེར། ཆོས་ཀྱི་ཞིང་བོད་པའི་ལུང་པ་འདི་ལ། ཆོས་མིན་རྒྱ་མ་དམར་པོ་སླེབས་ནས་ཉེས་སྤྱོད་མང་པོ་ཞེ་པོ་ཅིག་བཀལ་ནས་བྱས་བསྡད་ཡོད་རེད་དེ། ད་ཡིན་ན་འདི་ལ་འཁོན་འཛིན་མེད་པ་བྱས་ནས་ཁོ་ཅིག་འདི་དཀའ་ངལ་སེལ་ཡས་དེ་ཆོས་ཀྱི་ཐོག་ནས། ཆོས་ཀྱི་ཞི་ཞིང་ཟེར། ཆོས་སྲིད་ལེགས་ཚོགས་ཀུན། ཆོས་ལྡན་ཡིད་བསམ་ཆོས་བཞིན་མྱུར་འགྲུབ་སྟེ། ཆོས་ཀྱི་བདེན་པས་ཆོས་མིན་མཐར་བྱེད་ཤོག་ཟེར་ཏེ། ཁོ་སྨོན་ལམ་རྒྱབ་པའི་དེ་རྣམ་པ་ཚོ་དང་པོ་ནས་མཁྱེན་གྱི་འདུག་བ། དེ་ནས་མཁྱེན་གྱི་ཡོད་ན་འགྲིག་ཤག་ཤེས་ང་འདི་མཚམས་མཚམས་ཞེ་པོ་ཕངས་ཀྱི་འདུག་སྟེ། སྐུ་མདུན་གྱི་དེང་དུས་དང་མཚུངས་པ་ཞེ་པོ་བརྩམས་ཤག་དེ་ང་ཚོ་ཞེ་དྲག་ནམ་རྒྱུན་སྐྱོར་ཡས་ཕར་བཞག་ནས་ཧ་མ་གོ་བསྡད་དེ་དེ་འདྲ་ཡོང་གི་འདུག་བ། དེ་ཅིག་ད་ད་ལྟ་སྐབས་སུ་བབ་པ། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་དེའི་སྐོར་ལ་བཤད་ཡོང་དུས། སྤྱིར་བཏང་ང་ཚོ་ནང་ཆོས་ནང་ལ་བཟང་སྤྱོད་ཟེར་འདི་ད་ཚང་མས་ཡོངས་གྲགས་འདྲ་བོ་ཅིག་རེད་དེ། ཡིན་ན་འབྱུང་ཁུངས་འདྲ་བོ་འདི་ཐུག་ས་གཙོ་བོ་གཅིག་སངས་རྒྱས་རང་གིས་གསུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཅིག་རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་འདི། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ཚིག་རྐང་དང་པོ་གཉིས་འདི་གིས་ཨེ་ནི་སྡིག་པ་སྤོང་དགེ་བ་སྒྲུབ་བྱེད་དགོས་རེད་ཟེར་འདི་གིས་ད་ནང་ཆོས་ཀྱི་བཟང་སྤྱོད་བསྟན་གྱི་ཡོད་རེད་ཟེར། ད་མཁས་པ་མང་པོ་འདི་ལབ་བསྡད་ཀྱི་ཡོད་རེད། བཟང་སྤྱོད་བསྟན་གྱི་ཡོད་རེད་ཟེར། ཨེ་ནི་རྐང་པ་གསུམ་པས་རང་གི་སེམས་ནི་ཡོངས་སུ་ག་རེ་ཟེར་འདུལ་ཟེར་འདི། རང་གི་སེམས་ནི་ཡོངས་སུ་འདུལ་ཟེར་དུས་སེམས་ཀྱི་དྲི་མ་དག་པར་བྱེད་དགོས་པ་བསྟན་དུས་དེ་ནང་ཆོས་ཀྱི་ལྟ་བ་བསྟན་གྱི་ཡོད་རེད། དེ་འདྲས་ཟེར་ན་འདི་གང་ལྟར། ག་རེ་ཟེར་ན་ནང་ཆོས་ནི་ད་དང་ཐོག་ནས་ནང་པའི་ཆོས་ཟེར་མཁན་དེ་དང་པོ་འགོ་བཙུགས་དུས་ནས་ཨ་ནི་བཟང་སྤྱོད་རྨང་གཞི་བྱས་པའི་ཆོས་ལུགས་ཅིག་ཡིན་པ་ད་མཚོན་གྱི་ཡོད་རེད་ཟེར་འདུག་སེ་ལབ་བསྡད་ཀྱི་ཡོད་རེད། ད་ཚིགས་བཅད་འདིའི་ནང་གི་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་དེ་ད་སྡིག་པ་དང་དགེ་བ་ག་རེ་རེད་དེ་ཤེས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་དེ་སློབ་གཉེར་བྱེད་མཁན་ནང་ལ་ད་དགེ་བའི་བཤེས་གཉེན་ཟེར་ལབ་ཡོང་དུས། གོ་བདེ་བོ་ལབ་ན་དགེ་བ་དགེ་བ་ཟེར་དུས་ལེགས་པ་ཡག་ག་ཅིག་བྱེད་མཁན་གྱི་ད་ལམ་སྟོན་བྱེད་མཁན་དགེ་བའི་བཤེས་གཉེན་ཟེར་ལབ་ཀྱི་ཡོད་དུས་ད་ག་རང་གིས་ད་ལྗིད་ཁོག་ཞེ་པོ་ཅིག་སླེབས་ས་རེད་བ། ཡག་ག་གི་ལབ་མཁན་བྱེད་དུས་ཁོ་ཡག་ག་བྱེད་དགོས་རེད་བ། དགེ་བའི་བཤེས་གཉེན་ཟེར་ལས་སླ་བོ་ཡོད་མ་རེད། བྱས་ཙང་སྤྱིར་བཏང་དགེ་བ་ཟེར་མཁན་འདི་ལ་ད་སཾ་སྐྲྀཏ་དང་ཧིན་དི་ཚིག་དེ་ཚོ་ཡིན་ན། དགེ་བ་ལ་ཀུ་ས་ལ་དང་སྡིག་པ་ལ་པཱཔ་ཟེར་གྱི་འདུག་བ། པཱཔ་མ་ཏི་ཀ་རུ་ཟེར་ཏེ། པཱཔ་ཡང་ན་ཨ་ཀུ་ས་ལ་ཟེར་འདུག་སེ་ལབ་ནས་བེད་སྤྱོད་མང་ཤོས་གནང་ཡས་ཅིག་རེད་བ། དགེ་བའི་འགལ་ཟླ་སྡིག་པ་ཙམ་མ་ཡིན་པ་མི་དགེ་བ་ཟེར་བེད་སྤྱོད་གནང་མཁན་མང་པོ་བྱུང་ཡོད་རེད། རེད་བ། གང་ལྟར་སྡིག་པ་དང་མི་དགེ་བའི་ཆོས་གཉིས་འདི་ཁོ་སྡིག་པ་དང་མི་དགེ་བའི་ཆོས་ཟེར་འདི་གཉིས་དོན་དག་གཅིག་པ་བསམ་བློ་བཏང་ནས་མཚམས་རེ་ང་ཚོ་གི་སྡིག་པ་མི་དགེ་བའི་ཆོས་འདུག་སེ་ལབ་ཀྱི་ཡོད་རེད། སྡིག་པ་དང་མི་དགེ་བའི་ཟེར་འདི་ཚོ་སོ་སོ་མ་བྱས་པ་བྱས་ནས་སྡིག་པ་མི་དགེ་བའི་ཆོས་འདི་འདྲས་ལབ་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དགེ་བ་ལ་པུ་ནི་ཡ་དང་མི་དགེ་བསོད་ནམས་ཟེར་ཡོད་རེད་བ། སྡིག་པ་ལ་ཨ་པུ་ནི་ཡ་ཟེར་ཏེ་བསོད་ནམས་མ་ཡིན་པའི་ཐ་སྙད་དེ་ཡོད་རེད་བ། དེ་ཡང་སྡིག་པ་དང་སྡིག་པ་མ་ཡིན་པ་ཟེར་ཏེ་ཚིག་དེ་བེད་སྤྱོད་བཏང་ཡོད་རེད། མདོ་རྒྱ་ཆེར་རོལ་པ་ལས་བསོད་ནམས་རྣམ་སྨིན་ལྡན་དང་སྡུག་བསྔལ་ཐམས་ཅད་ཟད་ཟེར་ཡོད་བ། བསོད་ནམས་དེ་ཚོ་དགེ་བའི་གི་མིང་རེད་ཤག་རེད་བ། ད་ག་ནང་བཞིན་དགེ་བ་ལ་ཡང་ཚིག་གཞན་དག་ལ་ཀལ་ཡཱན་ཟེར། ད་དགེ་བའི་བཤེས་གཉེན་ཟེར་དེ་ཅིག་ཡོད་རེད་བ། དེ་ལ་ཀལ་ཡཱན་མི་ཏྲ་ཟེར་གོ་རེད། ནམ་རྒྱུན་ཀལ་ཡཱན་མི་ཏྲ་ཟེར། དགེ་བའི་བཤེས་གཉེན་དགེ་བའི་གྲོགས་པོ་ཟེར་ཡོད་རེད་བ། ཀལ་ཡཱན་དང་ཡང་མིན་ན། དགེ་བ་ལ་ཀལ་ཡཱན་དང་སྡིག་པ་ལ་པཱཔ་ཟེར་ཡོད་རེད་བ། དང་དགེ་བའི་བཤེས་གཉེན་ལ་ཀལ་ཡཱན་མི་ཏྲ་དང་སྡིག་པའི་གྲོགས་པོ་ལ་པཱ་པ་མི་ཏྲ་ཟེར། སྡིག་གྲོགས་ཟེར་ཏེ་དེ་འདྲའི་བེད་སྤྱོད་བཏང་། ཡང་མཚམས་རེ་དགེ་བ་ལ་བཟང་པོ་ཟེར་ཏེ། བྷ་དྲ་ཟེར་ཏེ་བཟང་པོ་དང་དེའི་འགལ་ཟླ་ལ་ཨ་ནི་པཱ་པ་ཟེར་ཡོད་རེད་བ། ཡང་མིན་ན་དགེ་བ་ལ་སེ་ཡ་ཏེ་ཟེར་ལེགས་པ་དང་དེའི་འགལ་ཟླ་ལ་པཱ་པི་ཡ་ཟེར། ད་འདི་རེད་ཤག་ག་རེ་ཟེར་དགོས་རེད། པཱ་ལི་གི་ཐ་སྙད་དེ་འདྲས་སྡིག་པ་ཆེ་བ་ཟེར་ཡོད་རེད་བ། ད་ག་ནང་བཞིན་དགེ་བ་ལ་སཱ་དྷུ་ཟེར་དགོས་རེད། ཡང་སཱ་དྷུ། སཾ་སྐྲྀཏ་ཚིག་ལ་དགེ་བ་ལ་སཱ་དྷུ་དང་སཱ་དྷུ་ཟེར་ན་ཕན་པ་ཟེར། ཕན་པ་ཟེར། དེའི་འགལ་ཟླ་ལ་ཨ་སཱ་དྷུ་ཟེར་ན་མི་ཕན་པ་ཟེར། དགེ་བ་དང་མི་དགེ་བ་ཟེར་དུས་ཕན་པ་དང་མི་ཕན་པ་ཚིག་དེ་འདྲའི་བེད་སྤྱོད་བཏང་ཡོད་རེད། སྤྱིར་བཏང་སཱ་དྷུ་ཟེར་དེ་མཚམས་རེ་ཡང་ཁོ་བསྔགས་བརྗོད་བྱེད་ཀྱི་ཚིག་དཔེར་ན་ཚིག་དེ་གསུང་བཤད་རེ་བ་ཁར་ཡག་པོ་ཅིག་གནང་ན་དེ་རྗེས་ལ་སཱ་དྷུ་སཱ་དྷུ་ཟེར་དེ་དེ་བར་ན་ཟེར་དེ་བར་མང་པོ་གསུང་གི་རེད་དེ། སཱ་དྷུ་སཱ་དྷུ་ཟེར་དེ་བསྟོད་ཚིག་དེ་འདྲའི་ལ་བེད་སྤྱོད་བཏང་གི་ཡོད་རེད། ཡང་ད་ག་ནང་བཞིན་དགེ་བ་ལ་ཤཱནྟི་ཟེར་ནས་ཞི་བ། དགེ་བའི་མིང་ལ་ཞི་བ་ཟེར་ཡ་རེད་བ་དང་། མི་དགེ་བ་ལ་ཨ་ཤཱནྟ་ཞི་བ་མ་ཡིན་པ་ཟེར་ཡ་རེད་བ་དང་། ཡང་དགེ་བ་ལ་ལེགས་པ་ཟེར་ཡ་རེད་བ་དང་། རེད་བ། སུ་སུ་ཟེར་འདུག་བ། ལེགས་པ་ཟེར་དང་། སྡིག་པ་ལ་དུ་དུཀ་ཟེར་དང་། དུ་བ་ཉེས་པ་ཟེར་རེད་བ། དཔེར་ན་སུ་ཀ་ཏ་ཟེར་དང་དུ་ཀ་ཏ་ཟེར་དེ་འདྲས་ལབ་ཀྱི་འདུག་བ། ལེགས་སྤྱོད་དང་ཉེས་སྤྱོད་ཟེར་དེ་འདྲས་ལབ་དུས་ཡང་དེ་དགེ་བའི་སྐད་ཆ་གཅིག་སླེབས་ཀྱི་ཡོད་རེད། ད་ག་ནང་བཞིན་དགེ་བ་ལ་ཨ་ན་བ་ཇ་དང་ད་ཁ་ན་མ་ཐོ་བ་མེད་པ་ཟེར་ཏེ། ད་ཅི་ང་ཚོ་བཀའ་མོལ་ཅིག་བྱུང་སོང་ང་། ཨ་ན་བ་ཇ་ཡིན་ན་ཅིག་ཟེར་གྱི་འདུག་ཁ་ན་བ་མེ་ཐོ་མེད་པ་དང་། སྡིག་པ་ལ་ས་བ་ཇ་ཟེར་ནས་ཁ་ན་མ་ཐོ་བ་དེ་བེད་སྤྱོད་བཏང་ཡིན། རེད་བ། དགེ་བ་ལ་ཁ་ན་མ་ཐོ་བ་མེད་པ། སྡིག་པ་ལ་ཁ་ན་མ་ཐོ་བ་ཟེར་འདུག་སེ་ལབ་ཀྱི་ཡིན། ཡང་མིན་ན་དགེ་བ་ལ་དྷརྨ་ཟེར་ཆོས་ཟེར་དེ་དགེ་བ་ལ་གོ་གི་ཡོད་རེད། རེད་བ། དྷརྨ་དེ་ཆོས་དང་། སྡིག་པ་ལ་ཨ་དྷརྨ་དེ་ཆོས་མ་ཡིན་པ། དེ་མིན་པ་ཡང་ས་མ་ཟེར་ན་ཡང་དག་པ་ཟེར་ཡ་རེད་བ། མི་དགེ་བ་ལ་ལོག་པ་མི་བྱ་ཟེར་ཡ་རེད་བ། དེ་འདྲས་བེད་སྤྱོད་བཏང་གི་ཡོད་རེད། ཡང་དགེ་བ་ལ་དཀར་པོ། དཀར་པོ་དགེ་བའི་ཆོས། མི་དགེ་བ་ལ་ནག་པོ་མི་དགེ་བའི་ཆོས་ཟེར་དེ་འདྲས་བེད་སྤྱོད་བཏང་ཡ་རེད་བ། དེ་འདྲས་ཀྱི་ད་ཐ་སྙད་དཔེ་དེ་20 རྩ་གྲངས་ཅིག་དགེ་བ་ཟེར་མཁན་དེ་ཚིག་དོན་དག་དེ་འདྲས་ཡོད་རེད་ཟེར་འདུག་དཔེ་ཆ་ནང་ཐོན་ཡོང་གི་འདུག་བ། བྱས་ཙང་དེ་ཚོ་གཞིར་བཞག་ནས་ནི་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་བཤད་ཡོང་མཁན་དེ་ཚོ་མང་ཆེ་གཙོ་བོ་དེ་དགེ་བ་བཅུ་དང་མི་དགེ་བ་བཅུའི་ཁྲིམས་ཀྱི་བཤད་ཡོང་མཁན་དེ་གཙོ་བོ་ཁྱིམ་པ་དད་ལྡན་གྱི་ཆེད་དུ་བསྟན་པའི་ཆོས་རེད། འགོ་སྟོད་དེ་བ་དང་པོ་དང་པོ་བསམ་བློ་བཏང་ས་འདྲ་བོ་དེ། དེ་འདྲ་ཡིན་ཙང་ད་ང་ཚོའི་དཔེ་ཆ་ནང་ལོགས་ལ་ནི་སྦྱིན་བདག་དང་གཡོག་པོ་གི་དོན་ཚན་ཟེར་རེད་བ། སྦྱིན་བདག་གིས་གཡོག་པོ་ལ་ག་འདྲས་ད་ཡ་རབས་བཟང་སྤྱོད་ག་འདྲས་བསྟེན་དགོས་རེད། གཡོག་པོ་གིས་ནི་སྦྱིན་བདག་ལ་ཡ་རབས་བཟང་སྤྱོད་ག་འདྲས་བསྟེན་དགོས་རེད་ཟེར་ཡིན་འདྲ་བོ། ད་ག་ནང་བཞིན་བླ་མ་དང་སློབ་མའི་བར་གྱི་འབྲེལ་བ་ལ་ནི་བཟང་སྤྱོད་ག་འདྲས་འཁྱེར་དགོས་རེད་ཟེར་གྱི་འདུག་ཁྱིམ་ཐབ་ཀྱི་དོན་ཚན་ཟེར་དང་མཛའ་གྲོགས་ཀྱི་དོན་ཚན་ཟེར་རོ། དོན་ཚན་མང་པོ་ད་དཔེ་ཆ་ནང་ལ་པཱ་ལི་དེ་ཚོ་ནང་ཡོད་ས་རེད། ང་ཚོ་མདོ་ནང་ལ་ཡོད་ཀྱི་རེད། འོ་དེ་ཚོ་ང་ཚོ་ད་ལྟ་དགོས་དེ་འདྲས། ད་ལྟ་ང་ཚོ་ཡ་རབས་བཟང་སྤྱོད་དེ་སྐད་ཆ་དེ་བཤད་ཡོང་དུས་དེ་ཚོ་གཟིགས་དགོས་དེ་འདྲས་ཡོད་ས་རེད་ཟེར། གཅིག་ཞུ་ཡས་དང་། ཨ་ནི་དོན་དག་སྙིང་པོ་དེ་གདོད་མའི་གི་ནང་ཆོས་ཀྱི་བཟང་སྤྱོད་ཀྱི་ད་རྨང་གཞི་ག་རེ་རེད་ཟེར་ན། འདྲ་མཉམ་ཟེར་དེ་དང་། འདྲ་མཉམ། ཨ་ནི་བྱམས་སྙིང་རྗེ། ཨ་ནི་དྲིན་གཟོ། ཚུར་ལ་ཡག་པོ་བྱས་ན་ཕར་དྲིན་ལན་གཟོ་བ། ད་དོན་ཚན་གསུམ་གྱི་ནང་ལ་བཟང་སྤྱོད་ཕལ་ཆེར་དེ་ནང་འདུ་གི་མེད་འགྲོ་ཟེར་དེ་འདྲས་བཤད་མཁན་དེ་འདྲས་འདུག་བ། དཔེ་ཆ་ནང་ལ། ད་གང་ལྟར་ང་རང་ཚོ་གི་ད་ལྟ་དངོས་སུ་ཉམས་ལེན་བསྟར་བསྡད་ཅིག་ནང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་གསར་པ་གང་ཡང་མ་རེད། སྔོན་མ་ནས་བཀའ་སློབ་ག་འདྲས་གནང་ནས་ན་སེམས་བཟང་པོ་བྱེད། སེམས་སྐྱིད་པོ་བྱེད་ཟེར། ད་ག་བ་བཀའ་སློབ་ནང་ལ་བསྡོམས་ཏེ། ད་སྐྱིད་པོ་བྱས་ནས་བསྡད་ཡ། སེམས་བཟང་པོ་བྱེད་ཡ་གསུང་གི་འདུག་བ། ཇོ་བོ་རྗེ་གིས་མི་གཅིག་ཐུག་སོང་ཡིན་ན་ད་How are you ཟེར་ཚབ་ལ་སེམས་བཟང་པོ་བྱུང་ངས་ཟེར་དྲིས་ཀྱི་ཡོད་རེད་གསུང་གི་འདུག་བ། སེམས་བཟང་པོ་བྱུང་། ད་སེམས་བཟང་པོ་བྱུང་དེ་ད་ཨ་ནི་How are you ཟེར་དེ་ལབ་ད་ང་ནི་I'm fine ཟེར་དེ་དངོས་གནས་འགྲིག་གི་རེད་བ། ད་སེམས་བཟང་པོ་མེད་ན་དེ་ནི་ང་བདེ་པོ་ཡིན་ཟེར་I'm fine ལབ་ཡས་དེ་མེད་པ་ཡིན་ཙང་སེམས་བཟང་པོ་བྱུང་བས་ཟེར་དེ་ཚོ་ང་ཚོ་དཔེ་ཞེ་པོ་ཅིག་རེད་འདུག་བ། འོ་དེ་ཚོ་བྱས་རྗེས་ད་གང་ལྟར་ད་ལྟ་དེ་བཟང་སྤྱོད་བཟང་སྤྱོད་ཟེར་དེ་དེ་ལ་ཨིན་ཇི་ཚིག་ལ་ད་morality ཟེར་ཡས་འདྲ་བོ་དང་། Ethics ཟེར་ཡས་འདྲ་བོ་དང་ཚིག་མང་པོ་བེད་སྤྱོད་བཏང་གི་ཡོད་རེད། ད་ང་ཚོའི་དཔེ་ཆ་དེ་ཚོ་ནང་ལ་ད་ཚུལ་ཁྲིམས་ཟེར་ཡས་འདྲ་བོ་དང་བཟང་སྤྱོད་ཟེར་ཡས་འདྲ་བོ་དང་ཡོངས་གྲགས་མང་ཤུགས་ཆེ་ཤོས་དཔེ་ཆ་ནང་བེད་སྤྱོད་བཏང་དེ་ཚུལ་ཁྲིམས། ཚུལ་ཁྲིམས་དེ་གལ་ཆེན་པོ་ཞེ་པོ་ཅིག་ཟེར་ནས་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན་ཟེར། རྒྱལ་སྲས་ལག་ལེན་སོ་བདུན་མའི་ནང་ལ་ཡིན་ན་རང་དོན་འགྲུབ་ཀྱི་མ་རེད་ཟེར། དེ་ཚོ་ཤུགས་ཆེན་པོ་རེད་བ། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན་གཞན་དོན་འགྲུབ་པར་འདོད་པ་རྒན་མོའི་གནས་ཟེར་ཡས་འདྲ་བོ་དང་། རྗེ་རིན་པོ་ཆེ་གི་གསུང་དེ་ཚོ་ནང་ལ་ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུད་པའི་ཆུ་ཟེར་ཡས་འདྲ་བོ་དང་། ཨ་ནི་བཤེས་སྤྲིང་ནང་ལ་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར། རྒྱུ་བ་ག་རེ་ཟེར་ད་སེམས་ཅན་དང་མི་རྒྱུ་བ་གི་ཤིང་དང་སོགས་པ་ག་རེ་ཡིན་ན་དེ་ཚོ་ཚང་མ་བསྡད་ས་གི་ས་དེ་ནང་བཞིན་ཡོན་ཏན་ཀུན་གྱི་གཞི་མ་རེད་བ། ཡོན་ཏན་ཀུན་གྱི་གཞི་མ་ཡིན་དེ་ངེས་ཁོ་རེད་འདུག་བ། ད་ཡོན་ཏན་ཀུན་གྱི་གཞི་མ་ཡིན་སྟངས་དེ་ཚོའི་སྐོར་ག་རེ་ཟེར་ན། ད་ལྟ་འདི་སཾ་སྐྲྀཏ་ད་ཚིག་ཚུལ་ཁྲིམས་ཀྱི་ད་ཁ་གཏད་རེད་བ། སཾ་སྐྲྀཏ་ཚིག་དེ་ཤཱི་ལ་ཟེར་བ་རེད། ཤཱི་ལ། ཤཱི་ལ། ཤཱི་ལ་ཟེར་ན་བསིལ་བ་ཟེར། རྣམ་པ་ཚོ་གཟིགས་ཚར་བ། བསིལ་བ་ཟེར། བསིལ་བ་ཟེར་དུས་ཁོ་ཉོན་མོངས་པའི་ཚ་གདུང་མེད་པ་བསིལ་བ་ཟེར། ཉོན་མོངས་པའི་ཚ་གདུང་མེད་པ་སེམས་དེ་བསིལ་པོ་ཡོད་ན། སེམས་དེ་འཁྲུག་མེད་ན་ཟེར་གོ་རེད་ད། སེམས་དེ་འཁྲུག་མེད་ན་བསིལ་པོ་ཡོད་ན། ཨ་ནི་སྒོམ་རྒྱབ་ཐུབ་ཀྱི་རེད། དཔྱད་པ་བྱེད་ཐུབ་ཀྱི་རེད། ཡོན་ཏན་ག་རེ་ཡིན་ན་བྱེད་ཐུབ་ཀྱི་ཡོད་ཙང་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་ཏེ་གོ་རྒྱབ་སྟངས་དེ་འདྲ་ཡིན་ས་རེད། སེམས་ཁོ་རང་དང་པོ་ནས་འཁྲུག་བསྡད་ཡོད་ན་འདི་སྒང་ལ་ཅིག་སྒོམ་རྒྱག་ཅིག་ད་སེམས་ཐག་རེད་བ། ཡོང་ངེས་ཁོ་རང་ཡོད་མ་རེད་བ། བྱས་ཙང་དེ་འདྲས་ཀྱི་ཡང་ཁོ་སྙིང་རྗེ་པོ་ཞེ་པོ་ཅིག་འདུག་བ། འགྲེལ་བཤད་ཁོ་རང་ལ་ཤཱི་ལ་ཟེར་གོ་རེད། ཤཱི་ལ་ཟེར་ན་དེ་ཤཱི་ཏལ་ཏ་ཟེར་ཚིག་འདི་ཚོ་གཅིག་པ་རེད། བསིལ་པོ་ཟེར་གོ་རེད། ཁོ་གཞན་ལ་གནོད་པ་མ་བྱེད་ཀྱི་བསམ་བློ་ཅིག་འཁོར་འདུག་ཁོ་ད་ལྷོད་ཤིག་ཤིག་ཅིག་རེད་བ། ཁོ་མདུན་ལ་ཅིག་བཤད་དགོས། རྒྱབ་ལ་ཅིག་བཤད་དགོས། འདྲ་མི་འདྲ་བྱེད་དགོས་མ་རེད། བདེ་སྐྱིད་ཡོང་གི་ཡོད་རེད་བ་ད། ད་དེ་མེད་པ་བྱས་ནས་གྲུང་མདོག་ཁ་པོ་བྱས་པ་ཡིན་ན་ཁོ་ག་ཚོད་ཟིན་མགོ་སྐོར་བཏང་ཡོད་ན་ཡང་ཤེས་མེད་འགྲོ། ཧ་གོ་མེད་འགྲོ་བསམ་ནས་དེ་ནི་བདེ་སྐྱིད་ཁོ་རང་ཡོང་ངེས་ཁོ་རང་མི་འདུག་བ། ད་ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན་ཟེར་དུས་སུ་ད་འགྲེལ་བཤད་མང་པོ་ཟབ་པོ་རྒྱབ་ཡས་ཡོད་ས་རེད་བ། འོ་འདུག་སེ་རེད་ཤག་རེད་བ། ཨ་ནི་ང་རང་ཚོ་གི་ད་ལྟ་ལེགས་བཤད་དེ་ཚོ་ཚང་མའི་ནང་ལོགས་ལ་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་ཚིག་མང་པོ་ཐོན་ཡོང་གི་ཡོད་རེད། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཐོན་ཡོང་གི་ཡོད་རེད། ད་ད་ལྟ་ང་ཚོ་secular ethics ཟེར་ཚིག་འདི་བེད་སྤྱོད་བཏང་ཡོང་དུས་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཆོས་དང་མ་འབྲེལ་བའི་ཟེར་ལབ་ཀྱི་ཡོད་ན་ཡང་འདྲ། ཆོས་དང་མ་འདྲེས་པའི་ཟེར་ལབ་ཀྱི་ཡོད་ན་ཡང་འདྲ། ད་ཆོས་ལུགས་དང་མ་འབྲེལ་བའི་ཟེར་ལབ་ཀྱི་ཡོད་ན་ཡང་འདྲ། མི་རེ་བསམ་འཆར་རེ་རེ་བཏང་གི་ཡོད་རེད་བ། སེ་ཀུ་ལར་ཨེ་ཐིག་སི་ཟེར་ལབ་བསྡད་དེ། ད་ལྟ་ང་ཚོ་དེབ་འདི་ནང་ལ་ཆོས་ལུགས་ཀྱི་མཚམས་ལས་བརྒལ་བ་ཟེར། དེ་ང་ཚོ་ཡང་དེ་དེབ་དེ་ང་ཚོ་བསྒྱུར་བའི་སྐབས་ལ་ཁོ་མིང་འདྲ་བོ་འགའ་ཤས་ཅིག་བཟོས་ནས་སྐུ་མདུན་ལ་སྤྱན་འབུལ་ཞུས་ནས་འདི་སྐུ་མདུན་གྱིས་འདི་བདམས་གནང་བ་རེད། དེ་ཁྱེད་རང་ཚོ་ཀློག་བསྡད་དེབ་ཅིག་འདུག་བ། དེ་དེ་འདྲས་བདམས་གནང་བ་རེད། ད་ག་རེ་ལབ་ཀྱི་ཡོད་ན་མེད་ན་གང་ཅི། ཆོས་ཁས་ལེན་གྱི་ཡོད་ན་ཡང་འདྲ། ལེན་གྱི་མེད་ན་ཡང་འདྲ། ཚང་མས་ཀྱི་ད་དེ་དེ་བྱེད་དགོས་འདུག་དེ་ཕན་ཐོགས་ངེས་རེད་འདུག་བ་ཟེར་དུས། ད་ཚེ་འདི་གཅིག་པུ་གི་སྐད་ཆ་རེད་མ་གཏོགས་གཞན་དག་སྐྱེ་བ་ཕྱི་མ་སྐད་ཆ་མེད་པ་བྱས་ནས་རེད་འདུག་ཟེར་ཁས་ལེན་ཐུབ་ཡས་ཅིག་ད་དེ་ལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར། རེད་བ། ཚིག་འདི་ག་རེ་བེད་སྤྱོད་གཏང་གི་ཡོད་ན་དེ་ཟེར་དགོས་རེད་ད། ད་རྣམ་པ་ཚོས་ཤེས་དགོས་ཡ་གཅིག་ལ་ད། བོད་ཡིག་གི་ཐ་སྙད་ག་རེ་བེད་སྤྱོད་གཏང་དགོས་མིན་དེ་དང་པོ། ཨིན་ཇི་ཚིག་འདི་སེ་ཀུ་ལ་རི་ཛིམ་ཟེར་ན་སེ་ཀུ་ལར་ཟེར་དེ་ག་བ་ལ་བེད་སྤྱོད་གཏང་དགོས་མིན་དེ་རག་ལས་ཀྱི་ཡོད་རེད་བ། ཨིན་ཇི་གི་ཚིག་ད་ལྟ་སེ་ཀུ་ལར་ཟེར་དེ་ཚིག་འདི་ནུབ་ཕྱོགས་པའི་ནང་ལ་བྱུང་ཤག་ཆོག་ཅིག་རེད། ནུབ་ཕྱོགས་པའི་ནང་ལ་བྱུང་མཁན་དེ་ཡང་ཕལ་ཆེར་ངས་ཞིབ་ཚགས་པོ་ཤེས་ཀྱི་མེད་དེ། ཆོས་ལུགས་ཀྱི་ད་མ་འདང་བ་དང་རྙོག་དྲ་ཡོང་བ་དང་དེ་འདྲས་མང་པོ་བྱུང་དུས། ད་དེ་ཆོས་མེད་པའི་ཐོག་ནས་ང་ཚོ་ཡ་རབས་བཟང་སྤྱོད་སྤེལ་སྟངས་ཅིག་དགོས་ཀྱི་འདུག་ཟེར་ལབ་ནས་ད་སྐད་ཆ་བྱུང་ཤག་ཆོག་རེད། སྔོན་མ་ནས་བྱུང་ཤག་པ་རེད། སྐད་ཆ་འདི་ནུབ་ཕྱོགས་ལ་འདི་བྱུང་རེད། བྱུང་དུས་དེ་ལ་བརྟེན་ནས་ཆོས་པ་ཁ་ཤས་ལ་དོ་ཕོག་བྱུང་ཡོད་རེད། དཔེར་ན་ཚན་རིག་དར་ཡོང་དུས་ཆོས་ལུགས་དམ་འཛིན་བྱེད་མཁན་མང་པོ་ལ་དོ་ཕོག་བྱུང་ཡོད་རེད། ད་ལྟ་འདི་ཆོས་དང་མ་འབྲེལ་བའི་བཟང་སྤྱོད་དེ་ལབ་ཡོང་དུས་ཆོས་པ་ཆོས་ལུགས་དམ་འཛིན་བྱེད་མཁན་མང་པོ་ལ་དོ་ཕོག་བྱུང་ཡོད་པ་ཡིན་ཙང་། ནུབ་ཕྱོགས་པའི་ནང་ལོགས་ལ་སེ་ཀུ་ལ་རི་ཛིམ་ཟེར་དུས་རྒྱབ་སྐྱོར་བྱེད་མཁན་ཡོད་རེད། དེ་ལ་མ་དགའ་བྱེད་མཁན་ཡོད་རེད། ལྷག་པར་དུ་ད་ལྟ་ཨ་མེ་རི་ཀའི་བྱང་ཕྱོགས་དེ་བ་ཡིན་ན་ད་ལྟ་མ་དགའ་བྱེད་མཁན་ཡོད་རེད་ཟེར་གོ་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་བཟང་སྤྱོད་དེ་ད་ལབ་ཡས་ཆ་ཤས་ཅིག་བྱས་ཡོང་དུས་དེ་ཚིག་འདི་བེད་སྤྱོད་གཏང་རྒྱུ་མི་འདུག་ཟེར་ང་ཚོ་སྐད་ཆ་བཤད་དགོས་རེད། ཨ་རི་དེ་བ་ཡིན་ན་ནུབ་ཕྱོགས། ཨ་རི་ནུབ་ཕྱོགས་དེ་བ་ཡིན་ན་གནས་སྐབས་རིང་ལྷག་པར་དུ་སྤུ་གུ་ཡར་སེ་མཐོ་རིམ་སློབ་གྲྭ་སླེབས་ཚར་ན་སྐྱོན་ཡོད་མ་རེད། ཕོ་གསར་མོ་གསར་ཆགས་ཚར་སོ་སོ་འགན་ལེན་གྱི་བརྩི་གི་འདུག་བ་ཁོ་ཚོ་གི། རེད་བ། རྣམ་དབྱེ་འབྱེད་ཤེས་པ་བརྩི་གི་འདུག་བ། ད་སློབ་གྲྭ་ཆུང་ཁག་ནང་ལ་འདི་བསླབ་ག་བྱས་ན་ཕ་མས་ཀྱི་རྙོག་དྲ་བཤད་ཡོང་གི་རེད། དེ་འདྲ་བྱེད་དུས་ཚིག་འདི་བེད་སྤྱོད་མ་བཏང་ཐོག་ནས་བཤད་ཀྱི་ད་ལྟ་འཆར་གཞི་ནང་འདི་བཟོ་བསྡད་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སེ་ཀུ་ལ་རི་ཛིམ་ཚིག་འདི་བེད་སྤྱོད་བཏང་ཡས་འདི་རྒྱ་གར་གྱི་རྩ་ཁྲིམས་ནས་བླངས་བཞག་ཡོད་རེད། རྒྱ་གར་གྱི་རྩ་ཁྲིམས་ནང་ལ། India is a secular democratic country ཟེར་དུས་རྒྱ་གར་འདི་ཨ་ནི་ཆོས་ལུགས་གང་དང་ཡང་ད་མ་འདྲེས་པ་ཟེར་ན་འདྲ། མ་འདྲེས་པའི་ཨ་ནི་ག་རེ་ཟེར་དགོས་རེད། མང་གཙོ་གི་ཨ་ནི་ལུང་པ་ཅིག་ཡིན་ལབ་ཡོང་དུས། དེའི་ནང་ལ་ག་རེ་ཟེར་ན། ད་དེའི་ནང་ལ་རེད་དེ། སྤྱིར་བཏང་ནས་སེ་ཀུ་ལར་ཟེར། ད་འདི་ལ་རྣམ་པ་ཚོ་མཁྱེན་དགོས་ཅིག་ག་རེ། སེ་ཀུ་ལར་ཟེར་ཚིག་འདི་གཙོ་བོ་དོན་དག་གསུམ་ནང་ལ། ནུབ་ཕྱོགས་པའི་ནང་ལ་དང་པོ་ཚིག་འདི་བེད་སྤྱོད་བཏང་། དེ་ནས་ཤུགས་ཆེ་ཤོས་དེ་སེ་ཀུ་ལ་རི་ཛིམ་འདི་བེད་དེ་ཁྱབ་སྤེལ་བྱས་ལ་ཤུགས་ཆེ་ཤོས་ཀྱི་ལག་ལེན་བསྟར་མཁན་གཅིག་ཕ་རན་སི་རེད། ཧྥ་རན་སི་ལུང་པ་དེ། ཁོ་ཚོ་འདི་གདོང་ལེན་བྱས་པ་ཡིན་ཙང་དཀའ་ངལ་བྱུང་བའི་ལོ་རྒྱུས་མང་པོ་ཡོད་རེད། ད་ཅིག་ཡག་པོ་བྱུང་བའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ཅིག་ཨ་མི་རི་ཀ་ཡིན་གྱི་རེད། ཨ་མི་རི་ཀའི་ནང་ལ་སེ་ཀུ་ལ་རི་ཛིམ་འདི་བེད་སྤྱོད་ཤུགས་ཆེན་པོ་བཏང་ཡོད་རེད། རེད་བ། ད་ཚིག་ཁོ་རང་གི་དོན་དག་སྤྱིར་བཏང་མང་པོ་ཡོད་ཀྱི་རེད་དེ། ཡིན་ན་འདི་ཚིག་གི་འགྲེལ་བཤད་ཙམ་མ་ཡིན་པ་སྤྱིར་བཏང་གི་གོ་དོན་ཆེ་ཡ་ཅིག་གི་གལ་ཆེན་པོ་ཤེས་དགོས་ཡ་ཅིག་ག་རེ་རེད་ཟེར་ན། ད་ལྟ་འདི་སེ་ཀུ་ལ་རི་ཛིམ་ཟེར་འདི་ན་དོན་ཚན་གསུམ་ཅིག་གཙོ་བོ། དོན་ཚན་གཅིག་དེ་ག་རེ་ཟེར་ན་འདྲ་མཉམ་ཟེར་དེ། ད་ལྟ་ང་ཚོ་འདི་ནང་ཆོས་ནང་ལ་ཐོན་སོང་བ་དང་གི་དེ་ནང་བཞིན་ད། ལུང་པ་གང་དང་གང་ཡིན་ན་དེའི་ནང་གི་ཁོ་རང་གི་ད་སི་ཊི་ཛིན་ཟེར་བ་ཆབ་འབངས་བྱེད་ཡས་ལ་དབྱེ་འབྱེད་གཅིག་ག་མེད་པ། ཆོས་དང་ད་དེ་འདྲས་ཀྱི་ད་རྒྱུ་མཚན་ག་རེ་ཡིན་ན་དེ་འདྲའི་ཐོག་ནས་དབྱེ་འབྱེད་གཅིག་ག་མེད་པ་ཐོབ་ཐང་འདྲ་མཉམ་ཡོད་པ་འདི་གཅིག་བསྟན་དགོས་རེད། རྒྱ་གར་རྩ་ཁྲིམས་ནང་ལ་འདི་ཤེས་དགོས་རེད། གཉིས་པ་དེ། State Neutral ཟེར་གི་རེད། ད་སི་ཊེཊ་ཟེར་ན་ད་ལྟ་འདི་སི་ཊེཊ་འདི་གཞུང་འདི་ཟེར་གོ་རེད། གཞུང་འདི་བཏང་སྙོམས་སུ་གནས་པ་ཟེར་གོ་རེད། ད་འདི་རེད། སེ་ཀུ་ལ་རི་ཛིམ་གོ་བ་གཙོ་བོ་འདི་གཞུང་བཏང་སྙོམས་གནས་པ་ཟེར་དུས། ཁོ་གཞུང་གི་འདི་འཆར་གཞི་བཀོད་ནང་ལ་ཆོས་ལུགས་གཅིག་གིས་འདི་ཐེ་ཇུས་ཡོད་མ་རེད། ཐེ་ཇུས་བྱེད་ཆོག་གི་ཡོད་མ་རེད། དཔེར་ན་དེ་ཁོ་རང་སོ་སོ་དེ་སྲིད་འཛིན་ཡིན་ན་སུ་ཡིན་ན་ཁོ་རང་གི་ཧིན་དུ་ཡིན་ན་ཡང་དཔེ་གཞུང་གི་ཁྲིམས་ཀྱི་ནང་ལ་ཧིན་དུ་གི་ལྟ་བ་གཙོ་བོ་བྱས་ནས་བཤད་ཡས་འདི་ད་ཆོག་གི་ཡོད་མ་རེད། དངོས་གནས་བྱས་ན། དེ་བར་ཞུགས་བར་གནས་བྱས་ནས། ཆོས་ལུགས་ཀྱི་སྐད་ཆ་འདི་མེད་པ་བྱས་ནས་བཏང་སྙོམས་བསྡད་དགོས་ཡ་ཅིག་སི་ཊེཊ་ནིའུ་ད་གལ་ཆེ་ཤོས་འདི་རེད། གསུམ་པ་དེ་ལ་ཨ་ནི་ཆོས་དད་རང་དབང་ཟེར་ཡོད་རེད། ཆོས་དད་རང་དབང་ཟེར་དུས། ཁོ་གཞུང་གི་ཐད་ཀར་ཆོས་ལུགས་གང་ཡང་འགོ་འདྲེན་བྱས་དང་སྟངས་འཛིན་བྱས་ཡོད་མ་རེད་དེ། སྤྱིར་བཏང་ཆོས་པ་སོ་སོ་ཆོས་ག་རེ་བྱེད་དེ་རང་དབང་རེད། དེ་མ་ལབ་ན་ཡང་གཞུང་གིས་འདི་བྱེད་ཀྱི་མེད་ཙང་ཨ་ནི་ཆོས་ལ་ཅིག་བཀག་འགོག་བྱེད་ཀྱི་ཡོད་རེད་བ། དགག་པ་ཅིག་བྱེད་ཀྱི་ཡོད་ཟེར་བ་དེ་འགྲིག་གི་ཡོད་མ་རེད་བ། དེ་མེད་དུས་དེ་གསུམ་དེ་ཁྱད་ཆོས་དེ་གསུམ་དེ་ད་ཚང་དགོས་རེད་ཟེར། ད་དོན་གནད་གཙོ་བོ་དེ་དེ་གསུམ་དེ་སླེབས་ཀྱི་ཡོད་རེད། དོན་དག་གཙོ་བོ་དེ་འདུག་འདུག་ཟེར། ད་ཚིག་ཁོ་རང་ངོ་གདོང་ལ་ཆ་བཞག་ན་སྤྱིར་བཏང་འབྲེལ་བ་མང་པོ་ཡོད་རེད་དེ། ཡིན་ན་ཁོ་རང་གི་འབྱུང་ཁུངས་ཆ་ནས་བཤད་པ་ཡིན་ན། ཆོས་དང་འཇིག་རྟེན་ཟེར་གྱི་སྐད་ཆ་གཅིག་ད་ང་ཚོའི་ནང་བོད་པའི་ནང་ལ་ཡོང་གི་ཡོད་རེད། དེ་ནང་བཞིན་ནུབ་ཕྱོགས་པའི་ནང་ལ་State and the World། Church and the World། Church ཟེར་ན་ད་ལྷ་ཁང་ཟེར་དུས་ཡེ་ཤུའི་ལྷ་ཁང་ཟེར་དུས་ད་ཆོས་ཀྱི་ཆོས་སྡེ་ཟེར་འདྲ་བོ་ཅིག་རེད། Church བྱས་ཆོས་སྡེ་བྱས་ དེ་གི་ལྡོག་ཕྱོགས་དེ་ད་འཇིག་རྟེན་པ་ཟེར་དེ་ལ་ཨིན་ཇི་གི་ཚིག་ཝོལ་ཌི་ཟེར་འཛམ་གླིང་ཟེར་ཚིག་བེད་སྤྱོད་བཏང་བསྡད་ཀྱི་འདུག་བ། དེ་ད་ག་དེ་འཇིག་རྟེན་ཟེར་གི་རེད། དེ་བེད་སྤྱོད་བཏང་ཡོད་རེད། རེད་བ། ཆོས་སྡེ་དང་ཨེ་ནི་འཇིག་རྟེན་པ་འཇིག་རྟེན་མི་ནག་ཟེར་མཁན་སོགས་རུང་འཇིག་རྟེན་པ་ཟེར་རེད་བ། དེ་གཉིས་དབྱེ་བ་ཕྱེ་ནས་ཨེ་ནི་དེ་འདྲས་དེ་ཝོལ་ཌི་དེ་ལ་ད་སེ་ཀུ་ལར་ཟེར་དེ་ཝོལ་ཌི་ཟེར་བ་རེད། ད་འཇིག་རྟེན་པ། ད་འཇིག་རྟེན་པའི་ཆོས་ཟེར་རེད་བ་ཅིག་སླེབས་ཡོད་རེད། ད་འདི་དོན་དག་འདི་ཨིན་ཇི་ཚིག་འདི་གཅིག་ཀློག་ཨ་ནི་ང་ཚོ་དཔེ་ཆ་གཅིག་ཀློག་ནས་ང་འདི་ཏོག་ཙམ་ཅིག་སྐྱིད་པོ་ར་ཅིག་བྱུང་འདི། གང་ཟེར་ན་ང་ཚོ་གི་ལུགས་ཀྱི་བསྟན་བཅོས་མང་པོ་ཞེ་པོ་ཅིག་འདུག་བ། སྐྱེས་བུ་གསོ་ཐིགས་དང་ཤེས་རབ་སྡོང་པོ་དང་ད་ལུགས་ཀྱི་བསྟན་བཅོས་མང་པོ་ཞེ་པོ་ཅིག་ནང་ལོགས་ལ། དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་ཟེར་གྱི་དབྱེ་བ་གསལ་པོ་ཞེ་པོ་ཕྱེ་ཡོད་རེད། དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་ཟེར། དམ་པའི་ལྷ་ཆོས་ཟེར་དུས། ཁོ་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡས་དང་ད་དེ་འདྲས་ཀྱི་སྐྱེ་བ་མང་པོ་ཕན་ཐོགས་ཡས་དེ་འདྲས་བྱས། འཇིག་རྟེན་མི་ཆོས་ཟེར་དུས་ཁོ་ཚེ་གཅིག་རང་གི་བདེ་བ་ཐོབ་ཡས་དོན་དག་ལ། བྱས་བཞག་ཆོག་ཅིག་རེད་འདུག་བ། དཔེར་ན་ད་ལྟ་སྐྱེས་བུ་གསོ་ཐིགས་འདི་ཚོའི་ནང་ལ་ཆ་བཞག་པ་ཡིན་ན། འདི་འདྲས་ཡོད་རེད་ག་རེ་ཟེར། ཐ་མ་ཐ་མ་དེ་ལ་སྐྱེས་བུ་གསོ་ཐིགས་ནང་ལོགས་ལ། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི། མི་ཆོས་ཕུལ་དུ་བྱུང་བ་ཡིད་ལ་འཇོག་པ་ཉིད་ལ་ནི་ཟེར་བ། རེད་བ། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་ཟེར་དུས་ད་ལྷ་ཆོས་དེ་ཡིད་ལ་མི་འཇོག་དེ་ཚོ་ལ། མི་ཆོས་ཕུལ་དུ་བྱུང་བ་ཡིད་ལ་འཇོག་པ་ཉིད་ལ་ནི། རེད་བ། ད་དཀར་པོའི་ཆོས། རེད་བ། དེ་བྱེད་མ་ཐུབ་པ་ཡིན་ན་དམ་པའི་ལྷ་ཆོས་བྱེད་མ་ཐུབ་པ་ཡིན་ན་མི་ཆོས་ཕུལ་དུ་བྱུང་བ་ཡིད་ལ་བཞག་གི་དུས་ཚོད་ཕན་གི་རེད་བསམ་ནས་ཅུང་ཞིག་དགེ་བར་འགྱུར་སྙམ་ནས་ནི་འདི་རྣམས་བྲིས་པ་ཡིན། ཐ་མ་ཐ་མ་དེ་ལ་སྐྱེས་བུ་གསོ་ཐིགས་ཀྱི་ཐ་མ་དེ་ལ་བསྡད་འདུག་བ། དེ་ནང་བཞིན་གྱི་ད་ལྟ་དགེ་འདུན་ཆོས་འཕེལ་གྱི་གསུང་ཅིག་ནང་ལ་སྤྱིར་བཏང་གསུང་རྩོམ་ཅིག་འདི་མཐའ་དེ་ལ་དེ་ལས་གསལ་བ་ཅིག་ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་ཟེར། ཚེ་གཅིག་སྐོར་གསལ་པོ་ཞེ་པོ་ཅིག་དགེ་འདུན་ཆོས་འཕེལ་གསུང་རེད། ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་། དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་དེ་ཟེར། གནས་སྐབས་དང་མཐར་ཐུག་གི་དོན་གཉིས་ཟེར་ན་རེད། རང་དང་གཞན་གྱི་དོན་ཟེར་ན་ད་དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་དེ། དུས་གསུམ་ཀུན་ཏུ་བདེ་དགའི་དཔལ་སྦྱིན་པའི། བདེ་གཤེགས་ནོར་གྱིས་བོད་ཁམས་ཕྱུག་པར་མཛོད་ཟེར་ཞིག་དང་ཚིག་གཅིག་སྙན་པོ་ཞེ་པོ་ཞིག་འདུག་བ། དེ་བྱེད་དུས་ཁོ་ཚེ་གཅིག་ལ་ཕན་པའི་སྐད་ཆ་འདི་བཞག་ནས་ནི་འཇིག་རྟེན་མི་ཆོས་ཟེར་ལབ་ཡོང་དུས་ད་ང་ད་གིན་སེ་ཀུ་ལར་ཟེར་འདི་ལ་ད་འཇིག་རྟེན་མི་ཆོས་ཟེར་ལབ་དགོས་འདུག་བསམ་བསྡད་ཀྱི་ཡོད་རེད། ད་ཡིན་ན་ད་ལྟ་ཡང་སྐྱབས་མགོན་རིན་པོ་ཆེ་ལ་དགོངས་སྐོར་ཞུས་ན་ཡག་གི་རེད་བ། རེད་བ། ད་ད་ལྟ་དེ་འདྲས་མ་བྱས་པ་བྱས་ནས་ད་ལྟ་ད་ང་ཚོས་བེད་སྤྱོད་བཏང་ཤེས་པ་ནང་བཞིན་ཆོས་དང་མ་འབྲེལ་བའི་དང་ཆོས་དང་མ་འབྲེལ་བ་དང་མ་འབྲེལ་བ་དང་ག་རེ་ལབ་ཀྱི་ཡོད་ན་དེ་ལ་ད་ལྟ་འགོ་སྟོད་དེ་ལ་དྲི་བ་མང་པོ་ཡོང་གི་རེད། ད་ལོ་རང་རེད། ད་ལོ་ང་ད་ལྟ་ཤེས་རིག་ལས་ཁུངས་ཀྱིས་གྲ་སྒྲིག་བྱས་ནས། ད་ལྟ་སློབ་སྤྱི་དང་དགེ་རྒན་དང་ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ལས་བྱེད་དང་ད་མང་པོ་ཅིག་TCVནས་ཅིག་སློབ་དགེ་དང་དེ་འདྲ་མང་པོ་ཅིག་ཕེབས་ནས་འདི་སྐོར་ཅིག་འགྲེལ་བཤད་རྒྱབ་རོགས་ཟེར་གྱི་འདུག་དེ་དུས་དྲི་བ་དེ་སླེབས་ཀྱི་འདུག་དེ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ག་རེ་ཟེར་ལ་འདི་ན་བསླབ་དེ་བཟང་སྤྱོད་བསླབ་དེ་དེ་ཚོ་ཆོས་དང་མ་འབྲེལ་བ་གཅིག་ག་རེད་མི་འདུག་བ། ཆོས་ནང་ཡོད་ཆོག་རྐྱང་རྐྱང་རེད་འདུག་བ། འདི་དྲི་བ་དེ་སླེབས་ཡོང་གི་རེད། འདི་ཟེར་དུས་ད་འདི་ཁོ་གོ་བ་ལེན་ཕྱོགས་རེད། གོ་བ་ལེན་ཕྱོགས་རེད། ད་གིན་ངས་ལབ་པ་ནང་བཞིན། ཆོས་ནང་ལ་ཡོད་དེ་ངས་གཅིག་ག་འདི་ནང་ལ་ཡོང་མི་ཆོག་པ་དེ་འདྲ་ཤེས་དགོས་མ་རེད། ཆོས་ནང་ལ་ཡོད་ན་འདྲ་དེ་མིན་པ་ཡིན་ན་འདྲ་ཁོ་ཚོ་ཚང་མས་ཀྱིས་ཁས་ལེན་ཐུབ་ཡས་གོ་ཐུབ་ཡས་ཅིག་ཆོས་ལུགས་ཀྱི་དབྱེ་འབྱེད་མེད་པའི་ཐོག་ནས་གོ་ཐུབ་ཡས་དེ་འདྲ་ཅིག་གཙོ་བོ་བཤད་ཡོང་གི་ཡོད་རེད་མ་གཏོགས་གཞན་འདི་ནང་ཡོད་རྒྱུ་ཚང་མ་ཆོས་ནང་ལ་གཅིག་ག་མེད་རྒྱུ་དེ་འདྲ་ད་རག་གི་ཁོ་རང་མ་རེད་བ། རག་མ་རེད་བ། འོ་འདི་ཟེར་དགོས་མ་རེད། ཁོ་ཆོས་ཁས་མི་ལེན་མཁན་ཁྱོན་ནས་དཔེ་དེ་ནང་ཆོས་དང་ག་རེ་ཡིན་ན་རྒྱུས་ཁྱོན་ནས་མེད་མཁན་ཅིག་མི་ཅིག་བལྟས་ན་ཡང་ཨོ་དེ་ད་དགོས་ངེས་ཅན་རེད་འདུག་བ། དེ་ད་ཡག་པོ་འདུག་བ་ཟེར་ཚང་མས་ཁས་ལེན་ཐུབ་ཡས་ཅིག་རེད་བ། འོ་དེ་དེ་འདྲ་ཅིག་ལ་གོ་བ་ལེན་དགོས་རེད་མ་གཏོགས་ཀྱི་ཡང་། ཆོས་དང་མ་འབྲེལ་བ་ཟེར་དུས་ཆོས་ལ་ངོ་རྒོལ་འདྲ་ཅིག་བྱས་ནས་དེ་ན་ཡོད་ཀྱོག་ཚང་མ་གཅིག་ག་འདི་སླེབས་ཆོག་གི་མ་རེད་ཟེར་གྱིན་འགྲོ། རེད་བ། དེ་འདྲ་གི་སྐད་ཆ་འདི་ད་རེད་ཡོད་མ་རེད་རེད་བ། འོ་འདི་ཅིག་འགྲེལ་བཤད་རྒྱབ་དགོས་བསམ་སོང་རེད་བ། བྱས་ཙང་། ད་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་འདི་དང་། ཨེ་ད་ག་ནང་བཞིན་གྱི་ད་འོ་ན་དྲི་བ་གཉིས་པ་གཅིག་ཡོང་གི་རེད། ད་དེ་ལྟ་ཡིན་གྱི་རེད། ཡིན་ན་ང་ཚོ་ནང་པ་ཚོ་ལ་དེ་དྲི་བ་བསླབ་དགོས་ཡ་གང་ཡང་མི་འདུག་ཨ། ཁོ་ནང་ཆོས་ནང་ལ་ད་ཟབ་ཅིང་རྒྱས་པ་རྒྱུ་མཚན་དང་ལྡན་པ་ཞེ་པོ་ཅིག་ཡོད་རེད། འདི་བསླབ་དགོས་ཡ་གང་ཡང་མི་འདུག་ཨ་ཟེར་དྲི་བ་ཡོང་གི་རེད་ཡོང་གི་མ་རེད། ཡོང་གི་རེད་བ། ཡོང་གི་རེད་དེ་དེ་ལ་ད་ང་ཚོ་སོ་སོ་སོ་གི་ལན་རྒྱབ་རྒྱུ་རེད། ང་འདྲ་བོ་ཅིག་བལྟས་ན་ང་ཡི་དྲི་བ་ད་ག་རང་དོགས་པ་བྱུང་། ངས་ཐེངས་མ་གཅིག་ཟམ་གདོང་རིན་པོ་ཆེ་ལ་ཞོར་ལ་དེ་ག་དེ་སྐད་ཆ་དེ་ཡོང་ས་རེད་ད་ཟེར་ངས་དེ་རིན་པོ་ཆེ་ལ་དེ་ཞུས་ཡིན་རེད་བ། གང་ལྟར་དེ་དྲི་བ་དེ་ཡོང་ཆོག་གི་རེད། ཡོང་ཆོག་གི་རེད་དེ་ད་ཡིན་ན་བསམ་བློ་ཞིབ་ཚགས་བཏང་ཡོང་དུས་མི། དངོས་ཡོད་གནས་ཚུལ་སྒང་ལ་ད་གིན་ང་ཚོ་དཔེར་ན་དགེ་རྒན་ད་འོས་སྦྱོང་གི་སློབ་གཉེར་འདི་ཚོ་བྱེད་དུས་ཡ་ཁོ། ཆོས་ཀྱི་ནང་ལ་བཤད་བཞག་པ་དེ་མི་དཀྱུས་མ་ལ་གོ་ཐུབ་ཡས་དང་གཟུགས་པོ་ཡག་པོ་ཅིག་བཤད་དགོས་ཡས་དེ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་འདྲའི་ཆ་ནས་ཡང་གསལ་བཤད་བྱེད་ཡས་ཆ་ལ་གནས་ཚུལ་མ་འདང་པ་མང་པོ་ཡོད་རེད་བ། དཔེ་དང་རྒྱུ་མཚན་དང་ད་དུས་སུ་དེང་དུས་དང་མཐུན་པའི་དཔེ་དང་རྒྱུ་མཚན་བཀོད་ཡས་མང་པོ་ཅིག་མ་འདང་པ་ཡོད་དེ་དུས། ཁོ་ད་ལྟ་དེ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ནང་བསླབ་དེ་ངས་བསླབ་གཞི་འདི་ཚོ་ཚང་མ་ཆོས་དང་འགལ་གྱི་ཡོད་མ་རེད། ཅི་ཡང་འགལ་གྱི་ཡོད་མ་རེད། ཡིན་ན་དཔེ་མཚོན་འདི་ཚོ་ད་ལྟ་དཔེར་ན་ངས་ད་ལྟ་འདི་ཤོག་གུ་ཅིག་བཀྲམ་འདུག་བ། འདི་ན་ད་ང་ཚོ་འདི་ད་ལྟ་ཀློག་ཆོག་གི་རེད། འདི་ནང་ལ་ཡོད་རེད། དེ་ལ་འདི་ཁོ་ནང་ཆོས་དང་གན་འགལ་གྱི་ཡོད་མ་རེད་དེ། ཁོ་བསླབ་སྟངས་ཀྱི་ཆ་ནས་དཔེ་དང་སྒྲུབ་བྱེད་ཀྱི་དེ་འདྲའི་ཆ་ནས་ཡག་ག་ཡོང་གི། གཅིག་དེ་རེད། གཉིས་ནས་ང་ཚོས་དམ་པའི་ལྷ་ཆོས་ཟེར་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད་དེ། ཉིན་རེ་ཉིན་རེ་མི་ཚེ་ནང་ལ་མཚམས་རེ་ང་ཚོ་དམ་པའི་ལྷ་ཆོས་ཕར་བཞག་ནས་འཇིག་རྟེན་མི་གི་མི་ཆོས་ཀྱི་དྲི་མ་མེད་མཁན་ཅིག་དངོས་གནས་ཚུལ་ཆགས་ཡོང་གི་འདུག་བསམ་ཙང་། ངོ་མ་དེ་བསྟན་བཤིག་བསླངས་དེ་གས་བྱོས་བ། སྐུ་ཞབས་ཅིག་རྨོ་ལགས་ཅིག་ནང་ལ་གནས་ཚང་གཡར་བ་རེད། རྨོ་ལགས་དེ་སྐྱོ་བོ་སྐྱོ་བོ་ཅིག་ཡོད་ས་རེད། གཅིག་བྱས་ན་ཁྱེད་ཚོ་གསན་ཡོད་ཀྱི་རེད། དེ་ངོ་མ་དེ་ཚགས་པར་དེ་འདྲའི་ནང་བསྟན་བཤིག་བསླངས་ཡས་དེ་འདྲ་རེད་ཐོན་སོང་བ། བྱས་ཙང་རྨོ་ལགས་སྐྱོ་བོ་ཡིན་ཙང་མི་གསོལ་ཇ་དེ་སྐྱོ་བོ་ཞེ་པོ་ཅིག་སྤྲད་ཡོད་ས་རེད། གྲྭ་པ་དེ་ཀྲོག་ཀྲོག་འདྲ་བཤད་ན་པས་ནི་ག་རེ་ཟེར། ཆུ་ཡི་མདོག་ཀྱང་མི་འདུག་ན་རྩིག་པའི་གདན་ལ་གཤེགས་པར་ཞུ་ཟེར་ལབ་ནས། ཁོ་རྣ་བ་མ་འགྲོ་ནས་རྩིག་པ་ལ་ཕར་ཤོད་ཤག་རེད། ཨེ་ནི་རྨོ་ལགས་དེ་གིས་རླུང་ལངས་ནས་དཔེ་དེ། མིའི་ཆོས་ཀྱང་མི་འདུག་ན་དམ་པའི་ལྷ་ཆོས་ག་ནས་ཡོང་ཟེར། ཁང་པའི་ཕྱི་ལ་གཤེགས་པར་ཞུ་ཟེར་དཔེ་བཤད་རེད་ཟེར་ཡ་ཅིག་ཡོད། ཞེས་འདི་རེད་འདུག་བ། ད་ག་ནང་བཞིན་ང་ཚོ་དཔེ་ཆ་ནང་ལ་མིའི་ཆོས་ལུགས་ལེགས་སྤྱད་ན་ལྷ་ཡུལ་བགྲོད་པ་ཐག་མི་རིང་། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འདུག་ང་ཚོ་མཚམས་མཚམས་ཁོ་ཆོས་པ་ཡིན་ཟེར་དུས་ཁོ་ཏོག་ཙམ་བྱེད་སྟངས་གཅིག་གི་ཐོག་ནས་ད་འཇིག་རྟེན་འདི་ཚོ་ཞེ་དྲག་ཆོས་ཡོད་མ་རེད་མདོག་མདོག་ལབ། ད་ཆོས་མེད་ནས་དངོས་གནས་འཇིག་རྟེན་གྱི་འདི་བློས་བཏང་ཚར་ན་ད་རྩེ་གྲ་རེད་བ། དེ་མེད་པ་བྱས་སོ་སོར་ཚང་མ་དགོས་པ་བྱས། ཡང་སྤྱི་པའི་ཅིག་བྱེད་ཤོག་ཟེར་དུས་འཇིག་རྟེན་འདི་ཆོས་ཡོད་མ་རེད་མདོག་མདོག་རེད་ཅིག་བྱས་ཏེ་དེ་འདྲའི་ད་ཡོང་སྲིད་པ་རེད་བ། དེ་འདྲའི་ཡོང་སྲིད་པ་རེད་བ། དེ་འདྲ་བྱེད་དུས་དུས་ཚོད་རིགས་དེ་ཁོ་ག་རེ་ཟེར་དགོས་རེད། དཔེར་ན་འདི་འདྲའི་སྒྲུང་འདི་འདྲས་ཡོད་རེད། ཡེ་ཤུ་གི་ཆོས་པ་འདི་ཚོ་གིས་སྤྱི་ཚོགས་བདེ་དོན་ཞབས་ཕྱི་ཞུས་ཏེ་ཞེ་པོ་ཅིག་ཡག་པོ་ཞུ་གི་འདུག་བ། བཤད་ནས་ད་ལྷག་པར་དུ་ད་མཛེ་སྨན་ཁང་འདི་འདྲས་མཛེ་ནད་དེ་གའི་ནང་སྨན་ཁང་འདི་འདྲའི་ནང་ལ་ད་ལྟ་རྟོག་ཁྱོན་ནས་མི་བྱེད་མཁན་མེད་ཙང་དེ་འདྲའི་སྐྱོ་བོ་དེ་ཚོ་ནང་ལ་འཁྱེར་ནས་སྨན་བཅོས་བྱས་ཞབས་ཕྱི་ཞུས་ཏེ། ཨ་ནི་ཁོ་ཚོ་ནད་པ་དེ་ཚོ་ལབ་ཀྱི་ཡོད་རེད་ཟེར་དེ་འདྲས། ད་ཆོས་དེ་ག་རེ་ཡིན་དེ་ན་ག་རེ་ཡོད་མེད་ག་རེ་ངས་ཅི་ག་ཤེས་ཀྱི་མེད་ཟེར། ཡིན་ན་དེ་ཡག་པོ་ཡིན་པ་ཐག་ཆོད་ཚར་ཤག་ཟེར། ང་ད་ག་རང་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད་ཟེར། ཁོ་རོགས་པ་བྱས་པ་ད་ག་རང་གིས། བྱེད་དུས་ད་འདི་ཡེ་ཤུའི་ཁྱབ་སྤེལ་ཞེ་པོ་ཅིག་འགྲོ་དགོས་རྒྱུ་མཚན་གཅིག་དེ་རེད། ད་ཁ་ཡོད་ལག་ཡོད་སློབ་གྲྭ་བཙུགས་ཀྱི་ཡོད་རེད། སྨན་ཁང་བཙུགས་ཀྱི་ཡོད་རེད། དཔེར་ན་ད་ལྟ་རང་གི་བྱུང་བཞིན་པའི་གནས་སྟངས་ཆ་བཞག་པ་ན་སོག་ཡུལ་ནང་ལོགས་ལ་སོག་པོ་དེ་ཆ་ཚང་ཁོ་རང་ནང་པ་རང་རེད་བ། རེད་བ། ང་ད་སོག་ཡུལ་ལ་ཐེངས་ཁ་ཤས་ཅིག་འགྲོ་ཡ་རག་ཡོད་རེད། ད་ངོ་མ་དམར་ཤོག་གིས་དེ་དབང་བསྒྱུར་བྱས་ནས་ད་ཉམས་ཉེས་ཞེ་པོ་ཅིག་ཕྱིན་ཡོད་རེད་དེ། དུས་དེ་ནས་ཚུར་ཅིག་ལངས་ཡོང་དུས་ཁོ་ནང་པ་རང་མ་གཏོགས་ཡོད་མ་རེད་དེ། དེ་ནས་ཡེ་ཤུ་གཅིག་སླེབས་གཉིས་སླེབས་དེ་བྱས་ནས། ད་ད་ལྟ་ནང་པའི་དགོན་པ་ལས་ཡེ་ཤུ་དགོན་པ་མང་ཆགས་ཤག་ཟེར་གྱི་འདུག་བ། ད་རྒྱུ་མཚན་ག་རེ་རེད་ཟེར་དུས། ལོ་གཞོན་པ་མང་པོ་ཅིག་གིས་ནང་པའི་གི་གྲྭ་པ་བཤད་མཁན་འདི་ཚོ་ནི་ཆོས་ནི་གོ་ཡ་ཡོད་པ་ཞེ་པོ་བཤད་ཀྱི་ཤེས་ཡ་མི་འདུག་རོགས་པ་ནི་ཕར་ལ་དངུལ་ཕུལ་ཡས་ནི་བྱས་ནས་ཞེ་པོ་ཅིག་རོགས་པ་བྱེད་དགོས་འདུག་ཚུར་ལ་ཕན་ཐོགས་མི་འདུག་ཟེར་ལབ་མཁན་མང་པོ་ཡོད་རེད་ཟེར། དེ་བྱེད་དུས་ད་ག་རེ་བསྟན་གྱི་ཡོད་རེད་ཟེར་ན། དེ་གི་ཡང་མིན་ན་ཁོ་ཆོས་ཀྱི་དཔེ་དེ་དངོས་གནས་དྲང་གནས་ཁོ་ལ་ཕན་ཡས་ཀྱི་འགྲེལ་བཤད་བརྒྱབ་ནས་སེམས་འགུག་ཐུབ་ཡས་ཅིག་ད་དེའི་སྒང་ལ་དངུལ་སྤྲད་ཡས་མེད་ན་ཡར་མར་རྒྱུགས་ནས་ཞབས་ཕྱི་ཞུ་ཡས་ཡོང་གི་རེད་བ། དེ་འདྲས་ཀྱི་སྤྱི་ཚོགས་ནང་ལ་ཏོག་ཙམ་ཞིག་ད་ནུས་པ་ཐོན་པའི་ལས་ཀ་བྱས་ནས་རྒྱུགས་མ་ཐུབ་ན་ད་ག་རང་རེད། འདི་མི་དཀྱུས་མ་འདི་ཁོ། ང་ཚོ་དཔེར་ན་ད་ལོ་གཞོན་པ་ཞེ་དྲག་སློབ་སྦྱོང་གནང་བོད་ཡིག་དང་ཚོ་སྦྱང་ག་ཡོང་གི་མི་འདུག་ཟེར་འདི་ཚོ་གནད་དོན་དེ་ཐུག་གི་ཡོད་རེད། ཐུག་གི། ཁོ་སློབ་སྦྱོང་སྦྱང་ས་འདི་ལ་ཅིག་དགའ་པོ་ཡོང་ཡས་ཀྱི་མཐུན་རྐྱེན་འདི་ཚོ་སྤྲད་མ་ཐུབ་ན་ཁག་པོ་བྱེད་དགོས་རེད། ད་དྲང་པོ་བཤད་ན། འོ་དེ་འདྲ་བྱེད་དུས་ཁོ་དངོས་ཡོད་གནས་ཚུལ་འདི་འདྲ་ཆགས་ཡོང་གི་འདུག་བ། དེ་འདྲ་བྱེད་དུས་དེ་ཚོ་བསམ་བློ་བཏང་ཡོང་དུས་ཁོ་སྔོན་ལ་དང་པོ་སྤྱི་བཏང་གི་ཡ་རབས་སྤྱོད་བཟང་བརྩི་ཡས་འདི་ཚོ་ཡག་པོ་ཅིག་ཡོད་ན། དེའི་སྒང་ལ་ཁོས་ཟབ་པོ་གཏིང་པོ་མང་པོ་བཤད་ན་ད་ཁོ་ད་དངོས་གནས་ཡག་པོ་འདུག་བསམ་པ་ཅིག་སུ་ཡིན་ན་ཚོར་ཐུབ་ཡས་ཅིག་ད་སྤྱི་བཏང་ཁོ་ཡ་རབས་སྤྱོད་བཟང་དེ་ང་ཚོ་མང་ཆེ་གྲུབ་ཐོབ་ནི་མ་རེད་བ། ཡང་གྲུབ་ཐོབ་ཡིན་ན་ཡང་ཁོ་རྦད་དེ་དམིགས་བསལ་བཏང་ནས་སྤྱི་བཏང་དང་འགྲོ་སྟངས་མ་འདྲ་ཅིག་འགྲོ་ཡས་ཡོད་རེད། ད་དེ་མ་ཐུབ་པ་བྱེད་བྱེད་དུས་ཁོ་འགྲིག་གི་ཡོད་མ་རེད་བ། བྱས་ཙང་མིའི་ཆོས་ལུགས་ལེགས་སྤྱད་ན་ལྷ་ཡུལ་འགྲིམ་པ་ཐག་མི་རིང་ཟེར་ལབ་པ་ནང་བཞིན་ཁོ་སྤྱི་བཏང་གི་འགྲོ་སྟངས་ཐོག་ནས་ཅིག་བཤད་ཐུབ་ན། ཨ་ནི་ཁོ་ནང་ཆོས་ཀྱི་གཞི་མ་སྤེལ་ཆེད་དུ་དེ་བཤད་ཀྱི་ཡོད་མ་རེད་དེ། ཞུགས་མ་ཐག་ཏུ་དེ་ལམ་ཁ་སངས་འགྲོ་ཡས་ཅིག་དེ་ནས་མ་ད་དེ་ཞུགས་མ་ཐག་ཏུ་ཡོང་གི་རེད། དེ་འུ་འགྲེལ་བཤད་བརྒྱབ་ན་མི་རྣམ་དཔྱོད་ཅན་མང་པོ་ཅིག་འདི་ད་ཡག་པོ་འདུག་སྟེ་ང་འདི་ལས་གཏིང་ཟབ་ས་འགྲོ་དགོས་ཡོད་ཟེར་མཁན་དེ་འདྲ་འདུག་ད་ནང་ཆོས་རེད་ནང་ཆོས། དཔེར་ན་ད་ལྟ་ནུབ་ཕྱོགས་པ་ཁོ་རང་ཚོའི་བཟང་སྤྱོད་སྤེལ་དེ་ཚོ་ལ་དཔེ་དེ་ཅིག་དེ་ཉོན་མོངས་ཟེར་མཁན་དེ་དགྲ་དགྲ་ནག་རེད་ཟེར་མཁན་ཡོད་མ་རེད། ད་ཉོན་མོངས་ཤུགས་ཏོག་ཙམ་ཆུང་རུ་བཏང་གི་འདུག་འདི་གནོད་ཀྱི་འདུག་ཁོང་ཁྲོ་གི་གནོད་ཀྱི་འདུག་ཟེར་ཆུང་ཆུང་གི་ལབ་ཀྱི་རེད་མ་གཏོགས་ཀྱི་སྤྱིར་བཏང་ནུབ་ཕྱོགས་པའི་ཁོ་རང་ཚོའི་ལྟ་སྟངས་ནང་ལོགས་ལ་མྱོང་ཚོར་གྱི་རིགས་ཅིག་ཡོད་རེད་བ། ཡག་ག་ཡིན་ན་ཡིན་སྡུག་ག་ཡིན་ན་འདི་ཚོ་ཚང་མ་ལ་ང་ཚོ་གིས་དགེ་བ་དང་མི་དགེ་བ་ཡག་ག་དང་སྡུག་ག་རེད་བ། ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པ་ལབ་ཀྱི་རེད་དེ། ཁོ་ཚོ་གིས་ཡག་སྡུག་སྐད་ཆ་བཤད་ཀྱི་མ་རེད་ད། མྱོང་ཚོར་སོ་སོ་ལ་སྐྱེ་ཡོང་བ་ཚང་མ་དགོས་པ་རྐྱང་རྐྱང་རེད་མ་གཏོགས་སྡུག་ག་ཟེར་གཡུག་གི་སྣ་གཅིག་ཡོད་མ་རེད་ཟེར་གོ་རེད། ད་འདི་ཚོ་ང་ཚོ་དཔྱད་པ་བྱས་ཡོད་རེད། ང་ཚོ་མང་ཆེ་གཅིག་རེད་བ། ཉོན་མོངས་ཀྱི་རིགས་འདི་ཚོ་ཚང་མ་ད་མི་དགེ་བ་དང་ཡག་པོ་མ་ཡིན་པ་དང་སྤང་བྱ་ཡིན་པ་དང་ཤེས་ཀྱི་ཡོད་རེད་བ། མྱོང་ཚོར་དེ་ཚོ་རིགས་འདི། ཁོ་ཚོའི་མྱོང་ཚོར་དེ་ཚོ་རིགས་ཚང་མ་ཕན་ཐོགས་མེད་མཁན་ཡོད་མ་རེད་ཟེར་གྱི་ཡོད་རེད། དཔེར་ན་ཞེད་སྣང་འདྲ་ཅིག་ཡིན་ན་ཡང་ཞེད་སྣང་མེད་ན། ཁྱི་སྨྱོན་པ་ཅིག་སླེབས་ཡོང་ན་ཞེད་སྣང་མེད་ནས་བསྡད་བསྡད་ན་སོ་བརྒྱབ་གནོད་པ་སྐྱེལ་གྱི་རེད། ཡང་གོ་སྐབས་ཅིག་ལ་ཁོང་ཁྲོ་དེ་མེད་ན་སོ་སོ་སོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་ཟེར་གྱི་འདུག་དེ་འདྲའི་རྒྱུ་མཚན་དྲངས་ནས་ད་འདི་ངས་ད་ལྟ་བཤད་དགོས་ཡོད་དེ་ངས་དུས་ཚོད་གང་ཞིབ་པོ་ཤེས་ཀྱི་མེད་དེ། དཔྱད་པ་བྱེད་ཡིན་གཅིག་མིན་གཅིག་དཔྱད་པ་བྱེད་དགོས་ཀྱི་ཡོད་རེད། དཔེར་ན་སེམས་དང་སེམས་བྱུང་གི་རྣམ་གཞག་དེ་ཚོ་ནང་ད། ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་རྣམ་གཞག་བཤད་ཀྱི་འདུག་ང་རང་ཚོ་གི་ད་ལྟ་ལྟ་གྲུབ་ཀུན་བཏུས་ནང་ལོགས་ག་ཚད་རེད་ཤག་190་ག་ཚད་རེད་ཅིག་འདུག་བ། ད་ངས་གྲངས་ཀ་དྲན་གྱི་མི་འདུག་190་ག་ཚད་ཅིག་གཅིག་ཡིན་ན་91་འདུག་དེ་འདྲ་ཞིག་འདུག་ད་དེ་ཕྱོགས་གང་ས་ནས་དུས་བསྡུས་བཞག་རྒྱུ་རེད། ད་ལྟ་ནུབ་ཕྱོགས་པ་ཁོ་རང་ཚོའི་དེབ་དེ་ཚོ་ནང་བྲིས་བཞག་པ་དེ་ཚོ་ནང་ལ་ཡང་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་དེ་ཚོའི་རིགས་དེ་དགེ་བའི་ཁོངས་ལ་འདུས་ས་རེད་འདུས་ས་མ་རེད་དཔྱད་པ་བྱས་འདུག་བ། འོ་དེ་རེད། བྱེད་དུས་ད་ཁོ་དེ་ཁོ། ང་ཚོ་ད་ནང་ཆོས་ཀྱི་མ་འགྲིག་ནས་འདི་ལབ་ཀྱི་འདི་ཡོད་མ་རེད་དེ། ཡིན་ན་ཁོ་དངོས་ཡོད་གནས་ཚུལ་སྒང་ལ་ང་ཚོ་མི་དཀྱུས་མ་ལ་ཁོ་ཁ་ཡོད་ལག་ཡོད་ཕན་ཡས་ཅིག་དགོས་འདུག་བ། རེད་བ། ཁོ་དཔེར་ན་ང་ཚོས་ཅིག་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་དེ་བསྟན་ཡོང་དུས་དེ་དང་པོ་ནས་ཚང་མ་ཐམས་ཅད་མཁྱེན་པ་ཐེག་ཆེན་ཁོ་རང་ལབ་མ་བཞག་ནས་གཞན་དག་ག་རེ་བྱས་ནས་ལབ་དགོས་རེད་ལབ་ན། ཁོ་ཚང་མ་འདི་ཏག་ཏག་འགྲོ་ཐུབ་ཀྱི་མེད་དུས་ཨ་ནི་ག་ལེ་ག་ལེ་རེད་བ། སྐྱེས་བུ་ཆུང་ངུའི་ལམ་དང་འབྲིང་གི་ལམ་དང་ཆེན་པོའི་ལམ་ཟེར་བཟོ་དེ་དགོས་ཀྱི་འདུག་བ། དེ་འདྲ་བོ་ཅིག་ཆགས་མེད་ན་བསམ་གྱི་འདུག་དེ་བྱས་ཙང་ཕན་ཐོགས་མ་གཏོགས་ཀྱི་དེ་སྐྱོན་ཆགས་ཀྱི་མ་རེད་བསམ་གྱི་འདུག་ཡང་འགའ་ཞིག་གི་བསམ་བློ་ནང་ལ་ཡང་འདི་དོགས་པ་ཟ་གིན་ཡོད་རེད། ནང་ཆོས་ཕར་གཡུག་ཤོག་ཟེར་མཁན་འདྲ་བོ་ཅིག་བསམ་བློ་འཁོར་ནས་དེ་འདྲས་མ་རེད། འོ་ད་དེ་ཚོ་རྒྱུ་མཚན་འདི་འདྲས་ཀྱི་ད་གལ་ཆེན་པོ་མང་པོ་ཅིག་ལ་བརྟེན་ནས་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་འདི་དགོན་སྡེ་ཁག་ནང་ལ་ཚན་རིག་བསླབ་དགོས་པ། སློབ་གྲྭ་ཁག་གི་ནང་ལ་རིགས་ལམ་བསླབ་དགོས་པ། རེད་བ། ཨ་ནི་ནང་ཆོས་ནང་པའི་གི་ད་ལྟ་གྲུབ་ཀུན་བཏུས་ཟེར་རེད་བ། ཟུར་དུ་འདོན་དགོས་པ། རེད་བ། ཆོས་དང་མ་འབྲེལ་བའི་བཟང་སྤྱོད་བསླབ་དགོས་པ། ནང་པ་དང་རྒྱ་གར་གྱི་སྲོལ་རྒྱུན་ནང་ཡོད་པའི་སེམས་ཀྱི་རྣམ་གཞག་ཟུར་འདོན་བྱས་ནས་ཞིབ་ཚགས་སྦྱང་དགོས་པ་དེ་ཚོ་ཞེ་པོ་ཅིག་གསུངས་བསྡད་དེ་ཚོ། དམིགས་ཡུལ་ཁོ་རང་ལུས་སེམས་ཀྱི་ད་འགྲོ་བ་མི་ཐམས་ཅད་ཀྱི་ལུས་སེམས་ཀྱི་འཕྲོད་བསྟེན་ལ་ཡག་པོ་ཅིག་ཕན་ན་བསམ་ནས་ད་དགོངས་གཞི་དེ་རང་རེད། དྲང་པོ་བཤད་ན་དགོངས་གཞི་དེ་རེད། རེད་བ། དེ་མ་གཏོགས་ཀྱི་ཁོ་ང་ཚོས་ལབ་ཡས་མཐོན་པོ་ཞེ་པོ་ཅིག་ལབ་བསྡད་ཡོད་ན་ཁ་ཡོད་ལག་ཡོད་ལ་མ་ཕན་ན་ཡོང་གི་མི་འདུག་བ། ད་ཚེ་འདི་སྐྱེ་བ་ལེན་ས་རེད། མཇུག་མ་ག་རེ་ག་རེ་བྱེད་འགྲོ་ཧ་གོ་གི་མ་རེད་དེ། འགོ་བཙུགས་ས་འདི་ད་ཁ་ཡོད་ལག་ཡོད་ཕན་ཡས་ཅིག་དགོས་ཀྱི་ཡོད་ཙང་ད་དགོངས་པ་རྒྱ་ཆེན་པོ་བཞེས་ནས་འདི་འདྲས་གནང་གི་འདུག་བ། ང་ཚོ་སུ་དང་སུ་ཡིན་ན་ཁོ་ཁོར་ཡུག་རྙོག་དྲ་ཡོད་དེ་ངན་ཅིག་དང་འཆམ་མཐུན་མེད་ས་ཅིག་ལ་ད་སུ་ཡིན་ན་བསྡད་འདོད་ཡོང་གི་མ་རེད། ཁོ་བྱས་ཙང་བཟང་སྤྱོད་དགོས་ཡས་ནི་གསལ་པོ་ཞེ་པོ་ཅིག་རེད། རེད་བ། བྱས་ཙང་ད། ཨེ་ནི་བཟང་སྤྱོད་འདི་ད་བསླབ་སྟངས་སྦྱང་སྟངས་འདྲ་པོ་དེ་ག་འདྲ་བྱེད་དགོས་རེད་ཟེར་ན། ད་ཐབས་ཤེས་ཟུང་འབྲེལ་སྒང་ནས་བྱེད་དགོས་ཡས་འདི་ཏག་ཏག་ད་འདི་སྒང་ལེན་དགོས། ད་ད་ལྟ་ད་རེས་28་རེད། རྩ་དགུ་ཅིག་དགེ་བཤེས་བློ་བཟང་བསྟན་འཛིན་ཕེབས་ཀྱི་ཡོད་རེད། དགེ་བཤེས་བློ་བཟང་བསྟན་འཛིན་ད་ད་ལྟ་འདི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་བསླབ་ཡིག་འདི། ད་ཡིན་ལོ་གཉིས་2015་ཡིན་པའི་ཡོད་གཅིག་ལ། ང་བྱས་དགེ་བཤེས་ལགས་བྱས་ཨ་ནི་དགེ་བཤེས་དགྲ་འདུལ་ཕ་གི་ཨ་རི་ཡོད་མཁན་ང་ཚོ་གསུམ་ལ་ད་ཁྱོད་ཚོ་གི་འདི་གཅིག་སློབ་ཚན་བཟོ་ཡས་གཅིག་བྱས་ཟེར་བཀའ་གནང་སོང་བ། བཀའ་གནང་ནས་ད་ང་ཚོ་གསུམ་འདི་གུ་ཅོག་ཅིག་བཏང་ཁ་བྱས་རེད། བཏང་ཁ་བྱས་རེད་འདི་གཙོ་བོ་དགེ་བཤེས་བློ་བཟང་བསྟན་འཛིན་རེད། ཁོ་རང་འཇོན་པོ་ཞེ་དྲག་ཡོད་རེད། ཡོན་ཏན་ཡག་པོ་ཡོད་རེད། དཀའ་ལས་ཞེ་པོ་ཅིག་བརྒྱབ་ནས་ད་དེབ་འདི་ཤོག་གུ་350 60་བྱས་པ་ཅིག་བཏོན་བཞག་ཡོད་རེད། ད་ད་ལྟ་བོད་ཡིག་ནང་ལ་བཏོན་རྒྱུ་རེད། ད་ཨིན་ཇི་ཀློག་ཐེངས་ཡོད་ན་ཁོ་ཀློག་ཡས་འགོ་བཙུགས་ཀྱི་ཡོད་རེད་བ། དེ་མེད་ན་ཁོ་བོད་ཡིག་ནང་ག་ལེ་ག་ལེ་ཐོན་ཡོང་མདོག་ཁ་པོ་རེད། དེ་བྱས་ནས་ད་ཕ་གི་ནས་སློབ་ཚན་བཟོ་ཡས་དེ་ང་ཚོ་རེད་བ། སློབ་ཚན་བཟོ་ཡས་སྐོར་ཤེས་ཀྱི་ཡོད་མ་རེད། ད་དགེ་བཤེས་ལགས་ཁོ་རང་དཀའ་ལས་བརྒྱབ་ནས་ཕྱི་རྒྱལ་མི་30 40་དེ་འདྲའི་ཚན་རིག་པ་དང་ཨ་ནི་ལོ་20 30་ད་བཟང་སྤྱོད་སྐོར་བསླབ་བསྡད་མཁན་ད་སློབ་དེབ་བཟོ་ཡས་ལ་ཉམས་མྱོང་ཡོད་མཁན་སྐོར་བ་དེ་འདྲའི་མཉམ་དུ་ཚོགས་ནས་ཡར་བཟོས་བསྡད་ཡོད་རེད། ད་ཁོ་རང་དེ་ཕེབས་ཀྱི་ཡོད་དུས་དུས་དུས་ཁྱེད་རང་ཚོ་དྲི་བ་དྲིས་བྱས་ན་ང་ལ་ཡག་བཤད་ཡོད་རེད། ད་ངས་སྤྱི་ཡོངས་འདྲ་ཅིག་སྒྲོམ་གཅིག་འདྲ་ཅིག་བཞག་བཞག་གི་ཡིན་ན་དེ་ཕན་ཐོགས་རེད་བ། འདི་བཤད་འདུག་ཡོད་རེད་བ། འོ་དེ་རེད། བྱས་ཙང་གང་ལྟར་སྙིང་པོ་དེ་དགེ་བཤེས་ལགས་ཁོ་རང་གིས་ད་ལྟ་cognitive ག་རེ་ཡིན་ན་ཅིག་compassion based cognitive science ཅིག་ལབ་བསྡད་ཡོད་རེད། དེ་ཚོ་ཚང་མ་ནང་ཆོས་ནས་ལེན་བཞག་པ་བྱས་བྱས་གང་ལྟར་སྙིང་པོ་དེ་ཐབས་ཤེས་ཟུང་འབྲེལ་ཟེར་དེ་དེ་གང་ལྟར་སླེབས་ཡོང་གི་ཡོད་རེད་ད། རྣམ་དཔྱོད་དེ་ལྡན་པའི་ཐོག་ནས་གཞན་ལ་རོགས་བྱེད་སྟངས་དེ་ལབ་ཡོང་གི་ཡོད་རེད་བ། དེས་ད་དེ་ལ་ངས་གནད་འགག་ཆེ་ཅིག་ཞུ་དགོས་ཅིག་ག་རེ་འདུག་ཟེར་ན། ང་ཚོ་མཇུག་མ་རྣམ་པ་ཚོས་སློབ་ཁྲིད་བྱེད་དུས་དེ་ཡོང་གི་རེད། ད་ཡ་རབས་བཟང་སྤྱོད་དགོས་རེད། ཡ་རབས་བཟང་སྤྱོད་དགོས་རེད། སྐུ་མདུན་བཀའ་གནང་གི་ཡོད་རེད། ང་ཚོ་ཚང་མ་ཤེས་ཀྱི་ཡོད་རེད་དེ། ད་ཡང་འདི་ལ་འགའ་ཤས་ཀྱིས་དོགས་པ་ཟ་གི་ཡོད་རེད། དེ་འདྲ་ཏོག་ཙམ་བདེན་པའི་ཆ་ཡོད་པའི་བཟོ་འདྲ་ཅིག་རེད། ང་ཚོས་མི་དེ་ཚོ་ཡ་རབས་བཟང་སྤྱོད་དགོས་རེད། གཅིག་དགོས་རེད། གཉིས་དགོས་ལབ་ལབ་ནས་མི་ཚང་མ་གཉོམ་ཆུང་རྐྱང་རྐྱང་བཟོས་ནས་སྐད་ཆ་བཤད་མ་ནུས་མཁན་རེད་བ། ལས་ཀ་གལ་ཆེན་པོ་དེ་འདྲ་ཡིན་ན་འགན་འཁྱེར་མ་ཐུབ་མཁན་དེ་དཔེ་དེ་འདྲ་ཆགས་ཀྱི་འདུག། ལྷག་པར་དུ་སློབ་གྲྭ་ཁག་ནང་ལོགས་ལ་སྤུ་གུ་དེ་ཚོ་ཁྱོན་ནས་ད་གཉའ་ཆག་དེ་ངན་སོ་རུ་ཅིག་རེད་བ། དཔེར་ན་མི་མདུན་ལ་ཡར་ལངས་ནས་དྲི་བ་དྲིས་ལན་བྱེད་ཡས་དང་དེ་འདྲས་མ་ནུས་མཁན་དེ་འདྲས་ཆགས་ཀྱི་འདུག་ཟེར་དེ་འདྲས་སྐད་ཆ་དེ་འདྲས་ཡོང་གི་ཡོད་རེད། བྱེད་སྟངས་དེ་ལ་སོགས་པ། བྱེད་དུས་ད་བྱས་ཙང་ཐབས་ཤེས་ཟུང་འབྲེལ་ཟེར་ད་འདི་གནད་འགག་ཆེན་པོ་རེད། ཁོ་དཔེ་དེ་སྙིང་རྗེ་ཅིག་མི་གི་སྡུག་ཅག་ག་རེ་བྱས་ན་འདི་མགོ་འཁུར་ཏེ་མ་དྲང་བ་ག་རེ་བྱས་ན་འདི་བཟོད་པ་སྒོམ་སྟེ་གཉོམ་ཆུང་བྱེད་འདི་ཟེར་གོ་མ་རེད། ནམ་རྒྱུན་ང་ཚོ་སྙིང་རྗེ་འདི་ཟེར་གོ་མ་རེད་བ། ཁོ་ཚུལ་དང་ལྡན་པ། ཚུལ་དང་མ་ལྡན་པ་ཅིག་བྱེད་ཀྱི་ཡོད་ན། དེ་ལ་ཁོ་འཚེ་བ་དང་དེ་འདྲས་མ་ཡིན་པའི་ཐོག་ནས་ཤེས་རབ་དང་རྣམ་དཔྱོད་ཀྱི་ཐོག་ནས་ཁྲག་ཐག་གཅོད་བྱེད་ཡས་དེ་ཡོད་རེད་བ། ད་འདི་ཁོ་བསླབ་སྟངས་ཆ་ཚང་ཞིག་བསླབ་མ་ཤེས་ན། ཨེ་ནི་ཕྱོགས་གཅིག་གི་སྐད་ཆ་མ་གཏོགས་མེད་པ་བྱས་རྗེས། འདི་ཆགས་ཡོང་གི་འདུག་བ། ལྷག་པར་དུ་འགའ་ཤས་དོགས་པ་ཟ་གི་ཡོད་རེད། ཁ་སང་གཅིག་བྱས་ན་ཁ་སང་ངས་ཞུས་ཚར་བ་ཡོད། དེ་འདྲའི་བསམ་བློ་འཁོར་མཁན་ཡོད་རེད་ད། ད་བོད་པ་ཟེར་བ་དེ་ཚོ་བྱམས་པ་དང་སྙིང་རྗེ་དང་དེ་ཚོ་བཤད་དེ་ད་འཚེ་བ་མེད་པ་ལབ་འདི་མ་གཏོགས་གཞན་དག་ཐབས་ལམ་མེད་པ་ཐུབ་ཡས་མེད་པ་ཟེར་མཁན་འདྲ་པོ་དེ་འདྲ་བསམ་མ་སྲིད་པ་མ་རེད་བ། དེ་རྩ་བ་ཉིད་ནས་རེད་ཡོད་མ་རེད། རེད་བ། ཁོ་རྣམ་དཔྱོད་དང་ལྡན་པའི་ཐོག་ནས་བཟང་སྤྱོད་སྤེལ་ཟེར་དེ། མི་མང་ཆེ་གིས་ཐུབ་ཡས་མེད་ཀྱི་བསྡད་མཁན་ཅིག་ཞེ་པོ་ཅིག་གནས་བསྡད་མཁན་ཅིག་འཛམ་བུ་གླིང་ཡོངས་རྫོགས་ལ་གནས་བསྡད་མཁན་ཅིག་རེད་བ། ཆགས་ཡོང་དུས། ད་རྒྱ་གར་ནང་ལ་ཡིན་ན་དེ་ཚོ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་བ། ཁོང་ཚོ་གནད་འགག་མཐོང་གི་ཡོད་རེད། ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་བ། དཔེར་ན་ད་ལྟ་ནཱ་ལེནྡྲ་གི་ཁ་སང་སྐུ་མདུན་ཆིབས་བསྒྱུར་ཚོགས་འདུ་ཚོགས་ཡོད་དུས་ཚོ་ཡིན་ན་མགོ་བཏུད་མགོ་བཏུད་ལ་ཞེ་པོ་རང་དོ་སྣང་བྱས་མ་སོང་བ། ནཱ་ལེནྡྲ་ནཱ་ལེནྡྲ་ཟེར་གསུངས་དུས་སྐུ་མདུན་རེད། སྐུ་མདུན་གདན་འདྲེན་མ་ཞུས་ཏེ་རྒྱ་མིའི་དངུལ་ལེན་ཞེ་པོ་བྱས་སོང་མགོ་བཏུད་དུ། ད་ཁ་སང་དཔེ་དེ་རྐང་བཙུགས་ནས་གཞུང་རང་གི་དཔེ་དེ་སྐུ་མདུན་རང་གི་དཔེ་དེ་ཆེད་དུ་ཆེད་བཟོ་རུ་བྱས་ནས་གདན་འདྲེན་ཞུས་སོང་། ཁོ་ག་ལེ་ག་ལེ་ཧ་གོ་ཡོང་གི་འདུག་མི་ཟེར་གི་འདུག་འདི་འདྲ་རེད། འོ་འདུག་སེ་རེད། ད། བྱས་ཙང་ཐབས་ཤེས་ཟུང་འབྲེལ་སྒོ་ནས་འགྲོ་དགོས་ཀྱི་ཡོད་ཙང་ང་ཚོ་བཟང་པོ་བྱེད་དགོས་ཟེར་དུས་ཇོ་བཟང་ཟེར་ཇོ་ར་ཇོ་བཟང་མ་ཡིན་པ། ཇོ་བཟང་ཟེར་དུས་ཡག་ཉེས་ག་རེ་བྱུང་འདུག་ཟེར་རེད་བསྡད་དེ་ངས་འདི་འདྲ་ཇོ་བཟང་མ་ཡིན་པ་བྱས་ནས་རྣམ་དཔྱོད་ལྡན་པའི་ཐོག་ནས་དགག་བྱ་དང་དགོས་པ་ཐོག་ནས་ཨེ་ནི་བཟང་པོ་བྱེད་ཐུབ་ཡས་ཅིག་འཇོན་ཐང་ཡོད་པའི་ཐོག་ནས་བཟང་པོ་བྱེད་ཐུབ་ཡས་ཅིག་དེ་དགོས་འདུག་བ། ད་འཇོན་ཐང་མེད་ནས་བཙུགས་ཀྱི་བསྡད་དེ་ངས་འདི་ཁོ་ད། ད་སེམས་ཅན་བཟོ་རུ་ཅིག་རེད་བ། ག་རེ་བྱས་ཤེ་ན་ཞེ་དྲག་ཚོར་བ་མེད་བསྡད་ཤག་འདི་བཟང་པོ་ཟེར་མཁན་ཡིན་མིན་ལྟ་རྒྱུ་ཡོད་རེད། འདོད་ཆུང་ཆོག་ཤེས་ཡིན་མིན་ལྟ་རྒྱུ་ཡོད་རེད། སྔོན་མ་སྐུ་མདུན་གསུངས་སོང་བ། ས་ཆ་ཁུག་ཀྱོག་ཞེ་པོ་ཅིག་ནང་ལ། ཁོ་མཐོང་རྒྱ་ཐོས་རྒྱ་གང་ཡང་མེད་མཁན་ཅིག་ནང་ལོགས་ལ། ཁོ། འདོད་ཆུང་ཆོག་ཤེས་ཉམས་ལེན་བྱེད་ཀྱི་ཡོད་ཟེར་ན་འདི་ལྟ་རྒྱུ་ཡོད་རེད། གཞན་པ་ཕར་བཞག་ནས་ཇ་དམ་སྙིང་རྗེ་པོ་ཅིག་འདུག་བ་སླེབས་སོང་ན་ལམ་སང་དགོས་རེད་ཚང་མ་ལ། རེད་བ། འདུག་འདུག་བྱས་ནས་ད་ཅ་ལག་གང་དང་གང་ཡིན་ན་ཁོ། ཐོབ་ཡས་ཡོད། སོ་སོ་གིས་ཉོ་ཐུབ་ཡས་ཡོད། རེད་བ། བདག་ཏུ་བཟུང་ཐུབ་ཡས་ཡོད་ན་ད་འདུག་ད་དགོས་ངེས་ཅན་མ་གཏོགས་འདི་ང་ཆོ་མི་འདུག་བསམ་ནས་བསྡད་ཐུབ་ན་ད། འདོད་ཆུང་ཆོག་ཤེས་རེད། དེ་མ་གཏོགས་ནི་ཧ་མ་གོ་བྱས་མ་ཤེས་བྱས་མ་རག་བྱས་ནས་འདོད་ཆུང་ཆོག་ཤེས་ཡིན་ལབ་ན་དེ་འདོད་ཆུང་ཆོག་ཤེས་འགྲོ་གི་མ་རེད། གསུངས་པ་ནང་བཞིན་རེད། རེད་བ། དེ་བྱེད་དུས་ཁོ་རྣམ་དཔྱོད་ཡོད་པའི་ཐོག་ནས་བྱེད་དགོས་ཡས་ཅིག་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ད་རྣམ་པ་ཚོའི་ཐུགས་ལ་བཞག་དགོས་ཡས་ཅིག་ད་ལྟ་ཡ་རབས་བཟང་སྤྱོད་ང་ཚོ་འདི་སྐད་ཆ་འདི་ཡོང་གི་རེད་དེ། ད་ང་ཚོ་ཤུགས་རྒྱབ་ས་གཅིག་ཡ་རབས་བཟང་སྤྱོད་སྒང་ལ་བཤད་དགོས་རེད། འདི་བཤད་དེ་ད་ཡིན་གཅིག་མིན་གཅིག་སློབ་ཚན་འདི་ཚོ་ཐོན་ཡོང་གི་རེད་དེ། དེ་མ་དགོས་བྱས་ནས་ད་ལྟ་ལེགས་བཤད་འདི་ཚོ་ཆ་ཚང་ཧང་སང་ཡ་རེད་ཤག་ལེགས་བཤད་འདི་ཚོ་ད་གྲངས་ལས་འདས་པ། ཆུ་ཡི་བསྟན་བཅོས། ས་ཡི་བསྟན་བཅོས། མེ་ཡི་བསྟན་བཅོས། ཤིང་གི་བསྟན་བཅོས། ལྕགས་ཀྱི་བསྟན་བཅོས། རླུང་གི་བསྟན་བཅོས། བསྟན་བཅོས་ཁོ་རང་དངོས་གནས་དྲང་གནས་མཁས་པ་འདི་ཚོ་དཀའ་ལས་བརྒྱབ་ཤག་དེ་ནས་ད་ལྟ་མགོན་པོ་ཀླུ་སྒྲུབ་རང་གིས་དཔེ་དེ་གསུངས། ད་ཤེས་རབ་སྡོང་པོ། སྐྱེས་བུ་སྲོག་ཐིག་དང་ད་དེ་ནས་དེ་དབུ་མ་རིན་ཆེན་ཕྲེང་བ་དང་ད་བཤེས་སྤྲིང་དང་ད་དེ་གྲངས་ལས་འདས་པ་འདུག་བ། བསླབ་བྱ་དེ་ཚོ་ཡག་པོ་ཞེ་པོ་ཞིག་འདུག་བ། འོ་དེ་ཚོ་སྒང་ལ་སློབ་ཀྱི་ཡིན་ན་དཔེ་ཡག་པོ་ཡོད་རེད། འདིའི་སྒང་ལ་འཕྲོས་ཤོར་འདྲ་བོ་ཅིག་ཞུས་པ་ཡིན་ན་ཅན་དྲ་གུཔྟ་ཟེར་རེད་བ། ག་རེ་ཟེར་དགོས་ན་བསྒྱུར་ན་ཟླ་བ་སྦས་པ་ཟེར་གྱི་ཡོད་ན་ག་རེ་ཟེར་གྱི་ཡོད་ན། ཁོ་རང་གི་རྒྱལ་པོ་ཅིག་རྒྱ་གར་རྒྱལ་པོ་ཅིག་སྐབས་ལ། ཁོ་རང་སེམས་ཁྲལ་བྱུང་བ་རེད། ད་བཟང་སྤྱོད་ཀྱི་གནད་འགག་ཆེ་ཆུང་དེ་རེད། ཁོ་རང་སེམས་ཁྲལ་བྱུང་བ་རེད། སེམས་ཁྲལ་བྱུང་ནས་ང་ལ་ད་དམག་མི་ཉུང་ཉུང་མ་གཏོགས་གང་ཡང་མེད། བྱས་ཙང་ནནྡ་ཟེར་དགའ་བོ་ཟེར་མཁན་ཅིག་ཡང་རྒྱལ་པོ་གཞན་དག་ཅིག་ཡོད་ས་རེད། དེ་གི་དཔེ་དེ་ད་དམག་རྒྱག་ཡོང་དུས་ཁོ་ལ་དམག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ག་རེ་བྱེད་དགོས་ཡིན་ན། ཨ་ནི་ཁོ་རང་སེམས་ཁྲལ་ཆེན་པོ་ཅིག་བྱུང་ནས། སེམས་ཁྲལ་ཡོད་བཞིན་པའི་ངང་ནས་ཨ་ནི་ཐེ་ཚོམ་དེ་འཁྱེར་ནས། ཨ་ནི་ཁོ་རང་གི་དགེ་རྒན་ཀའུ་ཊི་ལི་ཡ་ཟེར་མཁན་འདིའི་རྩ་ལ་ཕྱིན་པ་རེད། ག་རེ་བྱེད་དགོས་ཡིན་ན། ལབ་དུས་ཨ་ནི་ཁོ་རང་གི་ཡ་སྙན་སེང་ཞུ་ཡས་དེ་ཐོས་ཚར་བའི་རྗེས་ལ་ཨ་ནི་ཀའུ་ཊི་ལི་ཡ་ཟེར་མཁན་དགེ་རྒན་དེ་ག་རེ་གསུངས་ཡོད་ཟེར་ན། གད་མོ་གཅིག་གིས་བཤད་ནས་ཨ་ནི་ཁོ་རང་ག་རེ་ལབ་ཡོད་ཟེར་ན། མི་སུ་དང་སུ་ལ་ཡིན་ན་དེ་ལ་དམག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཆགས་ཤག་དེ་དམག་ཤུགས་གཅིག་པུ་མ་རེད། ད་འཛམ་བུ་གླིང་ནང་གི་གོ་མཚོན་ཞེད་སྣང་ཚ་པོ་ཤུགས་ཆེ་ཤོས་དེ་ཚོ་ཁོ་ལ་ཡོད་པ་ཆགས་ཤག་ཡིན་ན་འདི་ཕྱོགས་དེ་ལ་ཡ་རབས་བཟང་སྤྱོད་མེད་ན། ཁོ་ལམ་སང་ཞིག་འགྲོ་གི་རེད། འཐོར་འགྲོ་གི་རེད། དེ་འདྲའི་བསླབ་བྱ་ཅིག་བརྒྱབ་རེད་ཟེར་གི་འདུག་དེ་ཚོ་དཔེ་མ་སྲིད་ཀྱི་དེ་གནད་འགག་ཆེན་པོ་རེད་འདུག་བ། དཔེར་ན་རྒྱ་ནག་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་སྐད་ཆ་ཅིག་བྱུང་བསྡད་ཡོད་རེད། རྒྱ་ནག་ནང་ལ་ཚོང་པ་སྐད་གྲགས་ཆེན་པོ་ཅིག་ཁོ་སྐུ་མདུན་ཡང་འདི་བ་མཇལ་ཁ་ཐེངས་ཁ་ཤས་ཤིག་ད་དེང་སང་ཐོན་བསྡད་ཀྱི་འདུག་བ། ཚགས་པར་ནང་དེ་རིང་ཁ་སང་སྐད་ཆ་རེད། ད་ཁོས་རྒྱ་ནག་དཔོན་པོ་མང་པོ་ཞེ་པོ་ཅིག་ལྐོག་ཟ་རུལ་སུངས་ཡིན་པ་ད་ཁོ་ཐེར་འདོན་བྱེད་ཀྱི་ཡིན་ཟེར་ལབ་ནས། ད་རྒྱ་མི་གཞུང་གིས་ཡང་འདི་ཁོ་དཔེ་དེ་ནག་ཅན་འདི་འདྲ་རེད་ད་འཇུ་དགོས་ཡོད་ཟེར་ནས་ད་འདི་ཁོ་ཡིན་རྒྱུ་ཨ་མི་རི་ཀ་ལ་འདུག་བ། ད་སྐད་ཆ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཆགས་ཡས་ཡིན་པ་རེད། སྔོན་མ་ང་མི་ངོ་ཤེས་པ་ཅིག་གིས་སྐད་ཆ་བཤད་མཁན་དེ་འདྲ་ཅིག་བྱུང་མྱོང་། རྒྱ་མི་ད་ལྟ་དམག་མི་དཀྱུས་མ་ཅིག་གིས། ཨ་ནི་རྒྱ་མི་དཔོན་པོ་འདི་ཚོ་གིས་ད་དཔེ་དེ་ཞེ་པོ་ཅིག་འདོད་ཆུང་ཆོག་ཤེས་བྱས་ནས་མི་མང་སྒང་ལ་ཞེ་པོ་ཅིག་དཀའ་ལས་རྒྱག་གི་ཡོད་པ་ཤེས་ཀྱི་ཡོད་ཙང་ཞེ་པོ་བྱེད་ཀྱི་ཡོད་ཤག་བྱས་ནས་བསྡད་པ་ཡིན། ཉི་མ་གཅིག་ཁོ་རང་ཚོ་ད་རྒྱ་མི་དཔོན་པོ་ཆེ་ཤོས་འདི་ཕལ་ཆེར་ཧུའུ་ཅིན་ཏའོ་ཡིན་པ་ཡོད། གཅིག་གི་སྐུ་སྲུང་ཆག་སོང་ཟེར། ཁོ་ནང་མ་སྐུ་སྲུང་ནང་ལོགས་ལ། ཕ་གིའི་སྐུ་སྲུང་ནང་ལ་ཆག་ནས་ཁོ་གནས་ཚུལ་འདི་ཧ་གོ་དུས་ཁོ་རང་ཧང་སངས་སོང་ཟེར། དཔེ་ད་སྔ་མོའི་གི་རྒྱལ་པོ་དེ་ཚོ་ལ་འཛིང་ག་བསྡད་ཀྱི་འདུག་ཟེར། ཞེ་པོ་ཅིག་སྐྱིད་པོ་བཏང་ནས་བསྡད་ཀྱི་འདུག་ཟེར་བྲིས་འདུག་བ། ཡིན་རྒྱུ་ད་དམར་ཤོག་དེ་ཚོ་ནང་ལ་ཡིན་ན་ཅིག་ག་ཟེར་བ་རེད། མི་མང་སྐྱོ་བོ་དེ་ཚོ་དང་དོན་དག་བྱེད་ཀྱི་ཡོད་པ་ཞེ་པོ་ཅིག་བཤད་ཀྱི་ཡོད་རེད་བ། ཡིན་དུས་ཁོ་ཡ་རབས་བཟང་སྤྱོད་མེད་དུས་ཁོ་བོང་གུ་ར་བ་དེ་ཐོན་ཡོང་འདུག་ག་ལེ་ག་ལེ། ད་ད་ལྟ་ཁོ་རང་ཚོ་གཅིག་གཅིག་ལ་གཅིག་གིས་འགྱིང་པ་གཅིག་གིས་བཙིར་ཆོག་ཆོག་བྱས་ནས་ཤུགས་ཆེ་ཆུང་སྐད་ཆ་བྱས་མ་གཏོགས་སྦོ་ལུག་ཆོག་ཆོག་བྱས་ནས་དངོས་གནས་བསྡད་བསྡད་ཡོད་རེད། འོ་དེ་འདྲ་རེད། དེ་བྱེད་དུས་ད་ལྟ་འདི་གསུང་ཡས་དེ། ངས་འདི་ལབ་དགོས་ག་རེ་ཟེར་ན། ང་རང་ལ་ཡིན་ན་བསམ་བློ་དེ་འདྲ་ཡོང་གི་འདུག་རྣམ་པ་ཚོ་ལ་ཡིན་ན་ཡོང་གི་རེད། བར་དུ་བར་དུ། ད་ལྟ་གང་ཡོང་ད་རེ་བ་མི་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་འདི་འདྲ་ནས་ཁོང་མ་བཞུགས་ན་དངོས་གནས་བསམ་གི་འདུག་བ། རེད་བ། མིའི་ལུང་པ་བསྡད་བསྡད་ཡོད་རེད། རེད་བ། ཨ་ནི་རྒྱ་མི་ནི་ད་འདི་འདྲའི་སྟོབས་ཤུགས་ཆེན་པོ་རེད། ག་གེ་ཡོང་ངེས་མི་འདུག་བསམ་པ་ར་ཅིག་ཡོང་གི་འདུག་བ། དེ་འདྲའི་སྐབས་ལ་ཡང་བསམ་བློ་དེ་འདྲའི་བཏང་ནས། སྔོན་མ་1989རེད་པས། ད་ལྟ་པེ་ཅིང་ལ་ཨོ་ལིམ་པིག་ཟེར་བའི་སྐབས་དེ། འོ་དེའི་སྐབས་དེ་ལ། དེའི་སྔོན་ལ་ང་དེ་འདྲ་བསམ་གྱི་ཡོད། ད་མི་འབོར་ནི་ཉུང་ཉུང་རེད། ད་དཔལ་འབྱོར་ཡོད་མ་རེད། མཐུན་རྐྱེན་ཡོད་མ་རེད། ཡོན་ཏན་གྱི་གནས་ཚད་ཞེ་དྲག་གང་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་རང་གིས་བསྐྱབས་བསྡད་ཡོད་མ་གཏོགས་ད་ཁག་པོ་ཞེ་པོ་རེད་ཤག་བསམ་བསྡད་ཀྱི་ཡོད། 1989ཨོ་ལིམ་པིག་རྒྱ་ནག་ལ་རྩེད་འགྲན་བྱས་པའི་སྐབས་དེ་ལ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་ས་ཆ་གང་ས་ལ་བརྒྱབ་ནས། རྒྱ་ནག་གིས་དེ་ག་རེ་ཟེར་དགོས་རེད། དེ་གློག་རྒྱུག་སྒང་ལ་ཡང་འཛེགས་ནས་དར་ཆ་སྦྱར་ཡས། བོད་རང་དབང་ཡིན་ཟེར་ནས་དར་ཆ་སྦྱར་ཡས། ཨ་མི་རི་ཀ་གི་སན་ཧྥ་རན་སིས་ཀོ་གི་དེའི་ཟམ་པའི་སྒང་ལ་བོད་པའི་རང་བཙན་ཡིན་ཟེར་དར་ཆ་སྦྱར་ཡས། དཔེ་རྒྱབ་སྐྱོར་ཞེ་པོ་ཅིག་རག་སོང་ཨ། དེ་དུས་ངའི་བསམ་བློ་ནང་ལ་ཨོ་སྤྱིར་བཏང་བོད་པ་རང་གི་མི་དེ་མི་འབོར་ཉུང་ཉུང་རེད། ལྷག་པར་དུ་སྐྱབས་བཅོལ་ཡོད་མཁན་དེ་མི་འབོར་ཉུང་ཉུང་རེད་དེ། དེ་ཚོ་དགའ་མཁན་དང་རྒྱབ་སྐྱོར་བྱེད་མཁན་ཚང་མ་ཕྱི་རྒྱལ་མི་རྐྱང་རྐྱང་རེད། ད་མང་ཆེ། དེས་ང་ཚོས་རྒྱབ་སྐྱོར་བྱས་ཏེ། ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན། བོད་པའི་གི་ཡ་རབས་བཟང་སྤྱོད། སྐྱབས་མགོན་རིན་པོ་ཆེ་གི་ད་སློབ་མ་ཡིན་ན་རེད། དེ་གི་བླ་མ་གཞན་དག་གི་སློབ་མ་ཡིན་ན་རེད། གང་ལྟར་བོད་པ་ལ་དགའ་བོ་ཡོད་མཁན་ང་ཚོ་ཡ་རབས་བཟང་སྤྱོད་འདི་ཡོད་པའི་བཀའ་དྲིན་གྱིས་ད་མི་དེ་ཚོ་ལ་རོགས་པ་བྱེད་དགོས་འདུག་དེ་ཚོ་ལ་དྲང་བདེན་འདུག་ཟེར་ཅིག་ཡོང་བསྡད་ཀྱི་འདུག་བ། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལྟ་སྐུ་མདུན་གྱིས་གསུངས་བསྡད་དེ་ཚོ་ཡ་རབས་བཟང་སྤྱོད་དེ་ཚོ་ཡག་པོ་ཅིག་ཁ་སང་ངས་ཞུས་ཡིན། འདི་ཡག་པོ་ཅིག་ད་རྒྱ་མི་ལ་ཁ་གཏད་བཅག་དགོས་ཡོད་ན་རེད། ད་མེད་ན་གནས་ཚུལ་ཁ་ཁ་རེད་བ། ཡོད་ན་ཡ་རབས་བཟང་སྤྱོད་འཛམ་བུ་གླིང་གི་ང་ཚོ་ཡིད་སྨོན་བསྡད་ས་འདི་ཡག་པོ་ཅིག་ཉར། དེའི་སྒང་ལ་གལ་ཆེ་ཤོས་དེ་ང་རང་ཚོ་ཆོལ་ཁ་གསུམ་ཆོས་བརྒྱུད་ད་ག་ཚད་ཡོད་ན་འདི་ཚོ་ཆ་ཚང་གཅིག་འཆམ་པོ་བྱས་ནས་བསྡད་ན་ད་བོད་པ་བརླག་གི་མ་རེད། སུ་གང་ཤི་གི་མ་རེད། གང་ལྟར་ལས་སླ་བོ། ད་དེ་ང་ཚོ་ལག་པ་རེད། བྱེད་དང་མི་བྱེད། ཨིན་ཇི་སྐད་མ་སོང་ན་choice is yours ལབ་ཡོད་རེད་ད། བྱེད་མི་བྱེད་ཁྱོད་ལམ་གྱི་ལག་པ་ཡོད་རེད་བ། བྱས་ན་བྱས་ཡོད་རེད་ད། ད་དེ་ལ་བལྟས་ཟིན་ང་ཚོ་ཚོར་བ་འདི་ཡར་བསླངས་ནས་བལྟས་ཟིན་ཁྱབ་བསྒྲགས་བྱས་ནས་འདི་བྱེད་དགོས་འདུག་མ་གཏོགས་ཀྱི་གཞན་ང་ཚོ་བསམ་ཚུལ་ཆུང་ཆུང་ཅིག་ལ་མགོ་འཐོམ་བསྡད་ནས། ནང་ཚོགས་ལ་རྩིས་ར་ཅིག་རྒྱབ། རྒྱ་ཆེ་ས་དེ་གཅིག་གིས་མ་མཐོང་། ནང་ལོགས་ལ་ངར་མ་ཞེ་པོ་དེ་འདྲ་འདུག་བ། ཡི་གེ་གཅིག་བྲིས་ཐུབ་ཀྱི་འདུག་སྐད་ཆ་བཤད་ཐུབ་ཀྱི་འདུག་ཕྱི་ལོགས་ལ་ནི་སྐད་ཆ་བཤད་མཁན་མི་འདུག་ཡི་གེ་བྲིས་མཁན་མི་འདུག་དེ་ཚོ་བལྟས་ཚེ་ཁོ་ལུང་པ་ཡར་རྒྱས་མ་ཕྱིན་པའི་རྟགས་ཟེར་ན་རེད། ཉམས་མྱོང་མེད་པའི་རྟགས་ཟེར་ན་རེད། ཁོ་གྲོང་གསེབ་པའི་རྟགས་ཟེར་ན་རེད། གང་ཅི་རྟགས་ཡག་པོ་ཅིག་རེད་མི་འདུག་དེ་ཚོ་ངའི་བསམ་ཚུལ། ད་ངའི་བསམ་ཚུལ་ང་རང་བསམ་ཚུལ་ཞུས་བཞག་ན་སྐྱོན་གང་མི་འདུག་བ། དེ་འདྲ་བྱེད་དུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་ལྟ་ངས་དེ་དཔེ་མཚོན་དྲངས་དགོས་ཡ་དེ་རེད། ཁོ་བདེན་པ་ཕྱོགས་ཡོད། བདེན་པའི་ཕྱོགས་དེ་ང་ཚོ་ལ་ཡོད་ཙང་། སོ་སོ་ངོས་ཡག་པོ་བྱེད་ཀྱི་ཡིན་ན་ཁོ་ཞུམ་དགོས་ཡ་མེད་དེ་ངེས་ཅི་རེད་བ། ད་དེ་འདྲའི་དེ་ཚོ་མགོ་ཚོས་པའི་ཐོག་ནས་ཡག་པོ་མ་བྱས་ན། ཁོ་ཁག་པོ་ཞེ་པོ་ཅིག་ཆགས་ཡ་རེད་བ། ཨེ་ནི་ཁ་སང་ངས་ཞུས་ས་རེད། ལུང་པ་དང་རྒྱལ་ཁབ་ཡར་རྒྱས་འགྲོ་མི་འགྲོ་དེ་རིག་གཞུང་བཟང་ཉེས་དང་ཤེས་ཡོན་ཡོད་མེད་ལ་རག་ལས་ཀྱི་རེད། རིག་གཞུང་བཟང་པོ་བྱུང་ན་ཡར་རྒྱས་འགྲོ་བསྡད་མཁན། ཤེས་ཡོན་ཡག་པོ་བྱུང་ན་ཡར་རྒྱས་འགྲོ་བསྡད་མཁན། དེ་མེད་ན་སྐྱོ་བོ་ཞེ་པོ་ཅིག་བསྡད་བསྡད་མཁན། ད་ངས་འདི་ལུང་པ་དཔེ་མཚོན་ཞུས་ན་མང་པོ་ཞེ་པོ་ཞུ་ཡ་ཡོད། ཁ་ཤས་དཔེ་དེ་མི་འབོར་ས་ཡ་དཔེ་དེ་ང་ཚོ་ལས་དཔེ་ལྡབ་གཉིས་གསུམ་ཞིག་ཆེ་ཡ་ཡོད་བསྡད་མཁན། ལུང་པ་རང་དབང་ཡོད་བསྡད་མཁན། ཡིན་ན་ནི་ང་ཚོ་ལས་སྐྱོ་སེ་བསྡད་བསྡད་མཁན་ལུང་པ་དེ་འདྲ་ཡོད་རེད། རང་དབང་ཡོད་བསྡད་མཁན། མི་འབོར་ཤུགས་ཆེན་པོ་ཡོད་བསྡད་མཁན། ད་ང་ཚོ་མི་འབོར་ཉུང་ཉུང་རེད། ལུང་པ་ཡོད་མ་རེད་དེ། ཆོས་དང་རིག་གཞུང་འདི་གི་བཀའ་དྲིན་གང་ལ་གང་འཚམ་གྱིས་ཡག་པོ་ཆགས་བསྡད་ཡོད་དེ་རྒྱུ་མཚན་འདི་འདྲ་རེད་འདུག་བ། འོ་དེ་འདྲའི་བསམ་བློ་བཏང་བ་ཡིན་ཙང་ སྲོང་བཙན་སྒམ་པོ་ཁོ་རང་གིས་ཡང་ཐོན་མི་སམ་བྷོ་ཊ་སློབ་དཔོན་དུ་བསྟེན་ནས་ལྷ་སའི་སྐུ་མཁར་ཕ་བོང་ཁའི་མ་རུ་ཞེས་བྱ་བ་ལ་ལོ་གསུམ་མམ་བཞི་ལ་མཚམས་བཅད་ནས་བོད་ཡིག་ཡི་གེ་བྲིས་ཡས་དང་ཀློག་ཡས་དེ་ཚོ་སྦྱངས། དེ་འདྲའི་དཀའ་ལས་བརྒྱབ་པ་དེ་ཚོ་ལོ་རྒྱུས་ནང་འདུག་ཨ། དེ་ག་ནང་བཞིན་གྱི་སློབ་དཔོན་པད་མ་འབྱུང་གནས་ཀྱི་གསུང་ནང་ལ་དཔེ་དེ་ཆོས་བྲིས་ཆོས་མཐོང་ཆོས་ཀློག་མི་སྐྱ་ཕོ་མོ་གི་ཡིག་རིགས་དང་རྩིས་སྦྱངས་ཟེར་ནས་དཔེ་ཞེ་པོ་དེ་ནན་ཏན་བྱས་ནས་བཀའ་གནང་འདུག་བ། འོ་འདུག་སེ་རེད། ཁོ་ཡོན་ཏན་ཡག་པོ་ཅིག་ཡོད་ན་ལུང་པ་ག་བ་ཕྱིན་ན་མི་ལ་དེ་ལས་མཐོང་ཆ་འཇོག་ཡོད་གི། ལུང་པ་ག་བ་ཅིག་ཕྱིན་ན་དེ་ནང་ལ་ཨ་ནི་སྐད་ཆ་བཤད་ཐུབ་ཡས། ད་ལུང་པ་ཡོན་ཏན་དེ་མེད་ན་ཨ་ནི་ད་ཅ་ལག་མང་ཐག་ཆོད་ཅིག་ཁུར་འགྲོ་རྒྱུ་རེད་ཕར་ཚུར། ད་ཅ་ལག་མང་ཙམ་འཁྱེར་འགྲོ་དུས་དེ་ནི་ཁོ་རྡོག་སྒྲིལ་ཆགས་ཡོང་གི་འདུག་གནམ་ཐང་ལ་དཔེ་ཤག་ཐོལ་པ་ཤོར་འགྲོ་གི་འདུག་རེད་བ། ཕན་ཐོགས་ཡ་མི་འདུག་བ། འོ་དེ་འདྲ་རེད། དེ་འདྲ་བྱེད་དུས་ཁོ་དེ་གནད་འགག་དེ། ད་གིན་ང་ཚོ་དེ་ཆོས་ཀྱི་ཤེས་ཤིང་ཆུ་ཟད་ལེགས་ཚོགས་ཀུན་ཟེར་ལ་སྐྱོར་བ་ནང་བཞིན་རེད། རེད་བ། འོ་དེ་རེད། དེ་ག་ནང་བཞིན་གྱི་ད་ལྟ་དེ་དགེ་རྒན་འོས་སྦྱོང་ཡིན་ན་རེད། དེ་མིན་པའི་ཁོ་མི་ཚེ་སྐྱེལ་སྟངས་ཚོ་མང་པོ་ཅིག་ལྟ་ངན་འདུག་ཟེར་དུས་ཁོ་དེ་རིང་འདི་དུས་ཚོད་འདི་སྤྲད་པ་ཡིན་ཙང་ངས་ཅིག་ལབ་བཞག་རེད་མ་གཏོགས་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། རེད་བ། དཔེ་ཆ་ནང་ལ་འདུག་དཔེར་ན་ཆ་བཞག་ན་བློ་སྦྱོང་དོན་བདུན་མའི་ནང་ལ་གི་འདུག་བསམ་བློ་བཏང་དུས། ཧང་སང་ཡ་དེ་འདྲས་ཁོ་བསླབ་བྱ་དཔེ་དོགས་འདྲི་བོ་སྟབས་བདེ་བོ། དཔང་པོ་གཉིས་ཀྱི་གཙོ་བོ་བཟུང་ཟེར་བ་ནམ་རྒྱུན་ནས་ཁོ་མི་གིས་ག་རེ་བྱེད་ཀྱི་འདུག་མེད་དཔང་པོ་བྱས་བྱས་དང་སོ་སོ་གི་དཔང་པོ་བྱས་གཉིས་ནང་ནས་གཙོ་བོ་སོ་སོ་སོ་ཞུ་དག་བཏང་དགོས་རེད་ཟེར་བ་འདི་ཚོ་དཔེ་དེ་ཧང་སང་ཡ་དེ་འདྲས་འདུག་བ། ཡིད་བདེ་འབའ་ཞིག་རྒྱུན་དུ་བསྟེན་ཟེར་བ་ནམ་རྒྱུན་ནས་སེམས་སྐྱིད་པོ་བྱས་ནས་བསྡད་དགོས་རེད་ཟེར་བ་དང་། ཡན་ལག་ཉམས་པ་བརྗོད་མི་བྱ་ཟེར་དུས་མི་གཞན་པ་གཅིག་གིས་གཅིག་དབང་པོ་སྐྱོན་ཅན་འདྲ་བོ་དང་ཡང་ཁོ་དཀའ་ངལ་དེ་གི་སྐྱོན་བཏོན་ནས་ཁོ་ལ་ཐུབ་ཚོད་བཏང་བྱས་ཆོག་གི་མ་རེད་ཟེར་བ་དང་། རེད་བ། ཨ་ནི་འབྲས་བུ་རེ་བ་ཐམས་ཅད་སྤངས་ཟེར་ཁོ། བྱེད་དགོས་ཡས་ཅིག་ཡིན་ཙང་བྱེད་དགོས་རེད། དེ་ང་ལ་དེ་ལ་མིང་ཅིག་བྱུང་ན་བསམ་པ་འདྲ་བོ་གོ་ས་ཅིག་བྱུང་ན་བསམ་པ་འདྲ་བོ་ལན་དང་རྣམ་སྨིན་ལ་མི་རེ་བ་བྱེད་དགོས་རེད་ཟེར་རེད་བ། རེད་བ། ངས་ནམ་རྒྱུན་ད་དེ་ཞིག་ཏུ་དྲངས་ནས་ལབ་ལབ་བསྡད་ཀྱི་ཡོད། དཔེར་ན་ང་ཚོ་སོ་སོ་སོ་ལ་ཞེ་པོ་ལྟ་རྟོག་བྱེད་ག་ཞིག་རེད་བ། རེད་བ། ཁ་ལག་ཟ་ཡིན་ནའི་བྱས་ནས་ཁྲུས་རྒྱག་ཡིན་ནའི་བྱས། ད་མི་གཅིག་གིས་ཁྱད་མཚར་གཅིག་སླེབས་ནས་ཁྱོད་རང་རྒན་ཁྱོད་རང་ཞེ་པོ་ལྟ་རྟོག་བྱེད་ཀྱི་འདུག་བ་ཟེར། ག་རེ་རེད་ཟེར་ལབ་ན། ང་ལྟ་རྟོག་བྱེད་དགོས་བྱུང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་རེད་ཟེར་རོ། ཡང་མིན་ན་ང་ཅིག་ཅིག་ཡིན་ཟེར་མིང་མཐོན་པོ་ཅིག་ཡོད་མདོག་མདོག་ཅིག་ལབ་ན། དེ་དེ་འདྲས་ལབ་ད་ལབ་ཆོག་གི་རེད་དེ། དེ་ལན་ཡང་དག་ཐེབས་ཡོད་མ་རེད་བ། ད་ལན་ཡང་དག་ག་རེ་རེད་ཟེར་ན། བདེ་བ་འདུག་སྡུག་བསྔལ་མི་འདུག་ཟེར་དེ་དང་སླེབས་ཡིན་དགོས་རེད། འོ་འདི་བསམ་བློ་འཁོར་དེ་ངས་བྱས་ན་ཁོ་གཞན་ལ་སོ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 ་བདེ་བ་མི་འདོད་སྡུག་བསྔལ་བདེ་བ་འདོད་སྡུག་བསྔལ་མི་འདོད་རྒྱུ་མཚན་གྱིས་ལྟ་རྟོག་བྱས་པ་ནང་བཞིན་གཞན་ཡང་བདེ་བ་འདོད་སྡུག་བསྔལ་མི་འདོད་པ་ཡིན་པའི་རྒྱུ་མཚན་གྱིས་ལྟ་རྟོག་བྱེད་དགོས་འདུག་ཟེར་འདིའི་ཐོག་ནས་ལས་འགན་འདྲ་བོ་བྱས་ནས་ལྟ་རྟོག་བྱེད་དགོས་རེད་མ་གཏོགས་ཀྱི་ང་འདི་རོགས་པ་བྱས་ན་ང་ལ་ཅིག་མིང་ཡོང་མི་ཡོང་ཅིག་དངུལ་ཡོང་མི་ཡོང་འདི་བསམ་ན་ད་ནོར་གི་འདུག་བ། དཔེར་ན་སོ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 ་ལ་འདི་ངས་འདི་བསྟན་བཤིག་བསླངས་ནས་ལབ་གི་ཡོད། སོ་སོ་ཞོགས་ཇ་ཅིག་སྤྲད། དེ་རྗེས་ལ་ཐེང་ཀིའུ་ལབ་ལབ་བར་དུ་མ་ཟ་དེ་རེད་བ། ཡང་མིན་ན་ཟ་ཟ་ནས་ཐེང་ཀིའུ་ལབ་ལབ་མཁན་ཅིག་འདུག་མེད་ལྟ་གི་མ་རེད་བ། ཁོ་ཐེང་ཀིའུ་ལབ་མཁན་མེད་ན་ཟ་རྐྱང་རེད་འཐུང་རྐྱང་རེད། དེ་ནང་བཞིན་མི་གཞན་དག་ལ་ཁོ་རོགས་པ་བྱས་ཏེ་དེ་འདྲའི་འདྲ་བོ་ཅིག་རེད་འདུག་བ། འོ་དེ་ཚོ་ད་དེ་ཚོ་ནང་ལ་དཔེ་དེ་ཞེ་པོ་ཅིག་ཡག་པོ་འདུག་བ། དེ་འབྲས་བུ་རེ་བ་ཐམས་ཅད་སྤངས་ཟེར། གཞུང་བཟང་པོ་མི་བསྟེན་ཟེར། ཤ་ངན་མི་དགོས་ཟེར། འཕྲང་མ་སྒུག་ཟེར། དེ་ཚོ་དཔེ་དེ་ནང་བོ་ཞེ་པོ་ཅིག་འཕྲང་མ་སྒུག་ཟེར་ན་མི་ལ་དཔེ་དེ་སྐྱོན་ཅིག་ན་འདུག་དེ་ཁོ་བལྟས་ཡ་ཁོ་ཅིག་ནོར་འཁྲུལ་བཏང་ན་ངས་ཏག་ཏག་ཞུ་དགོས་བསམ་ནས་སྒུག་བསྡད་ཡོད་རེད་བ། དམག་ས་ནས་འཕྲང་ལམ་འཕྲང་དེ་ནས་སྒུག་བསྡད་ནས་ནི་ཞུ་དགོས་རེད། དེ་ནང་བཞིན། གནད་ལ་མི་འབབ་ཟེར་དུས་ཁོ་དཀའ་ངལ་ཡོད་ས་ཅིག་ན་དེའི་སྒང་ལ་ཞུས་ནས། མཛོ་ཁའི་གླང་ལ་མི་འཇོ་ཟེར་ར་བོ་དེ་ཚོ་ད་ངས་འདི་དེ་ཚོ་འདི་ཆོས་བཤད་བྱེད་དགོས་ཡ་མི་འདུག་ཁྱེད་རང་ཚོ་འདི་ངས་ད་ག་སེ་གློག་བརྙན་འཕྲོད་སོང་། མཛོ་ཁའི་གླང་ལ་མི་འཇོ། མགྱོགས་ཀྱི་རྩལ་མ་འདུག་མཛོ་ཁའི་གླང་ལ་མི་འཇོ་ཟེར་དུས་ཕར་ཕྱོགས་ལས་ཀ་བསྐུལ་ས་འདི་ཚོ་ཡིན་ན་སློབ་ཕྲུག་ཡིན་ན་སུ་ཡིན་ན་ཁོ་ཐུབ་ཚོད་ཅིག་བྱེད་བཅུག་དགོས་རེད་མ་གཏོགས་མ་ཐུབ་པ་དེ་འདྲའི་ཁོ་ལ་འགའ་ཤས་འདི་འདྲ་བྱེད་ཀྱི་འདུག་སོ་སོ་མ་བྱས་བྱས་གཞན་དག་ལ་དཔེ་དེ་ཞེ་པོ་ཅིག་དཀའ་ལས་ཁག་པོ་དེ་འདྲ་ཞེ་པོ་མྱང་གི་ཡོད་རེད། ད་ཁོ་རིག་པའི་གི་མ་ལྕོགས་གཟུགས་པོ་གི་མ་ལྕོགས་མྱང་གི་ཡོད་རེད་བ། ད་རྒྱ་གར་ནང་ལ་ད་ཕྱི་རྒྱལ་ནང་ལ་ད་དེ་འདྲ་མང་པོ་རེད་བ། ཉམ་ཆུང་མང་པོ་དེ་འདྲ་ཅིག་མྱངས་བསྡད་ཡོད་རེད་བ། འདི་ཚོ་བྱེད་རྒྱུ་མི་འདུག་ད་ཆོས་བྱེད་མཁན་ཅིག་ཡིན་ན། མགྱོགས་ཀྱི་རྩལ་མ་ཐོན་ཟེར་དེ་མང་པོ་ཡོང་གི་ཡོད་རེད། མགྱོགས་ཀྱི་རྩལ་མ་ཐོན་ཟེར་དུས། ཁོ་ལས་ཀ་ཡག་པོ་ཅིག་བྱས་ནས་འདི་སུས་བྱས་རེད་ལབ་ན། དང་པོ་ཁོ་རང་གིས་དེ་ངས་བྱས་ཡིན་ལབ་ནས་ང་སང་སང་རྒྱུགས་འགྲོ་ཡིན། རེད་བ། སྡུག་ཅག་ཅིག་བྱས་རེད་སུས་བྱས་རེད་ལབ་ན་ང་མེད་རེད། ཚང་མ་ང་མེད། དེ་དུས་ཚོད་བྱེད་རྒྱུ་ཡོད་མ་རེད། མགྱོགས་ཀྱི་རྩལ་མ་ཐོན། ལྟོ་སློང་མི་བྱ། ལྷ་བདུད་དུ་མི་འབབ། སྐྱིད་ཀྱི་ཡན་ལག་ཏུ་སྡུག་མི་ཚོལ། རྐྱེན་གཞན་དག་ལ་ལྟོས་མི་བྱ། ཡུད་ཙམ་པ་མི་བྱ། འོར་ཆེ་མི་འདོད་ཟེར་དེ་འདྲ་འདུག་བ། འོ་དུས་ཚོད་ཚང་མ་ད་ཡོད་རེད། རེད་བ། ད་དེ་ནང་བཞིན་གྱི་ད་ལྟ་གསུང་གཅིག་ནང་ལ་ཡང་འདི་འདྲས་ཅིག་འདུག་བ། དཔེར་ན་ད་ལྟ་ཡ་རབས་བཟང་སྤྱོད་སྐད་ཆ་བཤད་ཡོང་དུས། གང་ཞིག་རྒན་པོ་བྱིས་པ་ནད་པ་དང་། ཉམ་ཆུང་ཐབ་སྟོར་དེ་བཞིན་དམན་པ་དང་། རྒྱལ་པོའི་འབངས་དང་སྐྱབས་མེད་པ་དག་ལ། སྙིང་རྗེ་མེད་པ་དེ་དག་མིར་མི་རུང་ཟེར། འོ་མི་རྒན་གོག་རེད། བྱིས་པ་རེད། སྤུ་གུ་ཆུང་ཆུང་རེད། ནད་པ་རེད། ཉམ་ཆུང་རེད། ཐབ་སྟོར་དེ་ངས་དེ་འདྲས་ད་ག་ནང་བཞིན་མི་དམན་པ། རྒྱལ་པོ་དང་དེ་འདྲས་ཀྱི་འབངས་ནས་ད་སྐྱབས་བཅོལ་སླེབས་དེ་ངས་བཟོ་འདྲ་བ་དེ་ཚོ་ལ་སྙིང་རྗེ་མེད་ན། འོ་དེ་མི་དེ་འདི་སྙིང་རྗེ་མེད་མཁན་མི་དེ་ཚོ་ལ་ད་མི་བརྩིས་ན་འགྲིག་གི་མ་རེད། མི་མ་རེད་ཟེར་བ་རེད་བ། འོ་དེ་འདྲས་འདུག་བ། ད་འདི་ཚོ་ ཞེ་པོ་ཅིག་ཡག་པོ་འདུག་བ་ང་ཚོ། འོ་དེ་རེད། ཨེ་ནས་ད་ལྟ་ང་ཚོ་དབུ་མའི་ལམ་ཟེར་ཞེ་པོ་བཤད་བསྡད་ཚུལ་ད་ཡ་རབས་བཟང་སྤྱོད་ཀྱི་འདི་ནང་ཚུད་སླེབས་ཡོད་ན་འགྲིག་གི་ཡོད་རེད། ལྟ་སྟངས་འདི། ད་དེ་ང་ནང་ཆོས་ནས་བཤད་པ་གཅིག་པུ་མ་ཡིན་པ་ཚན་རིག་པ་སྐད་གྲགས་ཆེ་བ་ད་ལྟ་ཌེ་བིད་བོམ་ཟེར་མཁན་སྐྱབས་མགོན་རིན་པོ་ཆེ་ཐེངས་མང་པོ་མཇལ་མྱོང་མཁན་ཁོ་རང་གི་གསུང་གཅིག་ནང་ལ་འདི་འདྲ་ཞིག་ལབ་འདུག་བ། ད་ལྟ་ཁྱེད་རང་ཚོ་དུས་གཅིག་ནང་གི་འཇིག་རྟེན་འདི་ནང་ཡོད་རེད་སྐད་ཆ་འདི། དེ་ན་ག་རེ་ལབ་བཞག་ཟེར་ན། འགྲོ་བ་མི་རྣམས་ཕན་ཚུན་བགོ་བཤའ་བརྒྱབ་བསྡད་ཡས་འདི། ལྟ་གྲུབ་ཀྱི་སྒང་ནས་བགོ་བཤའ་བརྒྱབ་བསྡད་ཡས་འདི། དཔེར་ན་ལྟ་གྲུབ་སྒང་ནས་བགོ་བཤའ་ག་འདྲ་བརྒྱབ་ཟེར་ན། དཔེ་དེ་ཁོ་རིགས་ཁ་ཁ་རེད་ཟེར་མཁན་འདྲ་བོ། ཨ་ནི་དཔེ་དེ་རྒྱལ་ཁབ་ལ་ཞེན་ཁོག་བྱས་ནས་དབྱེ་བ་ཕྱེ་བསྡད་འདྲ་བོ། ལྟ་གྲུབ་ལ་ཞེན་ཁོག་བྱས་ནས་འདི་དམར་པོའི་རིང་ལུགས་རེད། དེ་གཞན་དག་ཅིག་རིང་ལུགས་རེད་ཟེར་ནས་འཐབ་རྩོད་བྱས་བསྡད་འདྲ་བོ། དེ་ཚོ་ཚང་མ་ཡོང་ཁུངས་དེ། གང་དང་གང་ཡིན་ན་ཡང་དེ། རེད་བ། ཁོ་རང་དཔེ་དེ་ལྟ་གྲུབ་ཡིན་ན་རེད། རིགས་ཡིན་ན་རེད། རུས་ཡིན་ན་རེད། ཁོ་རང་རང་ལྟོས་མེད་རང་དབང་ཅིག་ཏུ་ཡོད་བསྡད་པའི་ལྟ་ཚུལ་འདིའི་ཐོག་ནས་ནོར་འཁྲུལ་ཡོང་གི་འདུག་དེ་ཁོ་རང་ཚན་རིག་པའི་ལྟ་སྟངས་ཐོག་ནས་བཤད་བཞག་རྒྱུ་རེད། ད་ང་ཚོས་འདི་ག་རེ་ཟེར་དགོས་རེད། ཆོས་ཐམས་ཅད་བདེན་པར་གྲུབ་པ་དེ་ནི་ད་རྙོག་དྲ་ཡོང་གི་ཡོད་རེད་ཟེར་ཏེ་གཅིག་པ་གཅིག་རྐྱང་ད་ག་སྒང་ལ་བབས་འདུག་བ། ད་དེ་ལས་ལྡོག་སྟེ་ལྟོས་ཅིང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ་ཅིག་ཧ་གོ་ན་ཨ་ནི་འཆམ་མཐུན་ཡོང་གི་རེད། བྱས་ཙང་དབུ་མའི་ལམ་དགོས་ཀྱི་རེད་ཟེར་ཏེ་འདི་བཤད་ཡོང་གི་འདུག་བ། ཨ་ནི་དེའི་སྒང་ལྷག་པར་དུ་ང་ཚོ་འདི་མཇུག་མ་གཞན་དག་ལ་བསླབ་དགོས་ཡ་ད་སོ་སོ་ཡིན་ན་ཤེས་དགོས་ཡ་གཅིག་ལ་གཅིག་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུང་གི་ཡོད་རེད། ད་ང་ཚོ་ད་ལྟ་འདི་དྲན་ཤེས་བསྟེན་དགོས་རེད་ཟེར་ད་དེ་ཚོ་སྐད་ཆ་ནང་ལ་སླེབས་ཡོང་གི་ཡོད་རེད། དཀའ་ངལ་སེལ་ཡས་ཀྱི་ད་བདེ་སྐྱིད་དགོས་ཀྱི་ཡོད་ཟེར་གོ་རེད། བདེ་སྐྱིད་སྒྲུབ་ཡས་ད་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ན་ག་རེ་ཟེར་ལབ་ཀྱི་ཡིན་ན། བདེ་སྐྱིད་གཏན་འཇགས་ཅིག་སྒྲུབ་ཡས་དོན་དག་ལ་ལས་ཀ་བྱེད་ཀྱི་ཡོད་རེད། ད་བདེ་སྐྱིད་གཏན་འཇགས་སྒྲུབ་ཡས་ཀྱི་དོན་དག་ལས་ཀ་བྱེད་ཡོང་དུས་ད་བདེ་སྐྱིད་ཟེར་ཡས་འདི་ལ། ཁོ་དཔེར་ན་ད་འགལ་རྐྱེན་ད་སྡུག་བསྔལ་འདི་ཚོ་སེལ་ནས་བྱེད་དགོས་རེད། ད་ང་ཚོ་གི་དཀའ་ངལ་དང་སྡུག་བསྔལ་མང་པོ་ཅིག་ཁོ་རང་བཞིན་བྱུང་ག་རེ་ཟེར་དགོས་རེད། ད་མཇུག་མ་འཁྲུག་པ་དང་དེ་འདྲས་ཀྱི་ཐོག་ནས་དཔེར་ན་ད་ཆུ་ལོག་ཤོར་བ་བཟོ་འདྲ་བོ་དང་ཐན་པ་བརྒྱབ་པ་བཟོ་འདྲ་བོ་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཡོད་རེད་དེ། ཡིན་ན་འཛམ་བུ་གླིང་འདི་ནང་ལ་དཀའ་ངལ་མང་ཆེ་བ་ཅིག་མིས་བཟོས་པའི་དཀའ་ངལ་རྐྱང་རྐྱང་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། མིས་བཟོས་པའི་དཀའ་ངལ་དེ་དངོས་གནས་བྱས་ན་མི་དགོས་པའི་དཀའ་ངལ་རེད། མི་དགོས་པའི་དཀའ་ངལ། ད་དེ་མ་བྱས་ན་དཀའ་ངལ་དེ་ཡོང་གི་མ་རེད་བ། མི་གཅིག་གཅིག་ལ་མཐོང་ཆུང་བྱེད་ཚུལ་བཏང་བཞག་ཡས་རེད་བ། ལྐོག་ཟ་རུལ་སུངས་བྱས་བཞག་ཡས་རེད་བ། རེད་བ། ཕོ་མོ་དབྱེ་འབྱེད་བྱས་བཞག་ཡས་བཟོ་འདྲ་བོ་ད་བྱས་བསྡད་ཡས་དེ་ཚོ་ད་མི་གིས་བཟོས་ཀྱོག་དཀའ་ངལ་ཡིན་ཙང་དེ། གཅིག་ནས་མི་དགོས་པ་རེད། གཉིས་ནས་འདི་སེལ་དགོས་བྱུང་ན་ད་མི་གིས་སེལ་ཐུབ་ཀྱི་རེད། སེལ་དགོས་ཀྱི་རེད། མི་གིས་བཟོས་པའི་དཀའ་ངལ་དེ་མི་གིས་སེལ་དགོས་རེད། རེད་བ། རེད་བ། བྱས་ཙང་དེ་དཀའ་ངལ་སེལ་དང་མི་སེལ་དེ། སོ་སོ་ཡིན་ན་སོ་སོ་མ་འོངས་པའི་གི་གནས་སྟངས་ནང་ལ་དཀའ་ངལ་ཡོང་དང་མི་ཡོང་དེ་ཚོ་ད་ད་ལྟ་ནས་བསམ་བློ་བཏང་ནས་ཐག་བཅད་ནས་ལས་ཀ་བྱས་ནས་བསམ་བློ་ལྟ་སྟངས་འགྱུར་བ་བཏང་ནས་ཨ་ནི་དཀའ་ངལ་སེལ་དགོས་རེད་མ་གཏོགས་ཐབས་ལམ་གཞན་དག་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་གསུང་གི་གོ་བདེ་བོའི་ཐོག་ནས་བཤད་པ་ཡིན་ན་ཡང་ང་ཚོ་ངོས་ལེན་བྱེད་དགོས་པ་གཅིག་ལ། ད་ལྟ་ང་ཚོ་སངས་རྒྱས་ཡོད་མ་རེད། ཚང་མ་ཆ་ཚང་འགྲིག་པར་ཕེག་ཟེར་ན་རེད། ད་ཕ་རོལ་ཏུ་ཕྱིན་ཡོད་མ་རེད། ཆ་ཚང་འགྲིག་བསྡད་པ་དེ་འདྲས་མ་རེད། མ་རེད་དེ། ཡིན་ན་ཡང་ང་ཚོ་ནང་ལོགས་ལ་སངས་རྒྱས་ཀྱི་རིགས་ཡོད་རེད། འདི་བེད་སྤྱོད་ཡག་པོ་ཞིག་བཏང་བ་ཡིན་ན་ཨ་ནི་སྐྱིད་དུ་སྐྱིད་དུ་འགྲོ་ཡ་གཅིག་ཏུ་མཐར་སངས་རྒྱས་གོ་འཕང་ཐོབ་ཡ་ཡོད་རེད་ཟེར་བཀའ་མོལ་གཅིག་གནང་། གཉིས་པ་དེ། ང་ཚོ་ལ་མི་ཚེའི་ནང་ལ་གནས་ཚུལ་ག་འདྲ་ཅིག་འཕྲད་པ་ཡིན་ན་ནི་དེ་ལ་གདམ་ག་ཡོད་རེད། གདམ་ག་ད་གདམ་ག་ཡག་ག་ཅིག་དང་སྡུག་ག་དེ་ག་རེ་བྱེད་མིན་དེ་སོ་སོ་ལག་པ་རེད། བྱས་ཙང་ད་ལྟ་ང་ཚོ་དྲན་པ་ཉེ་བར་བཞག་པའམ་དྲན་པ་ཉེ་བར་མི་བཞག་དེ་སོ་སོ་ལག་པ་རེད། ཡང་མིན་ན་དྲན་པ་ཉེ་བར་བཞག་ནས་ཡག་ག་ག་རེ་བྱེད་དགོས་སྡུག་ག་ག་རེ་འདུག་དབྱེ་བ་ཕྱེ་བྱས་ནས་རེད་བ། ཅིག་གཟབ་གཟབ་བྱེད་དགོས་ཅིག་སོ་སོ་ལག་པ་ཡོད་རེད། ད་དེ་ནི་mindful or mindless། མའིན་ཌ་ཕུལ་ཟེར་ན་ད་ཤེས་པ་ཆ་ཚང་ཡོད་པ་ཟེར་བ་རེད། ད་དྲན་པ་བསྟེན་པ་ཟེར་དུས་ཤེས་པ་ཆ་ཚང་ཡོད་པ་ཚོར་བ་ཡོད་པ་ཐོག་ནས་ལས་ཀ་བྱེད། ཡང་མིན་ན་ཚོར་མེད། དྲན་མེད། རེད་བ། ད་དེ་གཉིས་སོ་སོ་གདམ་ག་རེད་ཟེར་བ་རེད། ཡག་ག་འགྲོ་དང་སྡུག་ག་བྱེད་ག་རེ་བྱེད་སོ་སོ་ལག་པ་རེད། ད་དཀའ་ངལ་དེ་ག་རེ་ཟེར་ན་ང་ཚོ་ད་ལྟ་ད་མང་ཆེ་ཅིག་ཤེས་ཀྱི་ཁོ་རང་ཡོད་མ་རེད། བདེ་བ་འདོད་ཀྱང་གཏི་མུག་པས་ལབ་པ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ཁོ་རང་ལ་སངས་རྒྱས། ཉོན་མོངས་པའི་གཉིད་ལས་སངས་ཤིང་ཤེས་བྱ་བློ་གྲོས་རྒྱས་ཟེར་ལབ་ཡོང་དུས་ང་ཚོ་གཞན་དག་དེ་གྱིས་ད་གཉིད་སད་ཡོད་མ་རེད་ཟེར་གོ་གཉིད་ཁུག་བསྡད་ཡོད་རེད་ཟེར་གོ་རེད་བ། ད་གཏི་མུག་དང་ཉོན་མོངས་པའི་གཉིད་ཁུག་བསྡད་ཡོད་ཙང་ད་དཀའ་ངལ་མང་པོ་ཡོད། ད་འདི་ནས་སངས་དགོས་རེད་ཟེར་དེ་ལབ་ཡོང་གི་འདུག་བ། འོ་དེ་རེད། དེ་ནས་རྣམ་པ་ཚོ་ལ་ངས་ཞུ་དགོས་ཡ་གཅིག་ག་རེ་འདུག་ཟེར་ན། གལ་ཆེ་རུ་གཅིག་ སྤྱིར་བཏང་ང་ཚོ་ནང་ཆོས་ནང་ལ་ད་རྣམ་པ་ཚོ་ཚང་མས་དཔེར་ན་དགེ་བཤེས་ར་ཅིག་བཏང་བ་ཡིན་ན་ད་མང་པོ་ཞེ་པོ་ཅིག་སྦྱངས་ཡོད་རེད་དེ། དེའི་ནང་ནས་ད་རིམ་པས་རིམ་པས་སྡེ་ཚན་ཁ་ཤས་ཁ་ཤས་ཐོག་ལ་ཆེད་ལས་པ་བཟོས་དེ་གལ་ཆེན་པོ་རེད་ཤག་ཆེད་ལས་པ་བཟོས་ཡིན། ད་ང་ཚོ་དཔེར་ན་ད་ལྟ་ནང་ཆོས་ཀྱི་ད་ང་ཚོ་སོ་སོའི་དགོན་སྡེའི་ནང་ནས་ད་དགེ་བཤེས་དང་མཁན་པོ་ག་རེ་ཐོབ་ཡོད་ན་ཐོབ་བསྡད་ཡོད་རེད་དེ། ད་དེ་ནུབ་ཕྱོགས་པའི་གི་ད་ལྟ་ཤེས་ཡོན་གྱི་རེད་བ། འཛུགས་སྐྲུན་ནང་ལོགས་ལ་ངོས་ལེན་དགོས་རེད་བ། དེ་ངོས་ལེན་མེད་བ་ད་ལྟ། ཡོད་མ་རེད། དགོན་པ་སོ་སོའི་ལག་ཁྱེར་འཁྱེར་འགྲོ་དུས་དེ་ངོས་ལེན་ཡོད་མ་རེད། ད་ངོས་ལེན་ཡོད་པའི་ཐབས་ལམ་མཐོ་རིམ་སློབ་གྲྭ་སྡེ་བ་ཕྱིན་ནས་སློབ་སྦྱོང་མུ་མཐུད་ནས་སྦྱངས་ནས་ཐབས་ལམ་གཅིག་ཡོད་རེད། ད་དེ་མེད་ན་དེབ་བྲིས་ནས་ཐབས་ལམ་གཅིག་ཡོད་རེད། དེབ་བྲིས་དགོས་རེད་ཡིན་གཅིག་མིན་གཅིག་བརྗོད་གཞི་གཅིག་ནང་ལ། དཔེར་ན་ད་ལྟ་འདི་ནང་ལ་ཁྱེད་རང་ཚོ་ད་ང་ད་སང་ཉིན་འགྲོ་ཤག་རེད་དེ། འདི་ནང་ད་ག་སེ་ངས་ཧོབ་སོབ་སེ་བྲིས་བཞག་པ་ཅིག་མཇུག་མ་ཁྱེད་རང་ཚོ་ད་ལྟ་ཉིན་གུང་རྒྱབ་ལ་འདི་གསུང་བཤད་གནང་ཡོད་དུས་ཚོད་ནང་ལ་ཡང་བརྗོད་གཞི་གསར་པ་ཅིག་ངས་འདི་ནང་སྤྲད་བཞག་ཡོད་རེད། ནང་ཆོས་བརྗོད་གཞི་མང་པོ་ཅིག་སྤྲད་བཞག་ད་འདི་ཆ་ཚང་ད་ཀློག་དགོས་མི་འདུག་ཐབས་ཤེས་ཟུང་འབྲེལ་སྐོར་ལ་བཤད་དགོས་ཡ། སྒོམ་གྱི་གལ་གནད། དུས་རབས་21པའི་ནང་ཆོས། དགོན་སྡེ་ཁག་ལ་ཚན་རིག་སྦྱངས་པའི་གལ་གནད། འཛམ་གླིང་ནང་གི་དྲག་སྤྱོད་འགོག་ཐབས། བདེ་སྐྱིད་ཀྱི་རྩ་བ་སེམས་ཡིན་པ། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་གོ་དོན། རང་ཉིད་མི་ཞིག་ཡིན་པའི་ཆ་ནས་འགན་ཇི་ཡོད། རང་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས་འགན་ཇི་ཡོད། རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་འགན་ཇི་ཡོད། ནང་ཆོས་དང་ཁོར་ཡུག་ནང་ཆོས་ཀྱིས་བོད་ཀྱི་རྩ་དོན་ལ་ཕན་ཐོགས། ན་གཞོན་ཚོར་ནང་ཆོས་བསླབ་ན་ཕན་ཐོགས་ཡོད་མིན། ནང་བསམ་བློ་ལྟ་སྟངས་ཀྱིས་ལུས་ཀྱི་འཕྲོད་བསྟེན་ལ་ཁྱད་པར་འགྲོ་བ། འཇིག་རྟེན་ཆོས་བརྒྱད་ཀྱི་སྐོར། བྱང་ཕྱོགས་སོ་བདུན་སྐོར། ཚངས་པའི་གནས་བཞི་གི་སྐོར། ནང་ཆོས་ཀྱི་ཐོག་ནས་དྲག་སྤྱོད་འགོག་ཐབས། ནང་ཆོས་ཀྱིས་བུད་མེད་ལ་ལྟ་སྟངས། གདན་ས་ཁག་གི་ནང་འཕྲོད་བསྟེན་གོང་འཕེལ་གཏོང་ཐབས། དེ་ནས་ཕུན་ཚོགས་སྡེ་བཞི། ཆོས་ཀྱི་ཉམས་ལེན་སྙིང་པོ། འཆི་བ་མི་རྟག་པ་སྒོམ་དགོས་པ། དྲན་པ་ཉེར་བཞག་འཚེ་མེད་ཞི་བ། དགེ་རྒན་གྱི་ལས་འགན། ན་གཞོན་ནང་ཆོས་ལ་ཡིད་འགུག་པའི་ཐབས། ཤེས་ཡོན་ནང་རིགས་ལམ་གལ་ཆེ་ཚུལ། ནང་པ་མ་ཡིན་པར་སློབ་གསོ་རྒྱབ་སྟངས། རིག་པ་བཞི། སྟོན་པ་བཞི། དུས་རབས་21པའི་ཆོས་དགེ། འཕགས་པའི་ནོར་བདུན། ད་ལྟའི་འཛམ་གླིང་ནང་ཆོས་ཀྱི་གོ་བབ་ཟེར་ར་བ་དེ་འདྲས་ངས་གང་དྲན་དྲན་ཅིག་ལམ་སང་འདི་ཐོ་རྒྱབ་བཞག་ཆོག་ཅིག་ཡོད་རེད། དེ་བཞིན་གང་ལྟར་ག་རེ་ཟེར་ན་ད་འདི་ལ་བརྟེན་ནས་སོ་སོ་རང་གིས་འདི་བསམ་བློ་བཏང་ནས། ཕྱོགས་གཅིག་ནས་ད་བྲིས་གནང་བ་དེ་ཡིན་གཅིག་མིན་གཅིག་མདོ་དང་སྔགས་དང་ད་བསྟན་བཅོས་ག་རེ་ཡིན་ན་མཁས་པ་སོ་སོ་གསུངས་གནང་ནས་བྲིས་ནས་བརྗོད་གཞི་གཅིག་གི་སྒང་ལ་ལེབ་བཤུས་བརྒྱབ་བཞག་དེ་འདྲས་མ་ཡིན་པ་བྱས། མང་པོ་ཅིག་ལ་བསྟུན། ཨ་ནི་ཁུངས་འདི་ཚོ་དཔེར་ན་ད་གིན་འདི་བྲིས་སོང་བ་འདི་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཁུངས་ག་ནས་རེད་ཟེར་དུས་ད། ཁོ་ཉམས་ཞིབ་བྱས་ན་ཁུངས་འདི་བསྟན་ཐུབ་ཀྱི་རེད་བ། མང་པོ་ཕན་ཡོང་གི་རེད་བ། དེ་བྱས་ནས་བྲིས་ན་ད་མཇུག་མ་དཔེར་ན། རྡུལ་ཕྲན་སྐོར་ལ་ནང་པའི་རྡུལ་ཕྲན་སྐོར་ལ་ད་མཁས་པ་སུ་ཡོད་རེད་ལབ་ན། མཛུབ་བཙུགས་ས་ཅིག་ཡོད་དགོས་འདུག་བ། དེ་མ་གཏོགས་ང་ཚོས་ད་ལྟ་སྤྱིར་བཏང་ནས་ད་དགེ་བའི་དགེ་བཤེས་ཐོན་རེད། མཁན་པོ་ཐོན་ནས་ཡག་ཐག་ཆོད་ཆགས་བསྡད་ཡོད་རེད་དེ། ཁོ་སྦྱང་སྟངས་ཏོག་ཙམ་ཁག་ཁག་རེད་བ། སྦྱང་སྟངས་ཁག་ཁག་ཡིན་ཙང་ང་ཚོ་གི་སྡེ་ཚན་གཅིག་གི་སྒང་ལ་ག་ཚོད་ག་པར་སླེབས་བསྡད་ཡོད་རེད་ལབ་ཏོག་ཙམ་ཁག་པོ། རྡུལ་ཕྲན་གཅིག་པུའི་སྒང་ལ་ཆེད་ལས་པ་རེད་ལབ་ཡས་ཁག་པོ་འདུག་བ། བྱེད་དུས་ད་རྡུལ་ཕྲན་གཅིག་པུའི་སྒང་ལ་ནང་ཆོས་མ་མཐའ་ལ་ཡང་ད་ལྟ་ནང་ཆོས་ནང་ནས་ད་ག་རེ་ག་རེ་བཤད་ཡོད་མེད་ཆ་ཚང་། ངས་སྔོན་མ་དེ་སྐུལ་མ་མང་པོ་བཏང་ཡིན། ཁ་ཤས་ཀྱིས་བྲིས་ཡོད་རེད་རྩོམ། ད་ལྟ་ཚན་རིག་སྦྱང་མཁན་མང་པོ་གིས་དུས་ཚོད་སྒང་ལ་བྲིས་ཡོད་རེད། རིམ་པས་རིམ་པས། ད་ཨིན་ཇི་དང་དེ་ཚོ་གནས་སྟངས་ཨོ་ཙམ་ཡོད་ན་ནང་ཆོས་ནང་བཤད་བཞག་པ་རྡུལ་ཕྲན་དེ་ཐོག་ལ་ཚན་རིག་པས་བཤད་བཞག་པ་རྡུལ་ཕྲན་དེ་གཉིས་མཉམ་དུ་བསྡོམས་ནས་བྱེད་ཀྱི་ན་ད་དེའི་སྒང་ལ་ད་མཇུག་མ་ནས་ལ་ད་རྒན་དེ་རྡུལ་ཕྲན་སྒང་ལ་མཁས་པ་རེད། རེད་བ། ད་རྒན་ཨ་ནི་དཔེ་དེ་ལུས་ཀྱི་འཕྲོད་བསྟེན་སྒང་ལ་དཔེ་དེ་མཁས་པ་རེད། སེམས་ཀྱི་འཕྲོད་བསྟེན་སྒང་ལ་མཁས་པ་རེད་ལབ་ན། མཇུག་མ་ནས་ད་གསུང་བཤད་གནང་མཁན་ཁྱེད་རང་ཚོས་གདན་འདྲེན་ཞུ་གི་རེད། ད་ཁྱེད་རང་གདན་འདྲེན་ཞུས་མ་ཞུས་དེ་སྐད་ཆ་ཁྱད་མ་རེད་དེ། དེ་གདན་འདྲེན་ཞུས་པ་དེ་གིས་ད་ང་ཚོ་བོད་པའི་མི་ཡར་སླེབས་ཀྱི་ཡོད་རེད་ད། ད་སོ་སོ་ཡིན་ན་དངོས་གནས་ཕན་ཐོགས་ཆེ་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་སྔོན་མ་ནས་རིགས་གཅིག་རྐང་འཛིན་གནང་དགོས་རེད་ཟེར་མང་པོ་ཞེ་པོ་ཅིག་གསུངས་བསྡད་དེ་ང་ཚོ་ཤུགས་ཆེན་པོ་ཐེབས་ཀྱི་མི་འདུག་བ། ད་དེ་ང་ཚོས་ད་ལྟ་ཚན་རིག་སྦྱངས་དེ་བྱེད་དུས་ང་གསལ་པོ་ཞེ་པོ་མཐོང་སོང་། དགེ་འདུན་པ་ཚན་རིག་སྦྱང་མཁན་ཚོ་གིས་ཚན་རིག་གི་བློ་སྐྱེད་ཁ་ཤས་ཅིག་ལེན་དགོས་རེད། བློ་སྐྱེད་གཅིག་ག་རེ་ཟེར་ན་ཚན་རིག་པ་དེ་ཚོ་གིས་དོན་དག་ཆུང་ཆུང་གཅིག་སྒང་ལ་དམིགས་བཀར་སློབ་སྦྱོང་བྱེད་ཡས་དེ་ཚན་རིག་གི་ཁྱད་ཆོས་གཅིག་རེད། དེ་ང་ཚོས་ལེན་དགོས་རེད། དེ་མ་གཏོགས་ང་ཚོ་ཡང་དེ་ཚང་མ་གང་བལྟས་བལྟས་བལྟས་བཤད་དུས་གཅིག་སྒང་ལ་ཞིབ་ཚགས་སུ་བཤད་ཟེར་དུས་ཞེ་དྲག་རང་བཤད་མེད་དེ་ངས་ཅིག་དེ་ཏན་ཏན་ཆགས་ཡོང་གི་འདུག་བ། ཨ་ནི་ལྷག་པར་དུ་ད་ལྟ་ཡོངས་གྲགས་མེད་དེ་ངས་དེ་འདྲ་དཔེར་ན་ངས་ད་ལྟ་འདི་འཇིག་རྟེན་ཆོས་བརྒྱད་ཟེར་དུས་ཚོད་དེ་སྤྲད་འདུག་བ། དུས་ཚོད་རིགས་དེ་ཁོ་ཉིན་རེ་ཉིན་རེ་ནང་ལ་ཞེ་པོ་ཅིག་གནད་འགག་ཡོད་བསྡད་མཁན་ཅིག་རེད་དེ། ཡང་ཁོ་རྒྱས་པོ་ཅིག་ལབ་ཤོག་ཟེར་ན་དཔེ་ཆ་ནང་ཡོད་རེད་དེ། ང་ཚོས་ད་ཕྱོགས་བསྡུས་མ་བྱས་ན་ལབ་ཐུབ་ཀྱི་མི་འདུག་བ། དེ་འདྲའི་སྒང་ལ། འོ་དེ་གཅིག་བྱས། བྱས་ཙང་ངས་རིགས་གཅིག་རྐང་འཛིན་བྱས་ཟེར་དེ་ཁོ་ནུབ་ཕྱོགས་ལ་མ་གཏོགས་ང་ཚོ་མེད་པ་དེ་འདྲ་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་གསུང་གཅིག་ནང་ལོགས་ལ་རིགས་གཅིག་རྐང་འཛིན་སྐད་ཆ་དེ་འདུག་ག་སྐྱེས་བུའི་བྱ་བ་གང་ཡིན་གཅིག་བྱས་དེ་མཐར་ཕྱིན། སེམས་དཔའ་འགྱུར་ཏེ་མང་པོ་ཅི་ཞིག་དགོས། སྐྱེས་བུའི་བྱ་བ་ག་རེ་ཡིན་ན་གཅིག་བྱས་པ་དེ་མཐར་ཕྱིན་པ་བྱས་ན་ཨ་ནི་སེམས་ཁྱད་པར་འཕགས་པ་ད་མཁས་པ་ཆགས་རེད། སེམས་དཔའ་འགྱུར་ཏེ་མང་པོ་ཅི་ཞིག་དགོས། དཔེ་དེ་ག་རེ་བྱས་ཟེར་ན་ཟླ་བ་རྒྱས་པས་ས་སྟེང་གསལ་བ་བཞིན། སྐར་མ་མང་པོའི་ཚོགས་ཀྱིས་ནུས་མ་ཡིན། ཟླ་བ་གཅིག་ཤར་ནས་ནུས་པ་སྟོན་པ་དེ་ནང་བཞིན་སྐར་མ་གཅིག་གཅིག་མང་པོ་ཤར་ན་དེ་ག་ས་ཀྱི་འོད་སྤྲད་ཐུབ་ཀྱི་མི་འདུག་ཟེར་འདི་གནད་འགག་རེད་ཤག་དཔེ། བྱེད་དུས་ད་རྣམ་པ་ཚོས་གོ་སྐབས་དགེ་བཤེས་དང་མཁན་པོ་ཐོན་ཚར་བ་ཡིན་ཙང་གོ་སྐབས་དེ་ཚོ་ཡག་པོ་ཡོད་ཙང་། མདོ་ཀློག་ཡས་དང་བསྟན་བཅོས་ཀློག་ནས་བརྗོད་གཞི་འདྲ་མི་འདྲ་སྒང་ནས་ཉམས་ཞིབ་བྱས་ནས། དེ་བྱས་ན་མཇུག་མ་འགྲེལ་བཤད་རྒྱག་ཡས་དང་ཚང་མ་ལ་ནུས་པ་དམིགས་བསལ་ཅིག་ཐོན་ཡོང་གི་རེད། འོ་འདི་ཅིག་ངས་ལབ་སྙིང་བྲོད་སོང་། དེ་ནས་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་འདི་བཟང་སྤྱོད་བསླབ་ཡས་དང་འདི་ཚོ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། སྤྱི་ཚོགས་ནང་ལ་དཀའ་ངལ་ཡོད་དེ་ངེད་ཚོ་དཀའ་ངལ་མང་ཆེ་བ་མང་པོ་ཅིག་མ་ཤེས་ནི་རེད། ད་མ་ཤེས་པ་དེ་ཚོ་ལ་ད་ལབ་ཡས། ད་མང་པོ་ཅིག་བག་མེད་བྱས་ནས། དེ་ག་ཚོད་མི་ཚེ་སྐྱེལ་ནས་རེད་བ། ར་བཟི་སྟེང་སོ་རུ་ཅིག་བསྡད་ནས། ད་ནམ་རྒྱུན་ང་ཚོ་དེ་འདུལ་བ་ལྟ་མཁན་ཡིན་ན་ཁོ་བག་མེད་པ་ལྟུང་བ་འབྱུང་བའི་སྒོ། ཉོན་མོངས་མང་བ་ལྟུང་བ་འབྱུང་བའི་སྒོ། མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར་ཡོད་བ། ད་དེ་ལས་སྡུག་པ་ཅིག་ངེད་ཀྱི་དོ་སྣང་བྱུང་མཁན་ཅིག་ནི་ཤེས་ཀྱང་མ་བྱས་པ། དཀའ་ངལ་ཆེ་ཤོས་ཅིག་འདི་རེད་ཤག་ད་ཤེས་དེ་ད་ང་ཚོ་ཤེས་ད་ཏག་ཅིག་དེ་དགའ་རོགས་ཤེས་ཀྱི་ཡོད་རེད་ད། ད་ལག་ལེན་བསྟར་མ་ཐུབ་ནས། དུ་མང་ཆེ་བ་ཅིག་ཁོ་ལས་ཀ་མ་བྱས་ནས་ལས་ཀྱི་ཡོད་རེད་མ་གཏོགས་ཀྱི། མ་ཤེས་ནས་ལས་ཀྱི་ཡོད་མ་རེད། རེད་བ། བྱས་ཙང་ང་རང་ཚོ་གི་ཁོ་ཚ་ད་ལྟའི་གནས་སྟངས་ག་འདྲས་ཅིག་རེད་ཤག་བོད་ད་ང་ཚོ་དངོས་སུ་འབྲེལ་བ་དེ་བོད་པ་ཚོ་རེད། དེ་འདྲས་ཡིན་ཙང་ད་ལྟའི་གནས་སྟངས་དེ་ག་འདྲས་རེད་ཤག་རིང་པོ་མ་ཡིན་པ་ག་འདྲས་ཅིག་ཆགས་ས་རེད། དེ་བསམ་བློ་བཏང་ནས་རེད་བ། གཟབ་གཟབ་བྱེད་དགོས་ཀྱི་འདུག་ཟེར་གྱི་འདི་གཅིག་ཞུ་སྙིང་བྲོད་སོང་། རེད་བ། ད་ཆུ་ཚོད་འདི་ག་རུ་སླེབས་ས་ཡོད་ཀྱི་རེད་ཡ། འོ་འདུག་སེ་རེད་ཤག་ད། ད་དེ་ནས་མ་མང་པོ་ཅིག་བཤད་འདུག་ད་འདི་བྱས་ཙང་གི་འདི་གཅིག་དམིགས་བཀར་སློབ་སྦྱོང་བྱ་ཡས་འདི་གལ་ཆེན་པོ་ཡིན་ཟེར་གཅིག་བྱས། ཨེ་ནས། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་བརྗེད་འདོད་ཀྱིས། གནོད་སེམས་ངན་པས་ཅི་ཞིག་བྱ། དེ་ནི་བདག་གནོད་དགྲ་ལ་མིན། མགོན་པོ་ཀླུ་སྒྲུབ་གསུངས་བཞག་རྒྱུ། དེའི་གཅིག་གནད་འགག་ཆགས་ཡོང་གི་འདུག་རེད་བ། སྤྱི་ཚོགས་ཡིན་ན་རེད། སུ་ཡིན་ན་རེད། མང་ཆེ་ཅིག་དཀའ་ངལ་འདི་རང་སོ་སོས་མ་འཇོན་པ་དང་ནང་ཁུལ་མ་འཆམ་པ་ལ་བརྟེན་ནས་བྱུང་གི་ཡོད་རེད་མ་གཏོགས་ཀྱི། ཕྱི་ལོགས་ཀྱི་དགྲ་གཅིག་པུ་ལ་བརྟེན་ནས་བྱུང་གི་ཡོད་མ་རེད། བྱས་ཙང་ཕྱི་ལོགས་དགྲ་ཁ་གཏད་བཅག་པ་ལ་དང་པོ་སོ་སོའི་འཇོན་ཐང་ཡོད་མཁན་ཅིག་དང་ནང་ཁུལ་འཆམ་པོ་ཡོད་མཁན་ཅིག་བཟོ་དགོས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཆོས་དེ་ཆོས་གཞན་དག་གི་ཕྱི་ལོགས་ཀྱི་གནོད་པ་སྐྱེལ་ཐུབ་ཀྱི་མེད། ནང་ལོགས་ནས་གནོད་པ་སྐྱེལ་གྱི་ཡོད། སེང་གེ་དེ་སེམས་ཅན་གཞན་གྱིས་བསད་ཐུབ་ཀྱི་མ་རེད། ཁོ་རང་ཁོག་པ་ནང་ལ་ཡོད་མཁན་འབུ་གིས་བསད་ཀྱི་རེད་ཟེར་བཤད་པ་ནང་བཞིན་ང་རང་ཚོ་གིས་མ་འཆུག་པ་ཅིག་དགོས་ཡས་གལ་ཆེན་པོ་ཡིན་ས་རེད། ཨེ་ནས་ནང་ཆོས་ནང་ལ་ང་ཚོ་རིག་གནས་བཅུ་ཡོད་རེད། དེ་ནང་ནས་གཙོ་བོ་དམིགས་བསལ་གྱི་ཆོས་དེ་ཉར་ཚགས་དགོས་ཡས་དེ་གལ་ཆེན་པོ་ཅིག་རེད་འདུག་བ། ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་འདི་འདྲ་ཅིག་གསུངས་འདུག་བ། འདི་ཁ་སང་ངས་སྐུ་མདུན་གྱི་བཀའ་གནང་ཕྱོགས་ཅིག་དང་འདྲ་བོ་ཅིག་འདི་མཐོང་སོང་། ལྷ་བླ་མ་ཡེ་ཤེས་འོད་ཀྱིས་འདི་འདྲ་ཅིག་གསུངས་ཤག་ངའི་བསམ་པ་ལ་བོད་འདིར་ཆོས་ཁྲིམས་ཤིག་མ་ཆོད་པར་ང་ཤི་ན་མི་རུང་བར་འདུག་སྙམ་པ་ཡིན་འདུག་ཟེར། ད་དཀའ་ལས་ཞེ་པོ་བརྒྱབ་པའི་ལོ་རྒྱུས་འདྲ་བོ་ང་ཚོ་སྐད་ཆ་བྱུང་སོང་ང་། ལྷ་བླ་མ་ཡེ་ཤེས་འོད་ཀྱིས། བོད་འདི་ལ་ཆོས་ཁྲིམས་ཤིག་མ་ཆོད་པར་དེ་འདྲ་ཅིག་བཟོ་མ་ཐུབ་པར་ང་ཤི་ན་འགྲིག་མ་སོང་བསམ་པ་དེ། རེད་བ། ད་དེ་ཚོ་གི་སྐུ་ལས་བསྐྱོན་པ་དེ་ནི་ད་ལྟ་ང་ཚོ་བྱང་ཆུབ་ལམ་སྒྲོན་ཞེས་རྩ་ཆེན་པོ་ཞེ་པོ་ཅིག་ད་ལམ་རིམ་ཚང་མ་གི་གཞི་བཞག་ས་ཡོད་དེ་རྩ་ཆེན་པོ་དེ་འདྲ་ཅིག་རེད་བ། དེ་འདྲ་ཅིག་ཆགས་འདུག་བ། བྱས་ཙང་འདུག་བསམ་བློ་བཏང་བྱས་ནས་ཁོ་ཆ་ཚང་ཅིག་སངས་རྒྱས་བཅོམ་ལྡན་འདས་ནས་མར་བྱས་ནས་ཐུགས་བསྐྱེད་སྨོན་ལམ་ག་རེ་ཡོད་པ། ད་ལྟ་སྐྱབས་མགོན་རིན་པོ་ཆེ་ནས་བྱས་ནས་ཐུགས་བསྐྱེད་སྨོན་ལམ་ག་རེ་ཡོད་པ་དེ་ཚོ་བལྟས་ནས་འདིའི་ཐོག་ལ་སོ་སོ་བསམ་བློ་བཏང་དཀའ་ལས་བརྒྱབ། ཨེ་ནི་ད་ལྟའི་ང་ཚོ་འདི་སྨོན་ལམ་འདི་བཀྲམ་པ་ནང་བཞིན་རེད། དུས་རྒྱུན་དུ་འཕགས་པ་སྤྱན་རས་གཟིགས་ཀྱིས་རྟག་ཏུ་རྗེས་སུ་འཛིན་པའི་སྨོན་ལམ་བརྒྱབ། དེ་འདྲ་བྱེད་དགོས་ཡོད་ས་རེད། སྤྱིར་བཏང་ད་ངས་འདི་ངས་མཁས་ཉམས་བྱས་ནས་བཤད་དགོས་མ་རེད། ད་ཚོར་བ་བཤད་དགོས་རེད། ཚོར་བ། དེ་མ་གཏོགས་ཀྱི་ཡང་ཁ་ཤས་ཅིག་སོ་སོ་བྱེད་འདོད་ཡོད་ན་ཡང་བསོད་ནམས་ཀྱིས་མ་ལྕོགས་ནས་ཕར་སྐྱོག་ཚུར་སྐྱོག་བྱེད་རོགས་རོགས་དེ་འདྲ་ཡོང་གི་ཡོད་ས་རེད་བ། དེ་འདྲ་བྱེད་དུས་ད་ཆ་ཚང་བ་ཅིག་ཡོང་ཡིན་ལ་དེ་འདྲ་བསམ་བློ་བཏང་དགོས་ས་རེད་བསམ་པ་རེ་ཅིག་དྲན་སོང་། རེད་བ། ད་དེ་ནས་ཕལ་ཆེར་འདུག་སེ་བཞག་གི་ཡིན་ང་། དེ་བཞག་ནས་ད་ལྟ་འདི་ངོ་སྤྲོད་ཆུང་ཆུང་ཅིག་འདི། ཤོག་གུ་ཅིག་བཀྲམ་སོང་བ་ད་ལྟ་འདི། བྱས་ཙང་ད་འདི་དེབ་ཤོག་གུ་360་ལྷག་ཙམ་ཡོད་ཀྱོག་དེབ་ཅིག་ཡོད་རེད། འདི་ཐག་ཐག་འདི་ལ་འདི་འདི་འདྲ་ཅིག་བྲིས་བཞག་ཡོད་རེད། ཀམ་པི་ཊེན་སི་ཟེར་ཅིག་བཅུ་ཅིག་ཀམ་པི་ཊེན་སི་ཟེར་ན་ད་སོ་སོ་གི་རིག་རྩལ་འདྲ་པོ་སྦྱང་སྟངས་ཅིག་སྤུ་གུ་ལ་མར་སློབ་ཁྲིད་བྱེད་དུས་རིག་རྩལ་སྦྱང་སྟངས་འདྲ་ཅིག་དཔེ་མཚོན་འདྲ་ཅིག་རེད། ད་འདི་ཚོ་རྒྱས་བཤད་འདི་ཚོ་མཇུག་མ་མཁས་པ་སོ་སོ་བྲིས་ཡོང་གི་རེད། མ་གཞི་སོ་སོ་གི་རིག་གཞུང་འདྲ་མིན་ལ་བརྟེན་ནས་འདི་ཡོང་གི་རེད་བ། ད་བཟང་སྤྱོད་སྤེལ་སྟངས་འདི་ག་རེ་ཟེར་ན། དང་པོ་འདི་ཕན་སེམས་ལ་རྗེས་སུ་ཡི་རང་ཟེར། ད་དཔེ་མཚོན་བྱས་ཙང་ད་དཔེ་མཚོན་ཡོད་རེད་དེ། ཇི་ལྟར་ཉི་མ་མེ་ཏོག་གིས་རང་ཉིད་གསོ་སྐྱོང་བྱེད་པ་ ཉི་མ་ལ་རང་བཞིན་གྱིས་ཁ་ཕྱོགས་པ་བཞིན། བྱེད་པོ་ཉི་མ་ལ་རང་བཞིན་གྱིས་ཁ་ཕྱོགས་པ་བཞིན། ང་ཚོ་འགྲོ་བ་མི་རྣམས་ཀྱང་ཕན་སེམས་ཕྱོགས་སུ་རང་བཞིན་གྱིས་བློ་ཁ་ཕྱོགས་ཡོད་ཟེར། འོ་དེ་མིའི་རང་བཞིན་ཁོ་རང་དེ་འདྲ་རེད་ཟེར་གོ་རེད། མིའི་རང་བཞིན་ཁོ་རང་། རེད་བ། ཕན་སེམས་ལ་རྗེས་སུ་ཡི་རང་བ། དཔེ་མཚོན་དེ་འདི་བཞག་འདུག་བ། ཇི་ལྟར་ཉི་མ་མེ་ཏོག་གི། རེད་བ། རང་ཉིད་ཀྱི་གསོ་སྐྱོང་བྱེད་པོ། ཉི་མ་ལ་རང་བཞིན་གྱིས་ཁ་ཕྱོགས་ནང་རང་བཞིན་གྱི་གཏན་ཁྲིམས་ཁོ་རང་འགྲོ་སྟངས་ཐོག་ནས་སོ་སོ་གི་ད་ཁོ་ཉི་མ་ནས་ཁོ་འཚོ་བཅུད་འདྲ་བོ་དེ་ཡོང་གི་ཡོད་ན་དེ་ལ་རང་བཞིན་གྱིས་ཕྱོགས་འགྲོ་ཡས་འདྲ་བོ་ཡོང་གི་འདུག་བ། འོ་དེ་ནང་བཞིན་ང་ཚོ་གི་བྱམས་བརྩེ་ཟེར་མཁན་དེ་ཁོ་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་བྱམས་བརྩེ་དངོས་གནས་དེ་ཕར་བྱས་པ་ཡིན་ན་རང་བཞིན་གྱིས་དེ་ལ་ཁ་ཕྱོགས་ཡོང་གི་རེད་ཟེར་བ། སློབ་གསོ་ག་འདྲས་ཅིག་རྒྱབ་ཀྱི་ཡིན་ན་མི་དེ་ག་འདྲས་ཅིག་བཟོ་གི་ཡིན་ན་བརྩེ་བ་ཡོད་པའི་ཐོག་ནས་བཟོས་པ་ཡིན་ན། འཆམ་མཐུན་ཡོང་ཐུབ་ཡས། སློབ་སྦྱོང་ཡག་པོ་ཡོང་ཐུབ་ཡས། ལུས་ཀྱི་འཚར་ལོངས་ཡོང་ཐུབ་ཡས། ཚང་མ་ཆགས་ཐུབ་ཡས། ད་དེ་མེད་ན་ཨ་ནི་ཚོང་འདྲ་བོ་ཅིག་རེད། བརྒྱ་བཤད་སྟོང་བཤད་ན་ཞེ་དྲག་རང་འགུལ་སྐྱོད་མ་ཐེབས་དེ་ཡིན་ཏེ། བརྩེ་སེམས་མ་འདང་བའི་རྒྱུ་མཚན་གྱིས། བརྩེ་སེམས་མ་འདང་བའི་རྒྱུ་མཚན་གྱིས་ཡིན་དུས་ཞེ་པོ་ཅིག་དེ་ཚོ་ཤུགས་ཆེན་པོ་རེད་འདུག་བ་དེ་ཚོ། དེ་ནས་གཉིས་པ་སྤྱོད་བཟང་གི་དྲན་ཤེས་ཟེར། ད་ད་ལྟ་འདི་སྤྱོད་བཟང་ཟེར་བསྒྱུར་ཡས་དེ་ཁོང་ཚོ་ད་ལྟ་ཁ་ཤས་ཅིག་གིས་གཞན་དག་ཅིག་གིས་བསྒྱུར་བཞག་དེ་སྤུས་ཆ་ཚང་སྤུས་དག་པོ་ཡོད་མེད་གང་ཤེས་དེ། ཚན་རིག་པས་དངོས་པོ་མིག་གིས་དངོས་སུ་མཐོང་མི་ཐུབ་པ་རྣམས་ཕྲ་མཐོང་ཆ་ཤེལ་བརྒྱུད་ནས་མཐོང་བ་བཞིན། ང་ཚོའི་ནང་སེམས་ཀྱི་གཡོ་འགུལ་དང་མྱོང་བ་རྣམས་སེམས་བརྟན་པོ་དང་གཙང་མ་ཞིག་གིས་མཐོང་བར་བྱེད་ཟེར་ཏེ། ད་གང་ལྟར་གང་ལྟར་ག་ལེ་ག་ལེ་ཅིག་ནང་ཆོས་སུ་མིང་བཏགས་རུང་མ་བཏགས་རུང་བསམ་བློ་བཏང་ནས་ཤེས་དགོས་ཡས་ཡོད་རེད་ཟེར་གོ་རེད། དཔེར་ན་ཚན་རིག་པས་ཀྱིས་དངོས་པོ་མིག་གིས་མཐོང་མི་ཐུབ་མང་པོ་ཅིག་ཕྲ་མཐོང་ཆ་ཤེལ་བརྒྱུད་ནས་མཐོང་བ་ནང་བཞིན་ང་ཚོ་ནང་གི་ད་གིན་ཨ་ཅག་ཅིག་གི་སྒོམ་གྱི་གནས་སྟངས་དེ་ངས་གོང་དུ་ཞུས་ཡིན་པ། དེ་ནང་བཞིན་ཁོ་ང་ཚོ་བསམ་བློ་བཏང་ནས་མར་ལྷོད་ལྷོད་ཅིག་བསྡད་ན། ད་དཔེར་ན། ཁོ་ཐོག་མ་དེ་དཀའ་ངལ་ཡོད་རེད་དེ། རིམ་པས་རིམ་པས་དངོས་གནས་སེམས་ཟེར་མཁན་དེ་རྒྱ་མཚོ་ནང་བཞིན་གཏིང་ཟབ་པོ་ཞེ་པོ་ཅིག་ཡིན་པ་དང་། དེའི་ནང་ལ་འགྲོ་ན་ཨ་ནི་ནོར་བུའི་རིགས་ཅན་འདྲ་མི་འདྲ་མང་པོ་རྙེད་ཡོད་པ་ཅིག་མཐོང་གི་རེད། ད་དེ་ཟེར་དགོས་རེད། ང་ཚོ་ནང་སེམས་ཀྱི་གཡོ་འགུལ་དང་མྱོང་བ་རྣམས་སེམས་བརྟན་པོ་དང་གཙང་མ་ཞིག་གིས་རེད་བ། ཁོ་ཉོན་མོངས་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད་ཟེར་ཏེ་ཁོ་འདུག་སེ་ཅིག་སེམས་བརྟན་པོ་བྱས་ནས་བསྡད་དུས་ཨ་ནི་ཤེས་ཐུབ་ཀྱི་ཡོད་རེད། སྔོན་མ་ཕྱི་རྒྱལ་ཨ་ཅག་ཅིག་གིས་ང་འདི་ལབ་མྱོང་། ང་སྒོམ་མ་བརྒྱབ་པའི་གོང་ལ་དཔེ་མི་ཡག་པོ་ཡིན་ཟེར། སྒོམ་བརྒྱབ་ནས་མི་སྡུག་ཅག་ཆགས་སོང་ཟེར། དེ་ག་རེ་རེད་ཟེར་ན། སྒོམ་མ་བརྒྱབ་པའི་གོང་ལ་ཁོ་གཅིག་པ་རེད་ཡིན་རྒྱུ། སྒོམ་མ་བརྒྱབ་པའི་གོང་ལ་ཁོ་དོ་སྣང་མི་འདུག་སུ་ཡོང་གི་ཡོད་སུ་ཡོང་གི་མེད་ཧ་གོ་གི་མ་རེད། བསམ་བློ་ནང་ལ་ཡག་ག་སྡུག་ག་ག་རེ་ཡོང་། ད་སྒོམ་བརྒྱབ་ཡོང་དུས་ཅི་ནས་དཔྱད་པ་ཅིག་བྱེད་ཡོང་དུས་ཨ་ནི་འདྲ་མི་འདྲ་སྡུག་ཅག་བསམ་བློ་ཤར་བ་འདི་ཧ་གོ་དུས། ད་འདི་ཡག་པོ་རེད་ཟེར་ལབ་ཡིན་དེ། འགོ་འཛུགས་དང་པོ། ང་ཚོས་ཁ་སང་ཞི་གནས་ཀྱི་འགྲེལ་བཤད་བརྒྱབ་དུས་ཞི་གནས་ཟེར་ལབ་དུས་ཞི་ཟེར་དུས་སེམས་རྣམ་རྟོག་དང་ཉོན་མོངས་པ་གི་འཕྲོ་བ་དེ་ཚོ་ཕར་ཞི་ནས་ཨ་ནི་དམིགས་པ་ཁོ་རང་སྒང་ལ་གནས་ཞི་གནས་ཟེར་ལབ་ཡོང་དུས་སྐད་ཆ་ཁོ་རང་ད་ག་རེད་བ། རེད་བ། ནི་ཧ་གོ་ཡོང་གི་འདུག་བ། ཧ་གོ་དུས་ཨ་ནི་གཞི་ནས་ད་གཟབ་གཟབ་བྱེད་དགོས་འདུག་བསམ་པ་ཅིག་ཡོང་གི་རེད་བ། ད་ང་ཚོ་ནམ་རྒྱུན་རྙོག་དྲ་ག་རེ་ཟེར་ན། དྲན་པ་ཉེར་བཞག་ཟེར་ན་རེད། རྟོག་དཔྱོད་ཟེར་ན་རེད། གང་ཡང་མེད་པ་བྱས་བྱས་ཕར་རྒྱུག་བཞག་དགོས་རེད་བ། འདི་དཀའ་ངལ་འཕྲད་ཀྱི་ཡོད་རེད། མི་མང་པོ་ཅིག་དཀའ་ངལ་ཆེན་པོ་འཕྲད་དུས་གཞི་ནས་གཉིད་སད་ནས་ཡང་ཡར་རྒྱས་འགྲོ་གི་འདུག་བ། ད་གསུམ་པ་སེམས་ཚོར་གྱི་གོ་རྟོགས། བུམ་པའི་ནང་གི་ཆུས་ང་ཚོ་སེམས་མཚོན་ཟེར། དེའི་ནང་གི་འདམ་བག་དང་དངོས་པོ་འདྲ་མིན་རྣམས་ང་ཚོའི་རྒྱུད་ཀྱི་བསམ་བློ་དང་ཚོར་བ་སྣ་ཚོགས་དང་འདྲ་ཟེར། བུམ་པ་དེ་དཀྲུགས་ན་འདམ་ལ་སོགས་པ་ཆུ་དང་འདྲེས་ནས་ཆུ་རྙོག་མར་གྱུར་ཟེར། ཡིན་ནའང་བུམ་པ་དེ་མ་དཀྲུགས་ན་འདམ་ལ་སོགས་པ་རང་འཇགས་གནས་ནས་ཆུ་དེ་མ་འཁྲུགས་པར་གཙང་མར་གནས་ཟེར། འོ་དེ་ང་ཚོ་སེམས་འཁྲུགས་ནས་དཀའ་ངལ་ཡོང་བསྡད་ཡས་དེ། ཁོ་རྣམ་རྟོག་མ་རིག་ཆེན་པོ་དེ་འཁོར་བའི་རྒྱ་མཚོར་ལྟུང་བར་བྱེད་ཟེར་ང་ཚོས་ལབ་པ་ནང་བཞིན་རེད། རེད་བ། ད་འདི་ཐབས་ཤེས་དེ་ག་རེ་ཟེར་ན། རྟོག་མེད་ཏིང་འཛིན་ལ་གནས་པས་ནམ་མཁའ་བཞིན་དུ་རྟོག་མེད་གསལ། རེད་བ། ཁོ་རྣམ་རྟོག་འདྲ་མི་འདྲ་ཡོང་དུས་དེ་ནི་ཆུ་རྙོག་མ་ནང་བཞིན་ཅན་འཁྲུག་འགྲོ་གི་ཡོད་རེད། རེད་བ། ད་འདི་གསལ་པོ་ཅིག་འདུག་བ། དེ་ནས་བཞི་པ་དེ་ད་དུས་ཚོད་ལབ་ཀྱི་ཡོད་རེད། དཀའ་ངལ་དང་ལེན་ནམ་སྙིང་སྟོབས་ཟེར། དམག་འཐབ་སྐབས་དམག་གིས་ཇི་ལྟར་ཕུབ་ཀྱིས་ཕ་རོལ་པོའི་ཚུར་རྒོལ་བྱེད་པ་ལས་སྐྱོབ་སྟེ་གདེང་སྤོབས་བསྐྲུན་པ་ལྟར། དཀའ་ངལ་དང་ལེན་དང་སྙིང་སྟོབས་བྱས་པས་རྐྱེན་ངན་རྐྱེན་ངན་ལས་སྐྱོབ་པ་དང་དཀའ་ངལ་དེ་དག་ལ་གདོང་ལེན་བྱེད་པའི་ནུས་པ་སྤེལ་ཟེར། རེད་བ། ཁོ་དཀའ་ངལ་དང་ལེན་བྱས་ནས་དཀའ་ངལ་ལ་ཞེད་སྣང་མ་བྱེད་བྱས་ནས་སྙིང་སྟོབས་བྱས་ནས་བྱས་པ་ཡིན་ན་རྐྱེན་ངན་ག་འདྲས་བྱས་ནས་ཁོ་དེ་ཟློག་ཐུབ་ཀྱི་རེད། དེ་ང་ཚོའི་ནང་ཆོས་ནང་ལ་ཡིན་ན་རྐྱེན་ངན་དགེ་བའི་བཤེས་གཉེན་ཡིན་ཟེར། རེད་བ། རྐྱེན་ངན་ནས་བྲོས་ཡས་ཕར་བཞག་ནས་ཆོས་ཉམས་ལེན་བྱེད་མཁན་གཅིག་ཡིན་ན་ཁོ་དགེ་བའི་བཤེས་གཉེན་བརྩི་གི་ཡོད་རེད་ད། རྐྱེན་ངན་དགེ་བའི་བཤེས་གཉེན་ཡིན་ཟེར། མི་དགེ་སྡིག་པའི་ཆགས་ཞེན་ཡིན་ཟེར། དེ་ཚོ་བྱུང་བའི་སྐབས་ལ་ནི་མི་དགའ་བྱུང་དུས་མ་སྟེར་རང་ཟེར། དེ་འདྲ་བྱུང་དུས་མི་དགའ་བ་མ་བྱེད་ཟེར་ང་ཚོ་འདུག་བ། དེ་དཀའ་ངལ་དང་སྡུག་བསྔལ་ཟེར་དེ་མཚམས་མཚམས་ངས་ཨིན་ཇིའི་ཚིག་ཅེ་ལེན་ཇི་ཟེར་དེ་བེད་སྤྱོད་བཏང་བསྡད་ཡོད། ཅེ་ལེན་ཇི། ཅེ་ལེན་ཇི་ཟེར་དུས་སོ་སོ་ལ་ཅིག་ག་རེ་ཟེར་དགོས་རེད་ད། ཁ་གཏད་ལངས་ནས་ཅིག་འཐབ་ས་བཟོ་རུ་བྱེད། དེ་འདྲའི་ཁ་གཏད་ལངས་ནས་འཐབ་ས་བཅོས་ནས་དེ་ལ་འཐབ་ན་ཨ་ནི་ཉམས་མྱོང་རག་རེད་བ། རེད་བ། དཔེ་དེ་ནམ་རྒྱུན་འདི་བཞག་ཡོད་རེད་དེ། རྒྱ་གར་སྐད་སོང་ན་ཀུ་སྟི་འཛིང་མཁན་དེ་ཚོ། མི་གཉིས་འདི་ཤུགས་འཛིང་གི་འདུག་བ། ཤུགས་འཛིང་དུས་ཁོ་ཕར་ཕྱོགས་དེ་ཁ་གཏད་རེད་བ། དངོས་གནས་བྱས་ན། ཡིན་ན་ཁ་གཏད་དེ་ཡོད་པ་ཀ་དེ་ནི་འདི་ནི་ཁོ་གཉིས་འཛིང་ནས་ཕན་ཚུན་ཞེ་པོ་ཅིག་བཏབ་ནས་དེ་ནི་གཞི་ནས་ཁོ་མ་སིལ་དེ་ཚར་གྱི་ཡོད་རེད། ཁོ་ཤུགས་ཆེན་པོ་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འཛིང་ས་མེད་ན་ཁོ་ཚོའི་སྟོབས་སྐྱེ་ཡོད་མ་རེད། དངོས་ཧོབ་སུ་བལྟས་ན་ཁོ་ཁ་གཏད་བཟོ་འདྲ་ཅིག་རེད་དེ། རེད་བ། དེ་ནང་བཞིན་ཁོ་དཀའ་ངལ་དང་སྡུག་བསྔལ་ཟེར་མཁན་དེ་ལྟ་སྟངས་ཅིག་རེད་མ་གཏོགས་ཀྱི་དཀའ་ངལ་རང་མཚན་པ་ཅིག་ཕ་གི་ནས་ཡོད་མ་རེད། ནང་པའི་དགེ་བའི་བཤེས་གཉེན་མང་པོ་ཅིག་གིས་སྡུག་བསྔལ་ཟེར་ལབ་དུས་གད་མོ་བགད་ཡོད་རེད་ཟེར་གི་འདུག་བ། སྡུག་བསྔལ་ག་རེ་ཟེར་གི་ཡོད་རེད་ཟེར། སྡུག་བསྔལ་ང་སྡུག་བསྔལ་ངོ་ཤེས་ཀྱི་མེད་ཟེར། ག་རེ་རེད་ཟེར་དུས་སྡུག་བསྔལ་ཟེར་དེ་ཁོ་རང་མཚན་པ་ཅིག་ཡོད་མ་རེད། སེམས་ཀྱི་ལྟ་སྟངས་ཐོག་ནས་རེད་ཟེར། དེ་དངོས་གནས་རེད་ཐག་ཆོད་རེད་འདུག་བ། ཟླ་དགུ་ངས་ཝཱ་ར་ཎ་སི་ཚ་བ་སྐོར་ལ་བཤད་ཡིན་པ་དེ་གཅིག་པ་གཅིག་རྐྱང་རེད། ཁོ་ལྟ་སྟངས་ཀྱི་ཐོག་ནས་རེད། ལྟ་སྟངས་གཅིག་གི་ཐོག་ནས་ཁོ་ཡག་པོ་མཐོང་གི་རེད། ལྟ་སྟངས་གཅིག་གི་ཐོག་ནས་སྡུག་བསྔལ་མཐོང་གི་རེད། བྱས་ཙང་དེ་ངོས་ལེན་དང་མ་ལེན་ཟེར་དེ་འདི་རེད་བ། ད་གཞན་ལ་དགོངས་ཡངས་སྤྲོད་པ་ཟེར་དེ་འགྱུར་སྟངས་དེ་འགྲིག་ཡོད་མེད་གང་ཤེས་མ་གཏོགས། གང་ཅི། ཚེར་མ་ཅན་གྱི་དངོས་པོ་རྣམས་ལག་པས་ཇི་ཙམ་དམ་པོར་བཟུང་བ་དེ་ཙམ་གྱིས་རང་ཉིད་ཟུག་གཟེར་གྱིས་མནར་བ་དང་། དེ་ལྟ་བུའི་ཟུག་གཟེར་འགོག་པའི་ཐབས་ལེགས་ཤོས་ནི་ཚེར་མ་ཅན་གྱི་དངོས་པོ་དེ་ལས་གཡོལ་ཐབས་བྱ་རྒྱུ་དེ་ཡིན། དེ་བཞིན་དུ་ཁོང་ཁྲོ་དང་འཁོན་འཛིན་ཇི་ཙམ་བཟུང་བ་དེ་བཅངས་ན་དེ་ཙམ་གྱིས་རང་ལ་སྡུག་བསྔལ་ཡོང་། དེ་ལས་ཁོང་ཁྲོ་ལ་ཞི་བར་བྱེད་པ་ནི་བྱེད་ཐབས་བཟང་བ་ཡིན་ཟེར། འགྲེལ་བཤད་རྒྱབ་དགོས་ཡ་ཞེ་དྲག་གལ་མི་འདུག་དེ་ཚོ། དེ་ང་ཚོའི་དཔེ་ཆ་ནང་ལ་ཡོད་རེད། ཚེར་མ་ཟུག་པའི་ལན་དུ་སླར་ཁུ་ཚུར་བརྡེག་པ་བཞད་གད་རྒྱུ་ཟེར་ལབ་རེད། ཚེར་མ་ཚུར་ཟུག་ཡིན་ན་དེ་ཁོང་ཁྲོ་ཟ་ནས་ཡང་བསྐྱར་ཁུ་ཚུར་ཅིག་བརྡེག་ན་དེ་ནས་སོ་སོ་རྨ་བཟོས་ནས་སྡུག་གྱོང་ཉིས་བརྩེགས་མ་གཏོགས་གལ་ཡོད་མ་རེད་བ། བཀའ་གདམས་པའི་གསུང་དེ་འདྲའི་དཔེ་ཆ་ཁ་ཤས་ནང་ལ་དེ་འདྲའི་བསམ་བློ་བཏང་ཡོང་དུས་མི་ལ་ཁྱི་གྲུང་བ་འདུག་ཟེར་གི་འདུག་བ། ཁྱི་ལ་རྡོ་ཅིག་གཞུས་ན། དང་པོ་རྡོ་དེ་རྗེས་ལ་རྒྱུག་གི་འདུག་དེ་ནས་གཞི་ནས་མི་ལ་རྒྱུག་གི་འདུག་ད་མི་ལ་རྡོ་ཅིག་གཞུས་པ་ཡིན་ན་ལམ་སང་མི་གཞུ་མཁན་ཁོ་རང་སྒང་ལ་རྒྱུག་ཡོང་གི་འདུག་བྱས་ཙང་མི་ལ་ཁྱི་གྲུང་བ་འདུག་དེ་ག་རེ་བྱས་ཟེར་བ་ཟེར་ན། ཁོ་ལ་དངོས་སུ་ཁེལ་ཏེ་རྡོ་ཁེལ་བ། རྡོ་ཁེལ་བ་ཡིན་ཙང་ཁྱི་དེ་གྲུང་པོ་འདུག་ཟེར་ལབ་རེད་ད། ད་ཡིན་ན་ང་ཚོས་དེ་ལན་ག་རེ་རྒྱག་ཟེར་ན། ག་དེ་ཁྱི་ལྐུགས་པ་རེད་ཟེར། རྡོ་ཁོ་རང་ཁོ་རང་ཕར་ཡོང་མ་རེད་བ་ཟེར། མིས་གཞུས་རེད་བ། བྱས་ཙང་མི་གྲུང་བ་རང་རེད། མི་འགྲོ་གི་འདུག་ཟེར་བ། ད་དེ་མ་རེད་ཟེར། ཁྱོད་བྱུང་ས་བྱུང་ཁུངས་གཙོ་བོ་དེ་ལ་དེ་གི་ཡོད་ན་ཨ་ནི་ཁྱོད་འདི་མ་རེད་ཟེར། མི་དེ་མ་རེད། ད་དེ་རྒྱུད་ལ་ཉོན་མོངས་ཅན་རེད་ཟེར་ང་ཚོ་ལབ་གི་ཡོད་བ། འོ་དེ་འདྲས་རེད་འདུག་བ་ཁོ། ཆོག་ཤེས་དང་ནང་གི་ཡོན་ཏན་གཞན་ཟེར། སྣོད་ཞབས་མ་རྡོལ་བའི་ནང་ཆུ་བཀང་ན་མྱུར་དུ་ཁེངས་ནས་ལུས་པ་བཞིན་དུ། རྒྱུན་ལྡན་པའི་རང་སྒྲིག་རང་སྲུང་དང་ཆོག་ཤེས་ཡོད་ན་གཞན་དང་མཉམ་སྤྱོད་བྱེད་པ་ངང་གིས་ཡོང་ཟེར། འོ་ད་ནམ་རྒྱུན་ནས་འདོད་ཆུང་ཆོག་ཤེས་ཡོད་པ་བྱས། ཨ་ནི་སོ་སོ་ནང་གི་ཡོན་ཏན་ཅིག་ཡོད་ན། ཨ་ནི་ག་དུས་ཡིན་ན་ཁོ་རྒྱུན་དུ་གནས་བརྟན་ཡོང་གི་རེད། ད་དཔེར་ན་ད་གསལ་པོ་ཞེ་པོ་ཅིག་རེད། དེང་སང་འཛམ་བུ་གླིང་ཁ་སང་ངས་ཞུས་ཚར་ཡིན། དེང་སང་འཛམ་བུ་གླིང་མི་དེ་ཞེ་པོ་ཅིག་ད་དུ་ཞེ་པོ་ཅིག་རྒྱུག་འདུག་གོ། ད་I am busy, everybody busy, busy, busy ལབ་ནས་རྒྱུག་འདུག་གོ་ཡིན་ཏེ། གཞན་དག་གང་ཡང་མ་རེད། ད་ཁ་ཐུག་ཞུས་ན། བྱང་ཆུབ་སེམས་དཔའ་རེ་ཅིག་བྱས་ནས་བྲེལ་བ་བྱས་ནས་རྒྱུག་བསྡད་དགོས་མ་རེད། ད་རྒྱུ་ཅ་ལག་དངོས་པོ་པེ་ཤ་དོན་དང་འདོད་ཆུང་ཆོག་ཤེས་མེད་ནི་རེད། ད་འགའ་ཤས་ཅིག་ནི་ཁག་ཡོད་ཀྱི་མ་རེད། ཟ་ཡི་འཐུང་ཡི་དངོས་གནས་དཀའ་ངལ་ཡོད་ཀྱི་འདུག་མང་པོ་ཅིག་ནི་མ་རེད། འདོད་རྔམ་གྱིས་རྒྱུག་བསྡད་ཀྱི་ཡོད་རེད། འདོད་རྔམ་གྱིས་རྒྱུག་བསྡད་ཀྱི་ཡོད་རེད། ད་ཇི་སྲིད་ཀྱི་འདོད་ཡོན་ལ་འདོད་རྔམ་ཡོད་པ་དེ་སྲིད་ཀྱི་གཉིད་སྐྱིད་པོ་ཁུག་སྐོར་བཅུག་གི་མ་རེད། ད་རྒྱུག་དགོས་རེད་ཞེ་པོ་ཅིག་འོ་དེ་རེད། འོ་ད་དེ་འདྲས་ཀྱི་འདོད་ཆུང་ཆོག་ཤེས་འདོད་རྔམ་མེད་པ་ཅིག་འདོད་ཆུང་ཆོག་ཤེས་ཡོད་ན། ཆོག་ཤེས་ཅན་གྱི་སྒོ་རྩ་ན་ཕྱུག་པོ་སྐྱིད་ཉལ་བརྒྱབ་ནས་ཡོད་ཟེར་ང་ཚོ་གཏམ་དཔེ་ནང་ཡོད་བ། ཆོག་ཤེས་ཡོད་ན་ཁོ་སྐྱིད་པོ་རེད། ཆོག་ཤེས་མེད་ན་ག་ཚོད་རྒྱུག་ན་རྒྱལ་པོ་རྒྱལ་ཤེས་ཟེར་ཉིན་ལྟོགས་ལྷང་ལྷང་ཟེར། སྤྲང་ཕྲུག་ཐང་ལ་འགྱེལ་ཀྱང་འབོ་རྒྱལ་རྒྱལ་ཟེར་ཡོད་བ། འོ་དེ་འདྲས་རེད་ཁོ། འདི་རེད་འདུག་བ། སོ་སོ་གི་དེ་ནང་གི་བསམ་བློ་གི་ཁྱད་པར་ཞིག་རེད་འདུག་བ། བདུན་པ་བཏང་སྙོམས། ཉི་མའི་འོད་ཟེར་གྱིས་ཕྱོགས་ཐམས་ཅད་དུ་གཅིག་མཚུངས་སུ་འཕྲོ་བ་བཞིན་དུ་བཏང་སྙོམས་ཀྱི་བློའི་ཉེ་དགའ་ཕྱོགས་ལྷུང་གི་ག་རེ་ཟེར་རྒྱ་མདའ་ཡིན་ན་གཅིག་ཆད་ཅིང་ཟེར། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཤན་གྱི་ཁྱད་གསོད་ཐོབ་སྟངས་ལ་བརྩི་བཀུར་བྱེད་ཟེར། དཔེར་ན་ཉི་མའི་འོད་ཟེར་ད་ཁ་སང་ང་ཚོས་བཤད་ཚར། དཔེ་ལྟར་ན་ནང་ཆོས་ནང་ལ་དེ་གི་དབུ་མ་རིན་ཆེན་ཕྲེང་བ་ཡིན་ན་དེ་ཚོ་ནང་ལ་འདུག་བ། ས་དང་ཆུ་དང་མེ་དང་ནི། སྨན་དང་སྒོམ་པའི་ཤིང་བཞིན་དུ་གསུངས་པ་ནང་བཞིན་རེད་ཁོ། དེ་ཚོ་གི་ཕྱོགས་ལྷུང་དབྱེ་བ་ཕྱེ་གི་མི་འདུག་ཉི་མའི་འོད་ཟེར་བཟོ་འདྲ་པོ་དེ་ཁ་ཤས་ལ་ཤར་གི་ཡིན་ཁ་ཤས་ལ་ཤར་གི་མེད་ཟེར་གི་མི་འདུག་བ། རེད་བ། བྱས་ཙང་འདི་ནང་བཞིན་ང་ཚོ་གི་དཔེ་ཚང་མ་ལ་གཅིག་སྙོམས་ཀྱི་བློ་དེ་དགོས་རེད་ཟེར་དེ་ཚོ་ད་དཔེ་སྦྱར་ནས། དེ་གཅིག་སྙོམས་ཀྱི་བློ་དེ་མ་སྐྱེས་པ་ཡིན་ན། ཁོ་རང་བཞིན་གྱི་གཏན་ཁྲིམས་ཟེར་མཁན་དེ་དཔེར་ན་ཉི་མ་གཅིག་ཤར་བ་ཡིན་ན་ཁོ་ཁ་ཤས་ལ་ཤར་གི་ཡིན་ཁ་ཤས་ལ་ཤར་གི་མེད་ཟེར་གི་མ་རེད། ཡག་ས་ནས་ཆ་བཞག་ན། སྡུག་ས་ནས་ཆ་བཞག་པ་ཡིན་ན་ཆུ་ལོག་ཅིག་ཤོར་བ་ཡིན་ན་དཔེ་སྙིང་རྗེ་བོ་རེད་འདུག་བསམ་བློ་བཏང་ན། ཆུ་ལོག་ཅིག་ཤོར་བ་ཡིན་ན་ཁོ་ཨ་མི་རི་ཀའི་མིས་ཆུ་ལོག་འཁྱེར་འགྲོ་གི་ཡིན། བོད་པ་བཞག་བཞག་ཡིན་ཟེར་ཡིན་ར་བོ། བོད་པའི་མིས་འཁྱེར་འགྲོ་གི་ཡིན། རྒྱ་མིས་བཞག་བཞག་ཡིན་ཟེར་བྱེད་ཀྱི་མི་འདུག་ཆུ་ལོག་ཅིག་ཤོར་ཡོང་དུས་རེད་བ། ཐན་པ་རེ་ཅིག་བཏང་ཡོང་དུས་འདི་སུ་ཡོད་ན་ཚང་མ་མྱང་གི་འདུག་མ་གཏོགས་གི། རང་བཞིན་གྱི་གཏན་ཁྲིམས་དེ་ཁོ་དྲང་པོ་འདྲ་ཅིག་རེད་འདུག་དྲང་པོ་བཤད་ན། རེད་བ། འོ་དེ་རེད། དེ་བྱེད་དུས་དེ་ནང་བཞིན་ང་ཚོ་གི་ཡང་ཁོ་ད་ལྟ་ནང་ཆོས་ཡིན་ན་རེད། དེ་མིན་པའི་གི་ཡ་རབས་བཟང་སྤྱོད་སྤེལ་ཡིན་ན་རེད། རང་བཞིན་གྱི་གཏན་ཁྲིམས་དང་མཐུན་པ་ཅིག་ཐོག་ནས་འགྲོ་དགོས་ཡོད་ཙང་། རང་བཞིན་གྱི་གཏན་ཁྲིམས་དེ་ཚོ་ལ་དཔེ་བླངས་ནས་ཨ་ནི་བཏང་སྙོམས་གནས་དགོས་རེད་ཟེར་རེད་བ། བརྒྱད་པ་བཀའ་དྲིན་བསམ་ཤེས་དང་བྱམས་བརྩེ། སྣོད་བཅུད་ཀྱི་འཇིག་རྟེན་གཅིག་ནང་ཆོས་གང་ཡིན་རུང་རྐྱེན་གཞན་མཐའ་ཡས་པ་ལ་འབྲེལ་བའམ། དེ་དག་ལ་བརྟེན་ནས་ཡོད་པ་བཞིན་དུ་ང་ཚོ་མི་རེ་ངོ་རེ་སྤྱི་ཚོགས་ཀྱི་སེམས་ཅན་ཞིག་ཏུ་སེམས་ཅན་གཞན་གྲངས་མེད་པ་ལ་བརྟེན་ནས་གནས་ཡོད། རང་གི་བདེ་ཐབས་ལ་གཞན་གྱིས་མཐུན་སྦྱོར་ཇི་ལྟར་བྱས་པ་ཤེས་ནས་བཀའ་དྲིན་གྱི་ཚོར་བ་ཞིག་སྐྱེ་བར་འགྱུར་ཟེར། ད་བཀའ་དྲིན་བསམ་ཤེས་ཟེར་དུས། ང་ཚོས་བཀའ་དྲིན་བསམ་ཤེས་དེ་ཁ་ཐུག་ཁ་ཐུག་སོ་སོས་ག་རེ་སྤྲད་པ་དེ་མ་གཏོགས་དེ་ལས་རྒྱ་ཆེ་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད། དཔེ་ཆ་ནང་ལ་ལབ་ཡས་ད་མར་ཤེས་དྲིན་དྲན་དྲིན་གཟོ་ད་མང་པོ་ཅིག་ ལབ་ཀྱི་ཡོད་རེད་དེ། དངོས་སུ་ང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཁ་ཐུག་ཁ་ཐུག་སོ་སོ་ལ་ཅིག་ཡག་པོ་བྱས་མ་བྱས་མ་གཏོགས་དེ་ལས་ཐག་རིང་བ་ད་བསམ་བློ་འཁོར་ཡས་ཁག་པོ་བྱེད་དགོས་རེད་བ། ཡིན་ན་བསམ་བློ་རྒྱ་ཆེན་པོ་ཅིག་བསྐོར་བ་ཡིན་ན། ད་ང་ཚོ་ཟ་ཡས་འཐུང་ཡས་ཚང་མ་མི་མང་པོ་ཅིག་གི་ལག་པ་བསྒྲིལ་ནས་ཐག་རིང་པོ་ཅིག་ནས་རེད་བ། ཟ་ཡས་འཐུང་ཡས་ཁ་ཤས་ས་ཨ་མི་རི་ཀ་ནས་ཡོང་གི་ཡོད་རེད། དཔེར་ན་དེང་སང་ཤིང་ཏོག་དེ་ཚོ་མང་པོ་ཅིག་ལུང་པ་འདྲ་མི་འདྲ་ནས་ཡོང་གི་འདུག་བ། དེ་ཚོ་ཡོང་གི་ཡོད་རེད། ད་དེ་ཡོང་དུས་འགའ་ཤས་ཀྱིས་ཡང་བསམ་བློ་ལོག་པ་བཏང་ནས་རེད་བ། ལོག་པ་བཏང་ནས་འདི་ཡོང་ན་ག་རེ་ཡོད་རེད་ཟེར། ང་ཧྥི་རི་ནི་མ་རེད། ང་རང་པེ་ཤ་སྤྲད་ཡིན་ཟེར། དངུལ་སྤྲད་ཡིན་ཟེར་ལབ་ཁ་བྱེད་ཀྱི་ཡོད་རེད་བ། འོ་འདི་ཁ་སང་རྒན་གྱིས་གསུངས་སོང་བ་འདི། འོ་ཁེ་ལ་ཅུང་ག་རེ་ཟེར་ཅིག་ཟེར་བརྗོད་པ་འདི་རེད། སོ་སོ་ཁེ་བཟང་ལ་ལྟ་དགོས་རེད་མ་གཏོགས་ཀྱི་ཕར་ཕྱོགས་མི་འདི་སུ་ལ་ཕན་ཐོགས་ཡོད་པའི་སྒང་ནས་བརྩེ་བ་ཡོད་པའི་སྒང་ནས་སྤྲད་མ་སྤྲད་གཞིར་བཞག་ནས་ཨ་ནི་བཀའ་དྲིན་དྲན་ཡས་ཡིན་ན། ཨ་ནི་དམ་པའི་ལྷ་ཆོས་ལ་ཡང་བཀའ་དྲིན་ག་རེ་བྱས་ནས་དྲན་དགོས་རེད་ཟེར་དཔེ་ཆ་ན་ཡོད་བ། དམ་པའི་ལྷ་ཆོས་ཁོ་རང་ངོས་ནས་འདི་མི་ལ་ཕན་ཐོགས་བྱེད་ཡིན་ཟེར་མཁན་མེད་བ། དཔེ་ཆ་འདི་ཚོ་ཡིན་ན་རྩ་ཆེན་པོ། སངས་རྒྱས་ཀྱི་སྐུ་བརྙན་འདི་ཚོ་ཡིན་ན་རྩ་ཆེན་པོ་བརྩི་དགོས་ཡ་གང་ཡང་མི་འདུག་བ། ཁོ་རང་གི་ངོས་ནས་ཕན་ཐོགས་བྱེད་ཡིན་ཟེར་མཁན་མེད་བ། ཡིན་ན་ང་ཚོ་ཕན་ཐོགས་ཐོབ་ཀྱི་ཡོད་ཙང་འདི་རྩ་ཆེན་པོ་བརྩི་དགོས་རེད། ཌོ་ལར་ཆ་བཞག་པ་ཡིན་ན་ཌོ་ལར་ཁོ་རང་ངོས་ནས་ཕན་ཐོགས་བྱེད་ཀྱིན་ཟེར་མཁན་ཡོད་མ་རེད། རེད་བ། ཕན་ཐོགས་ཡོད་ཙང་ཞིབ་དེ་རྗེས་ལ་འགྲོ་གི་ཡོད་རེད་བ། འདི་རེད། སྐྱིད་སྡུག་མཉམ་མྱོང་ཟེར། ད་སྐྱིད་སྡུག་མཉམ་མྱོང་ཟེར་ད་ལྟ་ཚིག་ལ་བེད་སྤྱོད་བཏང་སྟེ་དེ་སྐྱིད་སྡུག་མཉམ་མྱོང་ཟེར་ད་ཏག་ཏག་འགྲིག་གི་ཡོད་ན་མེད་ན། ད་ལྟ་ཨེམ་པ་ཐི་ཟེར་ཨིན་ཇི་ཚིག་ཅིག་ཡོད་རེད། དེ་སྐད་ཆ་ཏོག་ཙམ་མང་པོ་ཡོད་རེད་འདི་ལ། གོ་བདེ་ཤོས་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ལྟ་ཨེམ་པ་ཐི་ཟེར་ཨིན་ཇི་ཚིག་འདི་ཁོ་རང་ལ་མི་གཞན་གྱི་ལྷམ་གོན་ནས་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། ཉམས་མྱོང་བསགས་པ་ཟེར་གྱི་ཡོད་རེད། དེ་ཁོ་ཚོའི་དཔེ་མཚོན་རི་མོ་དེ་ག་རེ་ཅིག་རེད། མི་གཞན་གྱི་ལྷམ་གོན་ནས་ཟེར་ཏེ་ལྷམ་ག་རེ་ཅིག་བཞག་ཟེར་ན། ད་གོ་བ་ཡག་པོ་ཆགས་ཡ་ཆེད་དུ། ཨ་ཅག་ལགས་འདི་ཚོ་གོན་ཡས་ཀྱི་འཇུ་ཏ་ཏིང་ཀ་ཙོག་ཙོག་ཅིག་ད་འཇུ་ཏ་ཏིང་ཀ་ཙོག་ཙོག་དེ་ང་ཚོ་གོན་མྱོང་མེད་མཁན་ཚོ་གིས་གཅིག་གོན་ན་དཔེ་དཀའ་ལས་ཡོད་རེད། ད་འགྲོ་འཁོར་ཤེས་ཀྱི་མ་རེད། ང་ཚོ་རིག་གི་རེད་ལམ་སང་། འོ་དེ་ག་རེ་ཟེར་དགོས་རེད་ཟེར་ན། གཞན་ལ་དཀའ་ངལ་ག་རེ་ཡོད་མེད་དེ་ཕར་ཕྱོགས་ཀྱི་ཚོར་བ་ག་རེ་སྐྱེ་གི་ཡོད་མེད་དེ་ཡག་པོ་བྱས་ནས་བསམ་བློ་བཏང་ནས་མ་བྱས་ན་ཤེས་ཀྱི་མ་རེད། ཚོད་ཚོད་བྱས་ནས་ཤེས་ཀྱི་མ་རེད་ཟེར་དགོས་རེད། ད་ཕར་ཕྱོགས་ཀྱི་གནས་སྟངས་ནང་བཞིན་སོ་སོ་བསམ་བློ་བཏང་ནས། དཔེར་ན་འཇུ་ཏ་དེ་གོན་ཡིན་ན་རེད། ག་རེ་དཔེ་མཚོན་འདི་བཞག་ནས་འགྲོ་ན་གཞི་ནས་ཤེས་ཀྱི་རེད་ཟེར་ཏེ། འདི་ཁོང་ཚོས་རྩ་ཆེན་པོ་དཔེ་སྙིང་རྗེ་དེ་ཚོ་ལས་གལ་ཆེ་འདྲ་བོ་ཅིག་བརྩི་ཡོང་གི་འདུག་ཁོང་ཚོ་གིས། ཡིན་ན་ད་ལྟ་ངས་ང་ཚོ་སྙིང་རྗེ་ཆེན་པོ་འདྲ་བོ་ར་ཅིག་བཤད་ཀྱི་ཡོད་ན་ག་འདྲ་བཤད་ཀྱི་ཡོད་ན་ངས་འདི་ཆ་ཚང་ཅིག་ཤེས་ཀྱི་མེད། ཁ་རྒྱུན་དུ་གཞན་རྒྱུས་ལོན་དགོས་ན་རང་གིས་གཞན་གྱི་གནས་སྟངས་དེར་དངོས་སུ་ཞུགས་དགོས་ཞེས་པ་ལྟར་རང་གཞན་གྱི་གནས་སྟངས་བརྗེ་པོ་བརྒྱབ་ནས། རང་གི་ལུས་ལ་དཔེ་ལོངས་ནས་གཞན་ལ་གནོད་པ་མ་བྱེད་ཅིག་ཟེར། འདི་ཡང་འགྲེལ་བཤད་ཏག་ཏག་ཅིག་དང་འགྲིག་གི་ཡོད་མ་རེད། རང་གི་ལུས་ལ་དཔེ་བླངས་ནས་ཡང་གཞན་གྱིས་ཧ་གོ་གི་མ་རེད། དེ་ལ་དགག་པ་རྒྱབ་དགོས་རེད། དེ་ལ་རང་གི་ལུས་ལ་དཔེ་བླངས་ནས་དེ་གཅིག་པུ་མ་རེད་ཟེར། ད་རང་གཞན་དེ་ཡིན་པ་ཡིན་ཤག་ཡིན་པ་ནང་བཞིན་བྱས་ནས་བསམ་བློ་བཏང་ནས་ཟེར་དགོས་རེད། གཞན་གྱིས་གཞན་གྱི་ཚོར་བ་ལ་རྒྱུས་མངའ་ལོན་ཏེ་སྐྱིད་སྡུག་མཉམ་མྱོང་གི་ཚོར་བ་ཞིག་སྐྱེས་ནས་གཞན་ལ་རོགས་རམ་བྱ་རྒྱུའི་འདུན་པ་སྐྱེས་ཏེ་ཟེར། འོ་ད་འདི་རེད། ཁོ་དེ་འདྲའི་ཕར་ཕྱོགས་གནས་སྟངས་ནང་བཞིན་ཅིག་སོ་སོ་གིས་བསམ་བློ་བཏང་ཐུབ་ན་གཞི་ནས་ཨ་ནི་ཚོར་བ་ཅིག་སྐྱེ་གི་རེད་བ། རེད་བ། ད་ང་དེ་འདྲ་ཅིག་ཆགས་ཡོད་ན་ག་འདྲ་ཡོང་ས་རེད། གཞི་ནས་ཚོར་བ་ཅིག་སྐྱེ་གི་རེད་བ། དེ་མེད་ན་ལས་སླ་བ་རེད། དཔེར་ན་ང་ཉམས་མྱོང་རང་ང་རང་ཉམས་མྱོང་རང་བཤད་ན། དཔེར་ན་མི་འདྲ་ཅིག་ཤི་ནས་སྤུན་ཀྱག་སྙིང་ཉེ་བོ་ད་ཅིག་ཉེ་ཆར་ཨ་མེ་རི་ཀ་འགྲོ་དུས། དེ་བ་ཨ་ཅག་ཅིག་གིས་དེ་སྤུ་གུ་ལོ་གཞོན་གཞོན་སློབ་སྦྱོང་ཡག་པོ་ཡོད་དེ་ཤི་ནས་ཞེ་དྲག་རང་ཕྱིན་མི་འདུག་སྡུག་བསྔལ་ཞེ་པོ་ཅིག་བྱས་ནས་འདི་སྐད་ཆ་བཤད་ཡ་ཡོང་གི་འདུག་ད་ང་ཚོའི་རྩ་ལ་ཡོང་དུས་ང་ཚོ་བསླབ་བྱ་རྒྱག་གི་ཡོད་པའི་སྐད་ཆ་རེད་བ། བསླབ་བྱ་རྒྱག་གི་ཡོད་པའི་སྐད་ཆ་རེད་དེ། ང་ཚོ་ལ་ཁོ་རང་ནང་བཞིན་གྱི་ཚོར་བ་མེད་བ། དྲང་པོ་བཤད་ན། སྡུག་བསྔལ་དེ་འདྲ་གང་ཡང་མེད་བ། མེད་དུས་ཁོ་ཞེ་པོ་ཅིག་ལབ་ཡས་ཁག་པོ་རེད་བ། ད་དེ་ལབ་ཡས་དེ་ད་ཚང་མ་དེ་འདྲ་རེད་ཟེར་བ་ཅིག་ད་སུ་ཡིན་ན་དེ་ཐར་ཐབས་ཡོད་མ་རེད་ཟེར་དེ་འདྲ་ལབ་ན་ད་དེ་ཕན་ཐོགས་ཁག་པོ་རེད་དེ། ཡིན་ན་ཁོ་སེམས་གཏིང་ནས་ཁོ་ཅིག་ཕ་གི་དེ་ལ་ད་ཕན་ཡས་ཀྱི་བརྩེ་སེམས་དང་དེ་འདྲ་ཡོང་ཡས་ཁག་པོ་རེད་འདུག་བ། ཁོ་ཕ་གི་གི་ད་སྐྱིད་སྡུག་མཉམ་མྱོང་གི་བསམ་བློ་དེ་ཡོད་མ་རེད་བ། འོ་དེ་འདྲ་གི་ཁྱད་པར་འགྲོ་གི་ཟེར་བ། རྣམ་དཔྱོད་ཟེར། སྒྲོན་མེའི་འོད་ཇི་ཙམ་གསལ་བོ་ཡོད་པ་དེ་ཙམ་གྱིས་ཉེ་འཁོར་གྱི་དངོས་པོ་རྣམས་གསལ་བོ་མཐོང་ཐུབ། དེ་བཞིན་དུ་མིའི་རྣམ་དཔྱོད་ཇི་ཙམ་ཆེ་ན་དེ་ཙམ་གྱིས་དངོས་པོ་གནས་ལུགས་རྣམས་རྟོགས་ཐུབ། གནས་སྟངས་བྱེ་བྲག་པ་ཞིག་ལ་རང་གི་གོ་རྟོགས་དོན་དངོས་དང་མཐུན་ཏེ་ཆ་ཚང་བ་ཞིག་གྱུར་འདུག་ད་གང་ཅི་འདི་འགྲེལ་བཤད་རྒྱག་དགོས་ཡ་གང་ཡང་མི་འདུག་རེད་བ། གང་ལྟར་དེ་ཚོ་ཚང་མའི་ནང་ལ་ཡ་རབས་བཟང་སྤྱོད་སྤེལ་དེ་ཚོ་ཚང་མ་ནང་ལ་ད་རྣམ་དཔྱོད་བེད་སྤྱོད་བཏང་དགོས་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན། ཁོ་ཇོ་བཟང་གི་སྐད་ཆ་བཟོ་རུ་བ་དེ་འདྲ་གང་ཡང་མ་རེད། རྣམ་དཔྱོད་བེད་སྤྱོད་བཏང་ནས་ནི་ཕན་ཐོགས་འདུག་མི་འདུག་ད་གང་ལྟར་ད་ལྟ་འདི་ཆོས་དང་མ་འབྲེལ་བའི་བཟང་སྤྱོད་བསླབ་ཡས་ཟེར་ཡས་འདི་རེད་བ། ཀོ་མོན་སེན་སི་ཟེར་བ་རེད། རྒྱུན་ཤེས། ནམ་རྒྱུན་སྤྱིར་བཏང་གི་རྒྱུན་ཤེས་ཀྱི་བསམ་བློ་བཏང་ནས་ཧ་གོ་ཐུབ་ཡས། ཨ་ནི་སྤྱིར་བཏང་གི་སོ་སོའི་ཉམས་མྱོང་། དེ་ག་ནང་བཞིན་གྱི་ད་དངོས་ཐོག་བདེན་འཚོལ་ཅིག་མིག་དཔེ་བསྟན་ཡས་ཡོད་པའི་evidence based། ཚན་རིག་གིས་རྙེད་བཞག་པ་ད་དེ་ཚོ་གཞིར་བཞག་བྱས་ནས་ཨ་ནི་བཟང་སྤྱོད་དེ་སྤེལ་དགོས་འདུག་ད་འདི་སྤེལ་དགོས་པའི་རྒྱུ་མཚན་ནི་ག་རེ་ཟེར་ན། ཁོ་ཆོས་དང་མ་འབྲེལ་བའི་བཤད་དགོས་ག་རེ་ཟེར་ན། ཆོས་དང་འབྲེལ་ནས་བཤད་པ་ཡིན་ན་ཨ་ནི་ཆོས་ག་རེ་ཟེར་རྙོག་དྲ་གཅིག་ཡོད་རེད་ད། ཆོས་དང་འབྲེལ་བའི་བཟང་སྤྱོད་སྤེལ་ཡིན་ན་ད་ནང་ཆོས་དང་འབྲེལ་ནས་བཤད་དགོས་རེད། ཡེ་ཤུ་དང་ཆོས་དང་འབྲེལ་ཡང་རྒྱག་རེས་རྒྱག་ཡས་འགོ་ཚུགས་ཀྱི་ཉེན་ཁ་ཡོད་རེད་བ། དེ་གཅིག་འགྲིག་གི་མི་འདུག་བ། གཅིག་ནས་དེ་རེད། གཉིས་ནས། དེང་སང་གི་འཛམ་བུ་གླིང་ནང་ལོགས་ལ་དངོས་གནས་དྲང་གནས་ཆོས་ཀྱི་དོན་གཉེར་བྱེད་མཁན་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། དཔེར་ན་ལུང་པ་ཡར་རྒྱས་ཆེ་བ་ནང་ལ་ཆོས་ཀྱི་དོན་གཉེར་བྱེད་མཁན་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ཁ་སང་གི་ཨ་མི་རི་ཀ་བསྡད་བསྡད་པའི་སྐབས་ལ་གཟུགས་མཐོང་རླུང་འཕྲིན་ནང་ལ་ཚང་མ་ཅིག་བསྟན་གྱི་འདུག When can we get freedom from these religions? ཆོས་ལུགས་འདི་ཚོ་རྩ་ནས་ང་ཚོ་རང་དབང་ག་དུས་ཐོབ་གི་རེད། ཆོས་ལུགས་འདི་ཚོ་མེད་པ་དགོས་ཀྱི་འདུག་ཟེར་ལབ་ནས་འདི་གཟུགས་མཐོང་རླུང་འཕྲིན་ནང་བསྟན་བསྡད་ཀྱི་འདུག་འདི་ཚོགས་པ་ཡོད་ས་རེད་དེ་འདྲས། བྱེད་དུས་ད་ཁོ་ཚོ་གིས་ཁོ་དེ་འདྲས་བྱེད་བསྡད་མཁན་ཡོད་རེད། ཨ་ནི་འགའ་ཤས་ཆོས་ལ་མཐའ་གཅིག་ཏུ་དགག་པ་རྒྱག་མཁན། འགའ་ཤས་ཆོས་ལ་མཐའ་གཅིག་ཏུ་དགག་པ་རྒྱབ་པ་མ་ཡིན་ན་ཡང་ཁོ་ཆོས་འདི་གི་ཕན་ཐོགས་མེད་པའི་ཐོག་ནས་འདི་ལ་དོ་སྣང་མེད་བསྡད་མཁན། ཨ་ནི་གང་ལ་གང་འཚམ་ཅིག་ཆོས་འདི་ཡིན་ཟེར་ད་ཕ་མེས་ནས་འགྲོ་བསྡད་དུས་ཡིན་ཟེར་འགྲོ་བསྡད་ཡོད་རེད་མ་གཏོགས་ཀྱི་ཉིན་རེ་ཉིན་རེ་ནང་མི་ཚེ་ནང་ལ་ག་གེ་མེད་བསྡད་མཁན། རེད་བ། དེ་འདྲ་ཡོད་དུས་ད། ཁོ་སྐྱབས་མགོན་རིན་པོ་ཆེ་གསུང་ཡས་ལ་ཆོས་བྱེད་མི་བྱེད་རང་དབང་རེད། ཆོས་རྩ་ནས་མི་དགོས་ཟེར་ན་སོ་སོ་ཐོབ་ཐང་རེད། ཡིན་ན་ཡ་རབས་བཟང་སྤྱོད་མེད་ན་འཚོ་ཐུབ་ཡས་ཁོ་རང་ཡོད་མ་རེད། ད་དེ་སྒྲུབ་བྱེད་དེ་རང་གི་ལུས་ཀྱི་གནས་སྟངས་ཐོག་ལ་བགྱིས་ན་ཡང་ཁོ་ཡ་རབས་བཟང་སྤྱོད་མེད་ན་འཚོ་ཐུབ་ཡས་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཆུང་དུས་ནས་བྱས་ནས་འཚོ་མི་ཐུབ་རེད་བ། རྒན་གོག་ནས་ཆགས་ནས། རེད་བ། དེ་འདྲ་ཡིན་དུས་ད་ཡ་རབས་བཟང་སྤྱོད་སྤེལ་དགོས་འདུག་ཟེར་ནས་འདི་སྐྱབས་མགོན་རིན་པོ་ཆེ་གིས་སྤེལ་ཏེ། ད་ཞེ་ས་མ་ཞུས་ན་དཔེ་དེ་འདི། ད་ཞེ་ས་མེད་པའི་ཚིག་འདྲ་བོ་བྱས་ན་ཧ་ལམ་ཛ་དྲག་འདྲ་བོ་ཞེ་པོ་གནང་གི་འདུག་དངངས་སྐྲག་འདྲ་བོ་གནང་ཡས། གནང་གི་འདུག་བ་ཞེ་པོ་ཅིག་དཔེར་ན་ད་ལྟ་འདི། འདི་གཅིག་ཡོད་ད་འདུག་གཅིག་དེ། ད་ཁྱད་པར་མི་འདུག་འདི། ད་ལྟ་ང་ཚོས་བྱས་ཙང་། ཉི་མ་གཉིས་ད་ལྟ་རེ་27དང་28ལ་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་ཚོགས་འདུ་གཅིག་ཡོད་རེད་ལྡི་ལི་ལ། ཟླ་བ་ད་ག་རང་སང་ཉིན་གནངས་ཉིན། དེ་དུས་ད་ལྟ་ངག་དབང་བསམ་གཏན་ལགས་དང་རིན་པོ་ཆེ་དང་ང་ཚོ་ཕེབས་ཀྱི་ཡོད་རེད། དེ་དུས་ཉི་མ་གཉིས་པ་སྐུ་མདུན་ཕེབས་ཀྱི་ཡོད་རེད། ད་རྐང་བཙུགས་ནས་འདི་ཐོན་ད། ད་འདི་ད་ལྟ་དཔེ་མཚོན་གཅིག་རེད། ད་འདི་ཁོང་ལ་ཁ་ཤས་ཁ་ཤས་ཕེབས་ཚར། ཞེ་པོ་ཅིག་འདི་གནང་གི་འདུག་བ། ཨ་ནི་ཡང་སེ་སྐུ་མདུན་གསུང་གི་འདུག་མ་གྱུར་སེམས་ཅན་ཐམས་ཅད་ཟེར་ཏེ་ཁ་ཙམ་ཚིག་ཙམ་མིན་པ་དངོས་གནས་སེམས་ཅན་ལ་འདི་ཡོད་ན་ད་ཅིག་བྱེད་དགོས་འདུག་བ། དེ་འདྲའི་ཤུགས་ཆེན་པོ་བཀའ་གནང་གི་འདུག་བ། ད་བཀའ་གནང་བ་ཙམ་མ་ཡིན་པར་སྐུ་མདུན་རང་གིས་ད་དགུང་ལོ་འདི་ག་ཚོད་ཕེབས་ས་རེད་དེ་གནང་གི་འདུག་བ། དེ་བྱེད་དུས་ང་ཚོ་གི་ཅིག་གོ་ཚོར་ཤེས་ཚོར་ཞེ་དྲག་མེད་པའི་བཟོ་འདྲ་ཅིག་བསྡད་ན་རྩ་ནས་འགྲིག་གི་མེད་དུས། དེ་རིང་རྣམ་པ་ཚོས་ཀྱི་འདི་ཟབ་སྦྱོང་སྐབས་ལ་འདི་ངོ་སྤྲོད་སྙིང་བསྡུས་ཅིག་བྱས། གོ་སྐབས་བྱུང་བ་དཔེ་མ་སྲིད་དགའ་བོ་བྱུང་། རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁ་སང་གི་ཡང་འདི་ཟབ་སྦྱོང་གཅིག་ཚུགས་པའི་སྐབས་ལ་ལོ་གཞོན་པ་ཁ་ཤས་ཅིག་ཡོད་རེད་དེ་དུས། ད་ཏོག་ཙམ་དཀའ་ལས་བརྒྱབ་པ། ཏོག་ཙམ་འགུལ་སྐྱོད་རྒྱབ་ཤིག་མ་གཏོགས་གསུང་གི་འདུག་བ། དེ་བྱེད་དུས་ངས་ཁ་སང་ཉི་མ་དང་པོ་ལ་ཞུས་པ་ཡིན་རེད་བ། དེ་རིང་འདི་ཟབ་སྦྱོང་འདི་དངོས་གནས་དྲང་གནས་དཔེ་མ་སྲིད་རྩ་ཆེན་པོ་ད་ཟབ་སྦྱོང་ཐེངས་དང་པོ་དེ་རེད། རྣམ་པ་ཚོ་ཚང་མ་ནུས་པ་ཡོད་མཁན་དང་ཤེས་ཡོན་ཡོད་མཁན་འཇོན་ཐང་ཡོད་མཁན་རྐྱང་རྐྱང་རེད། ཨ་ནི་དགེ་འདུན་པ་ཡིན་ཙང་འགྲོ་བདེ་སྡོད་བདེ་རེད། ག་རེ་ཡིན་ན་ཁོ་བཏང་ཤག་འཕེལ་གསུམ་ག་རེ་ཡིན་ན་བྱེད་ཐུབ་ཡས་ཅིག་ཡོད་དུས། ཚང་མ་ང་ཚོ་གི་འགྱུར་བ་ཆེན་པོ་དང་དེ་འདྲས་ང་ཚོ་ག་རེ་ཡིན་ན་མཐུན་རྐྱེན་དང་ཁ་ཚོན་འདུག་གི་མ་རེད་དེ། གི་ཐུབ་པ་དེ་ཅིག་ཅིག་གནང་ནས། སྐྱབས་མགོན་རིན་པོ་ཆེ་གི་དེ་སྐུ་ཚེ་སྐར་ཚོགས་ཚེ་སྒྲུབ་ཟེར་ན་རེད། རང་གི་བདེ་སྐྱིད་ཟེར་ན་རེད། མི་མང་གི་དོན་དག་ཟེར་ན་རེད། ཚང་མ་དེ་གི་འགྲུབ་འགྲོ་གི་ཡོད་ས་རེད་བསམ་པ་དེ་ང་རང་བསམ་བློ་དེ་འདྲ་ཅིག་ཤར་བསྡད་ཀྱི་འདུག་རེད་བ། དེ་ནས་ཡིན་དུས་ད་ད་ལྟ་དྲི་བ་དྲིས་ལན་གྱི་དུས་ཚོད་འདི་མེད་པ་བྱས་ཀྱི་འཕྲོ་བརླག་བཏང་ད་དུང་སྐར་མ་5ཙམ་ཅིག་ཐོས་པ་དེ་ཚབས་ཆེན་ཆགས་སོང་། ད་དགོངས་དག་ཞུ། རེད་བ། ཕལ་ཆེར་སུད་སིའི་དུས་ཚོད་ཡིན་པ་འདྲ། ཡ་རིན་པོ་ཆེ་འདི་ཕེབས་ཤིག་འདི་ཁྱེད་རང་ཡིན་ཟེར་ད། འདི་ངའི་ཡིན་གྱི་རེད་ཕལ་ཆེར། ད་ད་རིང་དེ་ཚོགས་ཐེངས་ཉི་མ་10པ་དང་11པ་དེ་ལ་ཡང་དགེ་བཤེས་ལྷག་རྡོར་ལགས་ད་རིང་ཟབ་སྦྱོང་དེ་ལ་ཡང་ཕེབས། དགེ་བཤེས་ལྷག་རྡོར་ལགས་ད་གང་གས་མཁྱེན་གསལ་རེད། སྐུའི་གསུང་སྒྱུར་གནང་ནས་ལོ་མང་པོ་ཅིག་གི་བཞུགས་རེད། འདིའི་རྗེས་ལ་ཡང་ད་དཔེ་མཛོད་ནང་ལ་ཡང་དཔེ་མཛོད་ཀྱི་ད་ལྟ་ངེས་སྟོན་པ་གནང་ནས་དཔེ་མཛོད་ནང་ལ་ཡང་འགྱུར་བ་མང་པོ་ཅིག་དང་ཡར་རྒྱས་མང་པོ་ཞིག་བཏང་གནང་བྱས་ནས་ཕྱག་ལས་རྒྱ་ཆེན་པོ་གནང་བསྡད་ཡོད་རེད། དཔེ་མཛོད་ཙམ་མ་ཡིན་པའི་ད་ལྟ་ཨེ་མོ་རི་ཡུ་ནི་ཝར་སི་ཊི། ཨ་རིའི་གི་ད་གཙུག་ལག་སློབ་གཉེར་ཁང་ཨེ་མོ་རི་ཡུ་ནི་ཝར་སི་ཊི་འདི་ནང་ལ་ཡང་ད་ལྟ་དེ་ག་རེ་ཞུ་དགོས་རེད་ནས། བཟང་སྤྱོད་དང་འབྲེལ་བའི་གི་སློབ་ཚན་བཟོ་ཡ་དང་འཆར་གཞི་འཆར་འགོད་བྱེད་ཡ་དེ་ཚོའི་ནང་ལ་ཡང་ཞུགས་ཡོད་རེད། དེ་མ་ཡིན་པའི་ད་ལྟ་ཚན་རིག་གི་ནི་ཅིག་གི་ཟབ་སྦྱོང་གནང་ཡ་དང་ད་ང་ཚོ་དགོན་སྡེ་གདན་ས་ཁག་བཤད་གྲྭ་ཁག་ནས་ཕེབས་མཁན་ཚོ་ལ་ཡང་དེ་ག་རེ་ཞུ་དགོས་རེད་ནས། ཚན་རིག་གི་ཟབ་སྦྱོང་གནང་ཡ་ད་ལོ་མང་པོ་ཅིག་ནང་ཕལ་ཆེར་ལོ་10འགྲོ་གི་མ་རེད་བ། འདི་གནང་བསྡད་པ་རེད། འདི་ཞེ་དྲག་གི་དཔེ་དེ་ལམ་ལྷོང་ཆེན་པོ་བྱུང་བྱས། ཨ་ནི་འདི་འདྲ་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ཨེ་མོ་རི་ལ་ཡ་ཚན་རིག་གི་སློབ་ཚན་ཟུག་ཡོད་རེད། ཕ་གིར་བས་ད་ཤུགས་རུབ་རྒྱབ་བྱས་བྱས་ད་ང་ཚོས་བལྟས་ཡོང་རྒྱུར་ཉི་མ་ཁ་ཤས་ཤིག་ནང་ལ་ཡ་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཕེབས་ཡ་རེད། ཁོ་རང་འདིའི་ནང་ལ་ཡ་ཤུགས་རྒྱབ་བྱས་ནས་འདི་གནང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་རིང་དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་ཡང་ཉི་མ་གཉིས་རིང་ག་ལ་ཡང་གསུང་བཤད་གནང་པ་འདི་གས་དེ་རྣམ་པ་ཚོས་ད་དགེ་བཤེས་ལྷག་རྡོར་ལགས་ཀྱིས་ད་དེ་ཚོ་མང་པོ་ཅིག་ནང་ལོགས་ལ་ཡང་ཁོ་རང་དངོས་སུ་བཞུགས་བྱས་ནས་འབྲེལ་བ་ཆགས་བསྡད་ཡོད་པའི་གནས་ཚུལ་རེད། དཔེར་ན་ད་ལྟ་ཅིག་གི་ཆོས་དང་ཆོས་དད་དང་མ་འབྲེལ་བའི་ད་དེ་བཟང་སྤྱོད་སྐོར་རུ་ཆ་བཞག་པ་ཡིན་ན་ད་འདི་གལ་ཆེན་པོ་ཞེ་པོ་ཅིག་ད་ལྷན་རྒྱས་ཚོ་ད་ལྟ་འདི་ཡང་སྦྱང་བཤད་གནང་དང་གནང་བཞིན་པ་རེད། ཁ་སང་ཉི་མ་དང་པོ་དེ་ལ་ཡང་ང་ཚོས་ཞུས་པ་ནང་བཞིན་རེད། འདི་རྦད་དེ་སྐྱབས་མགོན་རིན་པོ་ཆེ་གི་རྦད་དགོངས་པ་བཞག་སའི་གི་ཅིག་གི་གཞི་རྟེན་རེད་པ། དེ་དཔེ་མ་སྲིད་སྤུས་དག་པོ་རྦད་དེ་སུ་ཡིན་ནའི་ཅིག་གི་རྣམ་དཔྱོད་ཅན་ཅིག་ཡིན་ན་ཡིད་དུ་འཐད་འགྲོ་ཡ་ཅིག་དངོས་ཡོད་གནས་ཚུལ་ལ་གཞི་བཞག་དངོས་པོའི་གནས་ལུགས་ལ་ཡང་གཞི་རྟེན་གནང་། འདི་སོ་སོའི་འཚོ་བ་དང་འཚོ་བ་དང་འབྲེལ་བའི་གནས་ཚུལ་ཅིག་སོ་སོའི་འཚོ་བ་དང་དངོས་ཡོད་གནས་ཚུལ་གཉིས་ལ་ཡང་common sense ཐུན་མོང་བའི་གི་ཚོར་སྣང་དང་ཨ་ནི་དངོས་པོའི་གནས་ལུགས་གཉིས་ལ་གཞི་བཞག་བྱས་ནས་ཨ་ནི་དེ་དགོངས་པ་བཞེས་བཞག་པའི་གནས་ཚུལ་ཅིག་ཡིན་དུས་དེ་དངོས་གནས་ཞེ་པོ་ཅིག་གི་གཏིང་ཟབ་པོ་དང་དེ་ཡིན་དུས་གང་ལ་ཡང་དེའི་ཐོག་ལ་ཡང་ང་རང་ཚོས་ད་མ་འོངས་པ་ན་མང་པོ་ཅིག་གི་གསུང་བཤད་གནང་དགོས་ཡ་དང་དེ་ཡོང་གི་རེད། དེ་ཡིན་དུས་གང་ལ་ཡང་ད་ལྟ་དེའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ག་དེ་ག་ཚད་ཐུབ་ཐུབ་མཁྱེན་པ་ཞིག་གནང་བ་ཡིན་ན་རེད་བ། དེ་ཡང་ང་རང་ཚོས་དཔེར་ན་སྦྱིན་པའི་སྐོར་རུ་ཅིག་བཤད་པ་ཡིན་ན་ཚུལ་ཁྲིམས་སྐོར་རུ་ཅིག་བཤད་པ་ཡིན་ན་དེ་ནམ་རྒྱུན་ང་རང་ཚོའི་ནང་ཆོས་ཀྱི་ལྟ་སྟངས་རྐྱང་རྐྱང་ཕྱོགས་ནས་མ་ཡིན་པ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ག་པར་བཞེས་ཀྱི་འདུག་དེའི་རྒྱབ་ལྗོངས་ཀྱི་ཐོག་ནས་གསུང་བཤད་གནང་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཡང་དེ་ད་དེ་ད་རིང་ཉི་མ་21་གི་རིང་ག་ལ་ཡང་ལྷན་རྒྱས་ཚོས་ཁ་སང་གོང་ལ་ཡང་རེ་འདུན་ཞུས་པ་ནང་བཞིན་དེའི་ཐོག་ལ་ཡང་དངོས་གནས་ཆ་ཚང་རབ་ཅིག་ད་བས་མཁྱེན་ཐུབ་ཡས་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་རིང་དགེ་བཤེས་ལྷག་རྡོར་ལགས་དེ་ཆིབས་བསྒྱུར་གནང་བྱས་དེ་ད་ཅིག་གི་ད་ལྟ་ཟབ་སྦྱོང་དེ་དཔལ་ལྡན་དགའ་ལྡན་ཕོ་བྲང་དང་གཙུག་ལག་སློབ་གཉེར་ཁང་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུ་གི་ཡོད་པ་ཡིན་དུས་གང་ལ་ངས་གཙུག་ལག་སློབ་གཉེར་ཁང་གི་ཕྱོགས་ནས་ཐུགས་རྗེ་ཆེ་གནང་ཟེར་ནས་གུས་རྟགས་ཅིག་ཕུལ་བ་ཡིན། ལགས་རེད། ཅི་འགྲིག་འདུག་རྒན་ལྷག་རྡོར་ལགས་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཡིག་ཚང་གི་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་རང་སྒེར་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་དག་ཞུ་ཡས་གང་ཡང་མི་འདུག་རྒན་ལྷག་རྡོར་ལགས་ད་རིང་འདི་འཆད་ཁྲིད་ཟབ་ཅིང་རྒྱས་པ་གནང་སོང་། གོ་སྒྲིག་ག་ཚོད་གནང་ཡོད་མེད་དང་གྲ་སྒྲིག་ག་འདྲ་གནང་ཡོད་མེད་ད་རྣམ་པ་ཚོ་ད་ལྟ་གཟིགས་བཞིན་པ་དེ་རེད། རྒན་ལགས་ཀྱིས་ཁོ་རང་སྒེར་རང་ཉིད་ཀྱིས་ད་ལྟ་གོ་སྒྲིག་གནང་བྱས་ནས་པར་རྒྱག་ཡ་དང་དེ་འདྲའི་པར་ལུགས་དེ་འདྲ་བསྐྱོན་ནས་ཕེབས་འདུག་ད་དེའི་ནང་ལོགས་ལ་ད་རྒན་ལགས་ཁོ་རང་རང་གིས་དེ་པར་ལུགས་བསྐྱོན་འདུག་ཟེར་གནང་ཕེབས་པ་རེད། ད་ལྟ་ཚུར་ཨ་རི་ནས་ཚུར་ཕེབས་མ་ཐག་པ་རེད། ཨ་རིའི་སློབ་གྲྭ་གཅིག་ལ་ཕར་ཕྱག་ལས་གནང་ཡ་དང་ཡང་ཅིག་གསུང་བཤད་གནང་ཡ་དང་དེ་འདྲའི་གི་སྐོར་ལ་ཕར་ཕེབས་བྱས་བྱས་ནས་ཕྱག་ལས་ཅིག་ཐོག་ནས་ཕར་ཕེབས་ཚུར་ཕེབས་མ་ཐག་ཏུ་ལམ་སང་འདི་ཕེབས་པ་རེད། ཡིན་ན་ཡང་དེ་གྲ་སྒྲིག་གནང་ཡ་དེ་ཚོ་རྒན་རང་ཉིད་ཀྱིས་དེ་གནང་པ་རེད། དེའི་ནང་ལོགས་ལ་དཔེར་ན་དེ་ཆོས་དང་མ་འབྲེལ་བཟང་སྤྱོད་ཀྱི་དཔེ་ཚན་10་ཟེར་དེའི་ནང་ལོགས་ལ་བརྒྱད་པ་དེ་ང་ལ་དེའི་སེམས་ནང་ལོགས་ལ་དེ་དེ་བྱུང་ག་སོགས་རེད། དང་བ་འདྲེན་པ་དུ་མ་སོང་ན་ཅིག་ཡི་རང་གི་གནས་སུ་འདྲ་ཞིག་འདུག་ད་གསུང་བཤད་དུ་མ་སོང་ན་དེ་འདྲའི་གནང་སྟངས་དེ་སེམས་ལ་ཟུག་པོ་ཞེ་པོ་ཅིག་འདུག་བསམ་བསམ་ཅིག་དེ་བསམ་བློ་ག་ཚོད་བཏང་པ་ཡིན་ན་དེ་མ་རེད་ཟེར་ཡ་རྩ་ནས་མ་བསྡད་པ་ཅིག་སྒྲུབ་བྱེད་རིགས་པ་ལུ་གུ་རྒྱུད་བྱས་ནས་མར་བསམ་བློ་བཏང་བསྡད་ཡོད་བསྡད་པ་དེ་འདྲའི་བཟོ་འདྲ་ཅིག་མཐོང་སོང་། བྱས་ཙང་དེ་ཚོ་འདྲ་དེ་ང་ཚོ་གདམས་ངག་དུ་མ་སོང་ན་གདམས་ངག་ཨ་ནི་མཚང་ཐོག་ཏུ་ཕུག་དགོས་ཟེར་གི་ང་ཚོ་མཚང་ཐོག་ལ་ཕུག་ཡ་གི་དེ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་དེ་འདྲའི་རྒན་ལགས་རང་ཉིད་ཀྱིས་དེ་གོ་སྒྲིག་གནང་བཞིན་འདུག་ཟེར་གནང་ཡོད་རེད། གཉིས་ནས་མ་གཞི་རྒན་ལྷག་རྡོར་ལགས་ཀྱི་ཕྱག་ལས་དེ་ཚོ་གཅིག་གཅིག་གཉིས་གཅིག་ནས་ངོ་སྤྲོད་ཞུ་ཐུབ་ཡ་ཡོད་མ་རེད། ད་ལྟ་ངོ་སྤྲོད་ཞུ་ཡ་གི་དམིགས་བསལ་སྐབས་སུ་བབ་པ་གང་ཡང་མ་རེད་དེ། མ་གཞི་སྤྱི་པའི་རྐུབ་བཀྱག་ཅིག་སྒང་ལ་བཞུགས་བྱས་བྱས་ནས་ཕྱག་ལས་གནང་ཡ་དེ་ལས་སླ་པོ་རྩ་ནས་ཡོད་མ་རེད། རེད་བ། རྐུབ་བཀྱག་ཆུང་ཆུང་ཅིག་ག་བསྡད་མཁན་ཅིག་ཡིན་པ་ཡིན་ན་དེ་ཉམས་མྱོང་དེ་ཚོར་ཐུབ་ཀྱི་རེད། ད་འོག་ནས་ཡར་ཞལ་སློག་མཁན་ཅིག་དེ་རྩ་བ་ནས་ཉམས་མྱོང་དེ་ཚོར་གྱི་ཡོད་མ་རེད། སྤྱིར་བཏང་བཤད་ཀྱི་ཡོད། ད་ཡང་ཚོར་མཁན་ཅིག་ཡོད་མ་རེད་ཞུ་གི་མེད། ད་ཡང་མི་སོ་སོ་སོ་ལྷན་སྐྱེས་ཀྱི་རྣམ་དཔྱོད་ཆེ་ཆུང་དང་སེམས་པ་གུ་ཡངས་ལོས་ཀྱི་ཐོག་ནས་ཧ་གོ་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་འོག་ནས་ཡར་བལྟས་མཁན་ཅིག་གིས་སྒང་ནས་མར་ཞལ་སློག་ནས་རྐུབ་བཀྱག་ཅིག་བསྡད་མཁན་དེ་ཅིག་སྣང་བ་སྐྱིད་པོ་དུ་མ་སོང་ན་གུ་ཡངས་མདོག་ཁ་པོ་དང་ཞེ་དྲག་གི་འགན་སྐད་ཨ་ཡོད་ན་བསམ་བསམ་བཟོ་འདྲ་ཅིག་ཡ་ཡི་སྒང་སླེབས་ཚར་ནས། ཕྱོགས་མང་པོ་ཅིག་ནས་མ་འགྲིག་མ་ལྟ་ཟེར་དེ་མང་པོ་ཞེ་པོ་ཅིག་རེད། རེད་བ། ད་འགྲིག་གི་འདུག་ཐུགས་རྗེ་ཆེ་གནང་ཞེ་པོ་ཡག་པོ་ཡོང་གི་འདུག་ཟེར་བྱས་ནས་ཁ་ཞེ་གཉིས་མེད་ཀྱི་དེ་དཔེ་ཁག་པོ་ཡོད་རེད། འདི་ངས་ད་ལྟ་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན། རྒན་ལྷག་རྡོར་ལགས་དཔེ་ད་ལྟའི་བར་དུ་ ཡིག་ཚང་དང་ད་ལྟ་དཔེ་མཛོད་ཀྱི་དེའི་སྒང་ལ་ཞུགས་བྱས་ནས་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད། ཆོས་དང་རིག་གཞུང་དང་འབྲེལ་ཡོད་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད། ཕྱག་ལས་སྡེ་ཚན་རེ་རེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་བཀའ་སློབ་རེ་རེ་གནང་ག་འགྲོ་བ་ཡིན་ན། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་སྐད་ཆ་ཅིག་བཤད་ག་འགྲོ་བ་ཡིན་ན་ཡང་སྐད་ཆ་དེ་ལ་བཤད་ཡས་ཀྱི་ནང་དོན་ག་རེ་བཤད་དགོས་ཀྱི་ཡོད་ན། ཕར་ཕྱོགས་དེ་ཨ་ནི་ཕན་ཐོགས་ཡོད་པ་ཅིག་ང་ཚོ་གི་བཤད་ཡས་ཀྱི་ཀུན་སློང་ཡོད་རེད། ད་ཡིན་ན་ག་རེ་བཤད་ན་ཕན་ཐོགས་ཐུབ་ཀྱི་རེད་བསམ་བསམ་དེ་འདྲའི་གི་ཞིག་སྐད་ཆ་དེ་མ་ཅིག་བཤད་ཡས་ཡིན་པ་ཡིན་ན་ཡང་དེ་ལ་ཅིག་དགོས་ཀྱི་ཡོད་རེད། ད་ཅིག་འབད་བརྩོན་དུ་མ་སོང་ཅིག་རྩོལ་བ་ཅིག་སྔོན་དུ་བཏང་ན་མ་གཏོགས་ལས་སླ་པོ་ཡོང་ཡ་མི་འདུག་བ། ཅིག་འདི་ཆུང་ཙག་དེ་འདྲ་ཅིག་ངོས་ནས་དེ་འདྲ་ཡིན་པ་ཡིན་དུས་སྒང་ལ་ཨ་ནི་གཞུང་འབྲེལ་དང་ཅིག་བོད་མི་རིགས་སྤྱི་ཡོངས་དང་འབྲེལ་བ་ཡོད་བསྡད་པའི་ཕྱག་ལས་དེ་འདྲའི་སྒང་ལ་ཤུགས་བསྐྱོན་ནས་དེ་འདྲའི་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་བཀའ་དྲིན་རྗེས་དྲན་དང་དེ་འདྲའི་ཅིག་གི་ཐུགས་བྲེལ་ཚ་པོ་ཡོད་པའི་དཀྱིལ་ནས་དུས་ཚོད་ཅིག་བཏོན་བྱས་ནས་ད་རེས་འདི་ཕེབས་པ་དེ་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་རྣམ་པ་ཚོ་ད་ནི་འདི་ད་ལྟའི་བར་དུ་ད་འདི་བསྐྱར་དུ་ཡང་དུ་ཞུས་བསྡད་དེ་འདི་སུ་འདྲ་ཅིག་འདུག་དུས་ཆེན་སུ་འདྲ་ཅིག་འདུག་བྱས་ཙང་། འཆད་ཁྲིད་དེ་འདྲའི་སུས་གནང་པ་ཡིན་ན་དེའི་ནང་ལོགས་ལ་སོ་སོ་ལ་ག་རེ་སྙིང་པོ་འཇུ་ཡས་དེ་ག་རེ་ཡོང་བསྡད་ཀྱི་འདུག་མི་སེར་མི་སེར་དེ་ཡོང་གི་རེད་བསམ་གྱི་འདུག་ཆེད་བཅོལ་དུ་མ་སོང་ན་གསུང་བ་པོ་སུ་སུ་སུ་ད་དེ་ནང་ལོགས་ལ་ང་ཚོ་ལ་ག་རེ་སྟོན་རྒྱུ་འདུག་ལེགས་བཤད་དུ་མ་སོང་ན་ག་རེ་ལེན་འདུག་ག་རེ་ལེན་ཐུབ་ཡས་འདུག་རྣམ་པ་ཚོ་མ་ཤེས་པ་ད་ཡོད་མ་རེད། དེ་དེ་ཟེར་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེ་བ་འདྲིན་གྱི་ནི་ད་རེས་དེ་མི་སེར་གོ་སྐབས་ཅིག་བཙལ་ཡས་དེ་དང་ལྷག་པར་དུ་ཞོགས་ཀས་དགོང་རྒྱག་ཡས་དེ་ཚོ་བྲིས་ཏེ་ང་ཚོ་ད་རེས་འདིའི་ཟབ་སྦྱོང་གི་གོ་སྐབས་དེ་མེད་པ་ཡིན་ན། ང་ཚོ་ཕལ་ཆེར་གདན་ས་ལ་བསྡད་བྱས་ནས་སོ་སོ་ལ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་དུས་ཚོད་བཟོས་བྱས་ནས་དགོང་དེ་རྒྱག་ཨ་ཡོང་རོ། ད་རྒྱག་མཁན་ཚོ་རྒྱག་གི་ཡོད་ཀྱི་རེད། དཔེར་ན་ང་སུ་འདྲ་ཆ་བཞག་པ་ཡིན་ན་ཆུ་ཚོད་ཕྱེད་ཀ་དེ་འདྲ་མི་སེར་དུས་ཚོད་བཟོས་བྱས་ནས་ཆུ་ཚོད་9་པ་དང་9་དང་ཕྱེད་ཀ་བར་དུ་མི་སེར་དེ་བཟོ་དགོས་མ། ད་ཞོགས་ཀས་སྔ་པོ་ཡར་ལངས་ནས་སོ་སོ་ག་འདྲ་བྱེད་དགོས་དེ་ཁྲལ་སུ་འདྲ་ཅིག་མ་འདྲ་རང་དེ་རེད་མ་གཏོགས་རྩེ་གཅིག་པའི་དགོང་རྒྱག་ཡ་ཟེར་དེ་ཚང་ཚང་ལ་ཅིག་ཡོང་ན་མ་གཏོགས་སྐལ་བ་བཟང་པའི་སྐབས་ལ་རོ། ཅིག་ལྟོ་ཆས་ཉི་མའི་དུས་ཚོད་ཤུ་བའི་གཟུགས་ཟེར་སུ་འདྲ་དེ་འདྲའི་སྐབས་ལ་མ་གཏོགས་ཡོང་གི་མི་འདུག་བྱས་ཙང་དེ་གོ་སྐབས་ཅིག་རེད་བསམ་གྱི་འདུག་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་རྩེ་གཅིག་ཏུ་དགོངས་བྱ་དེ་ནང་དོན་གཏིང་ཟབ་ལ་ག་རེ་ཡིན་མིན་ལ་མ་ལྟོས་པའི་དེ་གིས་ང་ཚོ་གི་སེམས་ཀྱི་ནང་ལོགས་ལ་ཡུན་རིང་པོའི་ཐོག་ནས་གོམས་འདྲིས་ཐེབས་པ་ཡིན་ན་ཤུགས་རྐྱེན་ཆེན་པོ་ཅིག་ཡོང་གི་ཡོད་པ་དེ་ད་གསལ་པོ་ཞེ་དྲག་ཅིག་རེད། བྱས་ཙང་དེ་འདྲ་སོང་ཙང་ཞོར་འཕྲོས་སུ་དེ་འདྲ་ཞུ་ཡས་ཅིག་ཡིན། ད་མང་པོ་སུ་འདྲ་ཆགས་འགྲོ་གི་འདུག་དགོངས་དག་ཞུ་ཡས་ཡིན། གཙོ་བོ་དེ་རྒན་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་འདྲ་ཅིག་ཡིན་ལགས།